འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད། འཆད་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ། ས་བཅད་གཉིས་པ་བསྟེན་ནས་ལམ་ལ། གཉིས་པ་ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ་ལ། རིམ་པ་དངོས་ལ་རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་རེད། ས་བཅད་དང་པོ་གོང་དུ་ཞུས་གྲུབ་ནས། རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་རེད། ད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ། ཐུན་མོང་བློ་ལྡོག་རྣམ་བཞིའི་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་ཕྲུགས་ལྔའི་ས་བོན་འདེབས་པ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་རེད། ས་བཅད་དང་པོ་ལ་དལ་འབྱོར་རྙེད་དཀའ་བར་བསམ་པ་དང་། ཚེ་མི་རྟག་པར་བསམ་པ་དང་། འཁོར་བའི་ཉེས་དམིགས་བསམ་པ་དང་། ལས་རྒྱུ་འབྲས་མི་བསླུ་བར་བསམ་པ་དང་། ས་བཅད་རྣམ་པ་བཞི་རུ་བཞུགས་པ་ལས། ད་དེ་རིང་གནས་སྐབས་དལ་འབྱོར་རྙེད་དཀའ་བར་བསམ་པ་དང་། ཚེ་མི་རྟག་པར་བསམ་པ་གཉིས་གོང་དུ་ཞུས་ནས། འཁོར་བའི་ཉེས་དམིགས་བསམ་པའི་སྐབས་ན་ཡིན་ས་རེད། ད་འཁོར་བའི་ཉེས་དམིགས་གསུམ་པ། འཁོར་བའི་ཉེས་དམིགས་བསམ་པ་ལ་ཡང་གསུམ་སྟེ། འཁོར་བའི་གི་སྡུག་བསྔལ་སྤྱིར་བསམ་པ་དང་། རིགས་དྲུག་གི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་དང་། སྡུག་བསྔལ་གསུམ་གྱི་གི་རང་བཞིན་སྒོས་སུ་བསམ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་ས་བཅད་དང་པོ་གོང་དུ་ཞུས་གྲུབ། གཉིས་པ་རིགས་དྲུག་སོ་སོའི་བྱེ་བྲག་སྡུག་བསྔལ་བྱེ་བྲག་ཏུ་བསྒོམ་པ་ད་དེ་རེད། གཉིས་པ་རིགས་དྲུག་སོ་སོའི་སྡུག་བསྔལ་བྱེ་བྲག་ཏུ་བསྒོམ་པ་ལ། ད་དེ་གི་གནས་སྐབས་ན། ཨོ་ཡ། ཨོ། ཨོ་ད་དེ་གི་ནང་གསེས་ཀྱི་ནང་ལ། ཨོ་ད་གཉིས་པ་རིགས་དྲུག་གི་སྡུག་བསྔལ་བྱེ་བྲག་སུ་བསམ་པ་ལ་གཉིས་ལས། ངན་སོང་གསུམ་གྱི་སྡུག་བསྔལ་བསམ་པ་དང་། མཐོ་རིས་ཀྱི་སྡུག་བསྔལ་བསམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ངན་སོང་གི་སྡུག་བསྔལ་བསམ་པ་གོང་དུ་ཞུས་ནས། མཐོ་རིས་ཀྱི་སྡུག་བསྔལ་བསམ་པའི་སྐབས་སུ་ཡིན་ས་རེད། གཉིས་པ་མཐོ་རིས་ཀྱི་སྡུག་བསྔལ་བསམ་པའི་སྐབས་སུ་རེད། ཡ། ད་གཉིས་པ་མཐོ་རིས་ཀྱི་སྡུག་བསྔལ་བསམ་པ་ལ། སྡུག་བསྔལ་བསམ་པ་ནི་གསུངས་རེད། ད་དེ་ལ་ཡང་དེ་ནི་ད། ང་ཚོ་དེ་ལ་ཡང་མི་ཡི་སྡུག་བསྔལ་བསམ་པ་དང་། ལྷ་མིན་གྱི་སྡུག་བསྔལ་བསམ་པ་དང་། ལྷ་ཡི་སྡུག་བསྔལ་བསམ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་དེ་ནི། ད་ལྷ་མིན་གྱི་སྡུག་བསྔལ་བསམ་པ་ཟེར་མཁན་དེ་དེ་རུ་རེད་འདུག་བ། ད་དེ་རིང་དེ་རུ་རེད་པས། ཡ། ད་ལྷ་མིན་གྱི་སྡུག་བསྔལ་བསམ་པ་རེད། ད་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་གསུངས་དང་། གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན་གྱི། ད་འཁོར་བ་ཟེར་མཁན་དེ་བཙལ་མཁན་ཡིན་ན། ད་ཁབ་ཀྱི་རྩེ་ཙམ་ཅིག་ཡང་བདེ་བ་ཡོད་མ་རེད་གསུངས་རེད། ད་དེ་དངོས་གནས་རེད་འདུག་བ། ད་ང་རང་བསམ་བློ་བཏང་དང་། ང་རང་ཚོ་ཐམས་ཅད་དང་པོ་ད་ང་རང་ཚོ་ཡ། འོམ་ལོ་རོང་ཚོ་ལ་བསྡད་བསྡད་མཁན་མི་ཚོ། ཨོ་ད་བྲམ་ཟེ་ལ་སྐྱིད་པ་ཡོད་ས་རེད་བསམ་ནས། ཡུལ་ལ་དེ་བྲམ་ཟེ་ལ་ཁང་པ་བརྒྱབ་བསྡད་ག་ཆ་ག་ཆེ། དེ་བྲམ་ཟེ་ལ་ཁང་པ་བརྒྱབ་འདི་ནི་ད་ཅག་བྲམ་ཟེ་ལ་ཅག་དེ་ག་ཚོད་སྐྱིད་པོ་ཞིག་རེད་མི་འདུག་ནེ་པཱལ་གན་ཛ་ལ་ཁང་པ་བརྒྱབ་ན་སྐྱིད་ས་རེད་བསམ་ནས། དེ་ནེ་པཱལ་གན་ཛ་ལ་ཐོན། ཡང་ནེ་པཱལ་གན་ཛ་ལ་ལོ་གཉིས་གསུམ་ཞིག་བསྡད་ནས། ཡང་དེ་ཡང་སྐྱིད་པོ་མི་འདུག་དེ་ལས་སྐྱིད་ཙི་ཅིག་ད་བལ་ཡུལ་ལ་ཡོད་ས་རེད་བསམ། བལ་ཡུལ་ཐོན་ནོ། བལ་ཡུལ་ལ་ཐོན་ནས་ཡང་འདི་ལོ་10་15་ཁང་པ་རེ་བརྒྱབ་ཅིག་ཨའུ་ཙི་ཟིན་དུས་སྒང་ལ། ད་འདིར་ཡང་སྐྱིད་མི་འདུག་ད་ཨ་མི་རི་ཀ་ལ་འགྲོ་དགོས་འདུག་བསམ། ཨ་མི་རི་ཀ་ལ་འགྲོ་ག་ཆ་ག་ཆེ། ད་ཨ་མི་རི་ཀ་སོང་ན་སྐྱིད་པོ་ཅིག་མི་འདུག་བ། ད་སྨྱོ་རྒྱུ་འདུག་དགོད་རྒྱུ་འདུག་ད་ན་རྒྱུ་འདུག་ཚ་རྒྱུ་འདུག་ད་དེ་ནས་ད་གང་འགྲོ་བར། ད་འགྲོ་ས་ཅིག་མ་རེད། གང་ཟེར་ད་ངོ་ཨི་རན་དམག་ས་ཡིན་ན་གང་ཡིན་ན་ཅིག་ན་ས་ལ་འགྲོ་ངེས་སོ། ད་དེ་འགྲོ་རྒྱུ་ཅིག་ལྷག་མ་གཏོགས་འགྲོ་རྒྱུ་ལྷག་མི་འདུག་མ་གཏོགས་ཀྱི། ད་རུང་ཡང་འགྲོ་ས་ཅིག་ན་ད་འགྲོ་དགོས་བསམ་དགོས་བར། ད་ལྟོས་ན་འདི་ཚོ་ཐམས་ཅད་མང་པོ་ཅིག་སྤོས་ནས་འགྲོ་དགོས་རྒྱུ་དེ། ནས་ཅིག་མི་གཅིག་ནང་ད་དེ་ང་རང་ཚོ་དེ་འདྲ་དེ་དཔེ་བཞག་གི་དེ་ཁ་རོག་ལབ་ཀྱོག་མ་རེད། དེ་ཁ་ཤས་ཡོད་རེད། དེ་ན་རེད། དེ་འདྲ་ཞིག་རྒྱུན་ལས་འདི་བར་དུ་སླེབས་བསྡད་ཀྱིན་དེ་འདྲ་ཡོད་རེད། ཨོ་ཡ། ད་དེ་འདྲ་ཞིག་སླེབས་རེད་དེ། ད་ཨ་མི་རི་ཀ་སླེབས་ནས་ཆ་སྐྱིད་བཏང་རྒྱུ་ཅང་མི་འདུག་བ། ད་ད་རུང་དེ་ནས་ཡར་ཅིག་འགྲོ་བཏང་དགོས་བསམ་དགོས་རེད་དེ། ད་ག་བ་འདུག་ཡ། ན་ནིང་ཕྱི་ནིང་ང་ལ་མི་གཅིག་གིས་ཨ་ཕ་ཁེ་ན་ཌ་དེ་སྐྱིད་པོ་ཞེ་པོ་འདུག་ཞེ་པོ་དགའ་གི་རེད་ཟེར། གཤམ་ནས་སྐད་ཆ་དྲི་ཡག་བྱེད་འོང་དུས་གང་དེ་སྐྱིད་པོ་ཅང་རེད་མི་འདུག་ཨོ་ཡ། སྐྱེ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་འདུ་བས་ཟེར་ལ། ཨོ་འདུག་ཨོ་ད་སྡུག་བསྔལ་གྱི་ཆུ་བོ་ཆེན་པོ་དེ་དེ་ཤི་ཡོང་དུས་གང་དེ་ནས་སྐྱིད་པོ་ཅིག་ག་མེད་རེད་ལན་ད། འོ་ཡ་ད་དེ་ཤེས་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་གང་ལ་སྐྱིད་པོ་ཅིག་གང་ནས་ཡོད། དེ་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ད་མདང་དགོང་ཁ་སང་ཟེར་མཁན་ནང་བཞིན་ཅིག་གི་འདི་ནས་ཕར་སོང་ནས་ཅིག་ཟླ་དཀར་ནང་ལ་སོང་ན་ཡང་འདྲ། ན་ས་ནང་ལ་སོང་ན་འདྲ། ད་ག་རེ་བར་ང་རང་ཚོ་གཟའ་མིག་དམར་ནང་ལ་སོང་ན་འདྲ། ག་རེ་གང་སོང་ན་ཡང་། འོ་ཡ་དེ་སྡུག་བསྔལ་མ་གཏོགས་ཡོད་མ་རེད། རང་ལ་རྒྱབ་ལ་སྡུག་བསྔལ་ཁུར་རེ་འགྲོ་དུས་གང་ཁོ་དེ་ཐུར་སླེབས་དུས་གང་ལ་རང་སླེབས་ས་ཁོ་ལ་སྡུག་བསྔལ་སླེབས་འགྲོ་གི་རེད་བ། དཔེར་ན་བྱི་བ་གི་བྱི་ཁུང་ནང་བཞིན་རེད་གསུངས། ཀུན་བཟང་བླ་མའི་ཞལ་ལུང་ནང་ལ་བྱི་བ་ཟེར་མཁན་དེ་ང་ཚོ་ཕི་ཡ་ཟེར་མཁན་དེ་རེད་བ། འོ་ཡ་དེ་ཕི་ཡ་ཟེར་མཁན་དེ་བྱི་བ་ཟེར་མཁན་དཔེ་ཆ་ན་བྱི་ང་ཚོ་ཕི་ཡ་ཡིན་ཅིག་ཟེར་གི་ཡོད་ད་མངའ་རིས་སོགས་ལ། འོ་ཡ་དེ་ཕི་ཡ་ཟེར་མཁན་ཁོ་དེ་ཁོ་དོང་བྲུ་གི་རེད་ཟེར། དོང་བྲུ་དུས་ད་དྲི་མ་ཁ་གི་འདུག་ཟེར། དོང་ཅིག་བྲུས་ནས་དེ་ནང་ཁོ་བསྡད་གི་རེད། ད་ཁོ་རང་ཁང་པ་རེད་བ། ད་འདི་དྲི་མ་དེ་བཙོག་ག་ལ་གཅིག་གི་ཕན་ཐོགས་ས་མ་རེད། འདི་བྱི་ཁུང་དུ་འགྲིག་གི། ཡང་བྱི་ཁུང་གཞན་དག་ཅིག་བརྐོ་གི་རེད། ཡང་ཅིག་དང་གཞན་དག་ཅིག་བརྐོས་བརྐོས་བརྐོས་ཡང་དེ་ནང་ཚུར་ཡང་བསྡད་གི་རེད་ཟེར། ཟླ་བ་ཁ་ཤས་ཡང་དྲི་མ་ཁ་ད་ཁ་ད་འདི་ཅང་དེ་འདྲ་ཅིག་གི་བྱི་བ་གཅིག་གི་བྱི་ཁུང་50་60་བརྐོ་གི་རེད་ཟེར། མི་ཚེ་གཅིག་ལ། འོ་སེར་མོ་ཟད་ཟད་བར་དུ་ངོ་བརྐོས་བཞག་གི་རེད། དེ་ད་རུང་ཡང་དེ་ནི་ག་བ་ཡོད། ཁོ་སྐྱིད་པོ་ཅིག་གང་ཁོ་གཟུགས་པོ་དྲི་མ་ཅིག་མི་ཁ་ཟེར། ཁོ་རང་གཟུགས་པོ་ནང་ལ་བྱི་བ་གི་དྲི་མ་དཔེ་བཙོག་པ་ཅིག་ཡོད་འདུག་གང་དེའི་དྲི་མ་དེ་བློས་མ་བཏང་བར་དུ་ཁོ་ག་ཚོད་བྱི་ཁུང་འཇེབ་ནས་འགྲོ་བསྡད་ན་ཡང་ཁོ་དེ་དྲི་མ་དེ་རྩ་ནས་ཡོང་གི་མ་རེད། དཔེ་དེ་ནང་བཞིན་ཅིག་ང་རང་ཚོ་མི་དེ་སྐྱེ་རྒྱུ་ན་རྒྱུ་ཤི་རྒྱུ་ཐམས་ཅད་དེ་ཡོད་ཚར་ཕན་ཆོད་དེ་ཁོ་རང་ཨ་མི་རི་ཀ་ལ་སོང་ན་ཡོད་མ་རེད། འོ་ཅི་ད་ཨ་མི་རི་ཀ་སོང་ཧོམ་ལེ་སི་བྱེད་མཁན་ག་ཚོད་འདུག་སྨྱོ་བསྡད་མཁན་ག་ཚོད་འདུག་ཡང་དེ་རིང་ག་ཡང་ཅིག་ཡང་ཨ་མི་རི་ཀ་ལ་ཡང་མི་ཅིག་སྨྱོ་བསྡད་འདུག་ཟེར། ངའི་སེམས་པ་དེ་མི་འདུག་དེ་མོ་ཅིག་རྒྱག་རོགས་བྱེད་ཟེར། ད་ངས་ཤེར་ཉིན་འདུན་ཏོག་ཙམ་རྒྱོབ་ལབ་ཡིན། ད་དེ་ཟེར་མཁན་ནང་བཞིན་ཅིག་ད་དེ་འདྲ་རེད། སྨྱོ་བསྡད་མཁན་ད་སེམས་མ་བདེ་བ་དེ་ད་རུང་ང་རང་ཚོའི་བལ་ཡུལ་ལས་ཀྱི་ཨ་མི་རི་ཀ་ལ་མང་མང་མང་འདྲ་འདུག་ད། ཡ་ཁྱོད་མང་ང་ཅི་འདྲ་ཁྱོད་གྲངས་ཀ་ག་བ་རྒྱབ་ལབ་ཡང་། ཉི་མ་མི་གཅིག་འདབ་ཤོག་བྱས་ནས་བུང་སྟོད་ཐང་ག་ལ་རྩྭ་འཁོར་པ་འཁོར་པ་རྟའི་སྐེད་པ་རྒྱག་ལམ་དེ་འདྲ་མེད་འགྲོ་ཅི་བུང་སྟོད་བྱང་ཐང་ཙམ་དེ་ལས་ཕེ་ཁ་འདུག་ཟེར། ད་རང་ག་ཚོད་དུ་བཤམས་ནས་བཤམས་ཤོག་འདི་ག་ཚོད་ནས་སྡུག་བསྟན་འདུག་ཟེར། ད་འོ་དེ་ཅོག་ལ་ད་ལྟོ་ཅོག་ཅི་མེད་ཟེར། ད་དེ་ཁོ་དངོས་གནས་ཁོ་ཡིན་ཟེར། དེ་ཟེར་གི་ན་ང་ཡང་ལབ་མང་པོ་འདབ་ཤོག་མང་པོ་བརྒྱབ། ང་ཚོ་འདི་ནེ་པ་ལ་ལས་ཀྱང་ཨ་མི་རི་ཀ་དང་ཀེ་མི་འདྲ་ལ་སྨྱོ་མཁན་མང་འདུག་ལབ་ན་ད་ཡང་དེ་འདྲ་ཞིག་ཆགས་འགྲོ། མར་མར་ལྕགས་ཁོག་ཐུག་འོང་སྟེ། དངོས་གནས་བཟང་པོ་བཏང་ང་ཚོ་ཨ་མི་རི་ཀ་མི་ཤེས་མཁན་ང་རང་ཟེར་ན་ཨ་མི་རི་ཀ་མི་ངོ་ཤེས་མཁན་ག་ཚོད་རེད། གྲོང་པ་30་40་ཅིག་ཡོད། ད་50་ག་ཆེ་ཤོས་ཡ། ད་ཨ་མི་རི་ཀ་50་ཡོད། ཀེ་ན་ཌ་ལ་ག་ཚོད་རེད། ད་40་50་ཅིག་ག་ཆེ་ཤོས་ད་དེ་ཡོད་ཀྱི་མ་རེད། དེ་ལ་དེ་དེ་ནང་ལ་སེམས་པ་མ་སྐྱིད་པའི་ག་ཚོད་ཌི་པི་རེ་ཤན་ཞིག་ལ་སྨྱོ་ལག་བྱེད་མཁན་ག་ཚོད་འདུག་ཟ་རྒྱབ་བསྡད་མཁན་ག་ཚོད་འདུག་མང་པོ་འདུག་ཨ། ད་ཡང་འདི་ལ་ལབ་ན་ཡང་ཨ་མི་རི་ཀ་གི་ང་ལ་ཚིག་པ་ཟ་འོང་དེ་སྟོབས་ཆེ་དེ་གྲོན་གྲངས་མོ་མོ་གྲངས་འདྲ་མི་འདྲ་ཡང་བསྡུར་ང་ཚོ་སྐྱ་བེ་ཟ་བྱེད་ཀྱི་འདུག་ཟེར་འོང་དེ་བེ་ཟར་སྐད་ཆ་མ་རེད་བ། དེ་དངོས་གནས་རེད་བ། དེ་དེ་ནང་ལ་སེམས་པ་མ་བརྟན་འདུག་ཟ་རོགས་འདུག་ཁ་རོགས་འདུག་མ་སྐྱིད་པ་འདུག་འོ་ཡ་ང་ཚོ་ཁ་ཤས་ད་ཧོམ་ལེ་སི་འདུག་ད། རྙོག་དྲ་ལ་ཧོམ་ལེ་སི་ན་ཁང་པ་མེད་མཁན་དེ་བའུ་ད་གི་ཁོ་ར་ལ་ཉལ་བསྡད་མཁན་དེ་རུང་ང་སྐམ་ལོ་སྐྲ་པོ་རེ་ཉལ་མག་ཉལ་དེ་ཨོ་དེ་ནང་བཞིན་འདུག་དེ་སྐྱིད་པོ་ཞིག་ག་ནས་བྱུང་སོང་ཡ། བསམ་བློ་བཏང་སྟངས་ངས་ལབ་ཀྱོག་དེ་སྐད་ཆ་དེ་སྐྱག་རྫུན་མ་རེད། དངོས་གནས་ཁོ་རང་རེད། དེ་ཡིན་དུས་གང་ལ་དངོས་གནས་ཀྱི་བྱི་བ་གི་ཁང་པ་ནང་བཞིན་ཅིག་གི་རང་གི་ལུས་ཀྱི་དྲི་མ་དེ་མ་སྤངས་པ་བྱི་ཁུང་60་མོ་ཁོ་རྒྱབ་སྤོས་ན་ཡང་ད་རུང་དེ་ནི་དྲི་མ་མ་ཁ་ཅིག་ཁོ་རག་གི་མ་རེད། དཔེ་དེ་ནང་བཞིན་ང་རང་ཚོ་ཚེ་འཁོར་བ་ཐོག་མ་མེད་པའི་སྒོ་ནས་ཨོ་ཡ་དེ་ནས་ཁར་སྐྱེ་རྒ་ན་འཆི་གི་སྡུག་བསྔལ་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་འདྲེས་ནས་སླེབས་འོང་དུས་གང་ལ། ཁྱོད་སྡུག་པོ་གཅིག་གི་ཁར་སྐྱིད་པོ་གཅིག་དེ་སྡུག་པོ་ཐམས་ཅད་གཡུག་ནས་འགྲོ་རྒྱུ། སྡུག་པོ་ཐམས་ཅད་གཡུག་གི་ཡིན་ན་ཆོས་བྱེད་དགོས་རེད། དེ་ནི་ང་རང་བཅོམ་ལྡན་འདས་ངས་བསམ་སྐྱོང་མ་རེད་ཨ། སྐྱེ་རྒ་ན་འཆི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་ད་ལྟ་སྨོན་ལམ་རྒྱག་དགོས་རེད། སངས་རྒྱས་དེ་མངོན་དུ་གྱུར་པའི་གི་རེ་བ་ཡོད་རེད། ང་ཚོ་དེ་མངོན་དུ་གྱུར་པའི་གི་ད་ཐབས་ཤེས་བྱེད་དགོས་ཡོད་རེད། ང་ཚོ་དཔེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་བ་རེད། འོ་ཡ་ད་དེ་ཡིན་དུས་གང་ལ། འོ་ཡ་ཁྱེད་ཐམས་ཅད་ཀྱིས་དེ་འདྲ་ཧ་གོ་རེད་མ་གཏོགས་གཅིག་འཇེབ་ནས་ས་ཆ་འཇེབ་ནས་ཞེ་པོ་ཅིག་སྐད་ཅིག་སྐྱིད་པོ་ཅིག་འགྲོ་བཏང་སང་ཡོད་བསམ་ན། འོ་ཡ་དེ་ལྐུགས་པ་ལྐུགས་ནག་རེད། ད་དེ་དེ་ནི་རང་གི་རིག་གཞུང་བརྗེད། རང་གི་མི་རིགས་བརྗེད། རང་གི་དེ་ནི་ཀར་པར་ཆོས་ལུགས་བརྗེད། གཤམ་ནི་ཅི་གང་མ་ཡིན་པ། དེ་ནི་ཀར་འོམ་ལོ་རོང་ཚོ་འཁྱམ་པོ་ཟེར་འདུག་ཡ་ཟེར། ད་ལྟ་གཤམ་ནི་ང་ཚོ་འཁྱམ་ཁར་ཆགས་སོང་རོ། ཨ་མྱེས་གསེར་རྟ་རིན་པོ་ཆེ་དེ་ཚོ་འཁྱམ་པོ་བྱས་ཡང་མི་བླ་མ་ཆོས་ཡི་མགོར་སོང་མ་གཏོགས་གཞན་དེ་འོམ་ལོ་རོང་དེ་འཁྱམ་པོ་ཟེར་མཁན་དེ་ཅིག་རིག་གི་འདུག་ག་ཟེར། མནའ་མ་མི་དེ་རེད། རྙོག་དྲ་ཧོ་ལ། ཨོ་དེ་ལ་བརྩི་གི་རེད། ད་ང་ཚོ་འཁྱམ་པ་ན་ཡང་འཁྱམ་ཁར་ཆགས་ན་ཡང་ཅིག་ཅིག་ཨའུ་ཙི་ཅིག་མི་མགོ་ལ་བསྡད་མཁན་ཆགས་སོང་། ཨོ་དེ་ནང་བཞིན་ད་ཁྱེད་རང་ཚོ་ཨ་མི་རི་ཀ་འགྲོ་གི་ཡིན་ན་མདོ་གཅིག་ནས་མིན་ན་འཁྱམ་པོ་རེད། ཨོ་ད་དེ་ཀར་ཀེ་ན་ཌ་འགྲོ་ན་འཁྱམ་པོ་རེད། ད་སྔ་དྲོ་སང་ཉིན་ཨ་སི་ཊ་ཌི་གང་ཡ་གི་ནི་ན་ས་སླེབས་ན་འཁྱམ་པོ་རེད་བ། དེ་ནི་འཁྱམ་པོ་མིན་ན་གང་འགྲོ་ཚེ་རང་གི་ལུང་པ་གཡུག་ནས་འགྲོ་གི་ནི་འཁྱམ་པོ་ཟེར་རེད། སྔོན་མ་ད་59་ལོ་རྒྱ་མི་གི་ཀར་དེད་ནས་ང་ཚོ་བྲོས་འོང་། ད་དེ་དེ་ཀར་བ་རང་བཞིན་གྱི་མེད་པའི་གི་དེ་ནི་འཁྱམ་པོ་རེད། ད་ཅིག་ཅིག་ཐབས་ཤེས་བྱ་འོང་མ་རེད། ཁོ་མ་འགྲོ་སླེབས་འོང་རེད་བ། ད་ད་ལྟ་ང་ཚོ་ནེ་པཱལ་གྱི་ས་ཕྱོགས་དང་ཤར་ཁུམ་བུ་ཚོ་དང་འོམ་ལོ་དང་གྲོལ་པོ་ཚོ་དང་ད་དེ་ནས་ཀར་པ་འོམ་ལོ་ཚོ་ཐམས་ཅད་རང་གི་ལུང་པ་དེ་གཡུག་ནས་མར་ཅིག་ཐོན་འོང་ག་ཅིག་ག་ཅིག་ད་དེ་ནས་ཀར་ ང་རང་ཚོ་དཔེ་བརྗོད་དེ་ཡ་གི་ཨ་ཅེ་བུ་མོའི་འགྲོ་ལུགས་དེ་མ་ཤེས། བུ་མོ་ང་རང་གི་འགྲོ་ལུགས་དེ་གཏོར། ད་དགྲ་དང་འདྲེ་དེ་བཞིན་འགྲོ་དགོས་ཟེར་གི་འདྲ་བོ་ཅིག་ད་དེ་འདྲ་ཅིག་ཆགས་འདུག་དེ་ཡིན་དུས་གང་ཟབ་ལྷོད་ཟབ་ལྷོད་སང་ལ་མ་གཏོགས་ཀྱི་སྡུག་བསྔལ་མེད་ས་ཅིག་འགྲོ་ས་ཡོད་མ་རེད། དེ་གུ་རུ་རིན་པོ་ཆེ་གིས་གསུངས་ཚར་རེད། ཨོ་ཡ་དེ་གུ་རུ་རིན་པོ་ཆེ་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་ནི་གསུངས་རེད། དེ་ཡིན་དུས་འཁོར་བ་ཁབ་ཙམ་གྱི་བདེ་བ་ཅིག་ཡོད་མ་རེད། ད་ང་རང་ཚོ་མི་ལས་ལྷག་ག་ལྷ་དང་ལྷ་མ་ཡིན་དེ་སྐྱིད་པོ་ཅིག་རེད་བསམ་དེར། ད་ང་ཚོ་ལྷ་དང་ལྷ་མ་ཡིན་སྐྱིད། ད་ལྷ་དང་ལྷ་མ་ཡིན་དེ་སྐྱིད་པོ་ལོས་ཡིན། ད་འདི་ནས་ང་རང་ཚོ་བལ་ཡུལ་ལ་སླེབས་ཐུབ་ན་སྐྱིད་པོ་ཡིན་ཟེར། བལ་ཡུལ་ལ་ཡང་ཨ་མི་རི་ཀ་དང་ཕ་རན་སི་ལ་འགྲོ། ད་ང་ཚོ་ཕ་རན་སི་གོ་སྐད་གྲགས་ཆེ་བོ་འདུག་ཡང་ཕ་རན་སི་གོ་བས་ཨ་མི་རི་ཀ་དང་འདི་ལས་སྐྱིད་ད་ཟེར་བ་ས་རེད། འོ་ཕལ་ཆེར་ཅི་སོ་དེ་ཁེ་ན་ཌ་ལས་སྐྱིད་ད་ཡོད་ས་རེད། ཐམས་ཅད་ཕ་རམ་ཐམས་ཅད་ན་ནིང་ཡིན་ན་ཅིག་ཡིན་ན་ཁར་པ་སློབ་དཔོན་དང་མཁན་པོ་40་ཡིན་ན་ཅིག་སོང་འདུག་ཟེར་ཡ་གི་ཨ་མི་རི་ཀ། ཨོ་ཡ་ཕ་རན་སི་ད་དེ་སྐྱིད་པོ་ཅིག་འདུག་བསམ་དགོས་ཀྱི་རེད། དེ་བས་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ཧ་གོ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་བྲལ་ཐབས་ཐམས་ཅད་ཧ་གོ་མཁན་གྱི་དེ་ནི་མཁན་པོ་དང་སློབ་དཔོན་ཐམས་ཅད་ཡིན་དུས་དེ་ཚོ་ཐམས་ཅད་དེ་ཕ་གི་ནི་ད་ཕ་རན་སི་ལ་སླེབས་སོང་དུས་ཕ་རན་སི་རེད། འཇར་མ་ནི་ཡིན་ན་ཨོ་ད་ཕ་རན་སི་སླེབས་དུས་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚུར་བྲལ་ཏེ་འདུག་བསམ་ཡོད་ཀྱི་རེད། ད་ལྐུགས་པ་ལྐུགས་ན་ཁོ་རང་མ་དེ་བྲལ་རྒྱུ་ཞིག་ག་བ་ཡོད། ཨོ་ད་དེ་ཡིན་དུས་གང་ལ་བསམ་ཚུལ་ཐམས་ཅད་བསམ་པ་ནང་ལ་ཁ་བཀུག་ནས་ང་རང་བསམ་བློ་བཏང་ནས་ད་འཁོར་བ་ཟེར་མཁན་དེ་སྡུག་བསྔལ་མ་གཏོགས་ཡོད་མ་རེད། འཁོར་བ་སྡུག་བསྔལ་ཅན་ཕུང་པོ་ཟེར་བ་ད་ང་རང་ཚོ་མདོ་ནང་ལ་འཁོར་བ་སྡུག་བསྔལ་ཅན་ཕུང་པོ་རེད། ཨོ་ད་དེ་ཡིན་དུས་ད་ལྷ་མ་ཡིན་གྱི་སྡུག་བསྔལ་དེ་ག་འདྲ་ཡོད་རེད་ཟེར་ན་ད་དེ་རིང་འདིར་གསུང་དགོས་འདི། ལྷ་མ་ཡིན་ཟེར་མཁན་དེ་ང་རང་ཚོ་ལས་སྟོབས་འབྱོར་ཆེ་བ། ང་རང་ལས་དེ་ནས་ཁོར་གཟུགས་མཛེས་པ། ང་རང་ཚོ་ལས་དེ་ནས་ཁོར་བ་འདོད་པའི་ཡོན་ཏན་མང་ང་ཅིག་རེད། ལྷ་མ་ཡིན་ཟེར་མཁན་དེ། ཡ་ད་དེ་ག་འདྲ་ཞིག་འདུག་ཟེར་ན་ས་གཉིས་པ་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ནི་གསུངས་པ་རེད། ཨོ་ཡ་དེ་ཡིན་ཏེ་སྤྱིར་ལྷ་ཡི་གི་ཕུན་སུམ་ཚོགས་པའི་གི་དཔལ་རྣམས་འོང་མཐོང་བའི་ཚེ་དེ་ལ་ཕྲག་དོག་པས་ཟེར། ད་མ་གཞི་ང་རང་ཚོ་མི་ལས་ད་ཁོར་ལྡབ་བརྒྱ་ཐམ་པ་གི་ལྷ་མ་ཡིན་གྱི་འདོད་ཡོན་ཆེ་བ་རེད། ལྷ་མ་ཡིན་གྱི་ཁང་བཟང་། ལྷ་མ་ཡིན་གྱི་སྟོབས། ལྷ་མ་ཡིན་གྱི་གཟུགས། ལྷ་མ་ཡིན་གྱི་དེ་ནི་ཁོར་པར་ང་རང་ཚོ་ལ་འདིའི་འཇིག་རྟེན་ལས་ད་དཔེ་མེད་ཀྱི་ང་རང་ཚོ་མིའི་འཇིག་རྟེན་ལས་ད་དཔེ་མེད་སྐྱིད་ད་རེད་དེ། ཡིན་ན་ཅི་ཕན། སེམས་ལ་ཕྲག་དོག་དེ་རེད། ཕྲག་དོག་དེ་ཡོད་ཕན་ཆད་མ་སྐྱིད་ཚར་རེད། ཕྲག་དོག་དེ་ཡོད་ཕན་ཆད་དཔོན་པོ་ཡིན་ན་དཔོན་པོ་མ་སྐྱིད། བླ་མ་ཡིན་ན་བླ་མ་མ་སྐྱིད། སྐྱེ་བ་ཕོ་མོ་ཡིན་ན་སྐྱེ་བ་ཕོ་མོ་མ་སྐྱིད། བླ་མ་གྲྭ་པ་ཡིན་ན་བླ་མ་གྲྭ་པ་མི་སྐྱིད། ལྷག་པར་དུ་ཡང་དེ་ནི་ཁོར་དཔོན་པོ་ཆེ་བོ་སོ་སོ་ཕྲག་དོག་ཁོ་རང་གི་ནང་དེ་མཚན་ལ་གཉིད་མི་བྲོ། ཨོ་ཡ་དེ་ནི་ཁོར་དཔེ་ཅི་ཡིན་འདི་ཡིན་མེད། རྐུ་བརྒྱབ་ན་དགའ་བ་དང་ཇག་བརྒྱབ་ན་དགའ་བ། མི་བསད་ན་དགའ་འདུག་ད་དེ་འདྲ་དེ་ཕྲག་དོག་ཟེར་མཁན་དེ་དཔེ་སྡུག་ཅག་རེད། ད་ཕྲག་དོག་ཟེར་མཁན་དེ་ག་འདྲ་ཡིན་ན་ཟེར། མི་ལ་ཕྲག་པ་འགྲན་ནས་འགྲན་བསྡུར་བྱས་ནས་ཁོ་ལས་ང་དྲག་ང་ལས་ཁོ་དྲག་ཟེར་དེ་ལ་ཕྲག་པ་དོག་ཟེར། ཕྲག་པ་ཟེར་འདི་རུ་ཕྲག་པ་དོག་ཟེར་དེ་ནས་འོ་རང་ན་ང་རང་ཆོས་ད་འདང་སང་མགོ་ཆེན་དྲག་ཞིང་གཞན་ད་ཆོས་ཞུ་མཁན་ཀྱང་མགོ་ནང་སིར་རེ་ཁོར་རྒན་གོག་ས་སེ་ལག་སེ་ལག་བྱས་ནས་འཛུལ་འོང་གི་འདུག་བ། དེ་ད་འདང་སང་མགོ་ཆེ་དྲག་རེ་ཅི་ཅི་ག་ག་བ་འགྲོ་འགྲོ་རེད། དེ་མ་གཏོགས་ཕྲག་དོག་ཟེར་མཁན་དེ་དཔེ་ཕྲག་པ་དོག་གཅིག་གཅིག་ལ་ང་རང་རེད་ན་དེ་ཟེར། དེ་ལ་ཕྲག་དོག་ཟེར། ད་ཕྲག་དོག་ཁོ་རང་དེ་མ་རྩ་ཁོ་རང་གི་དེ་ཕྲག་དོག་གི་ངོ་བོ་དེ་ཅི་འདྲ་རེད་ཟེར། དེ་དགེ་འདུན་ཆོས་འཕེལ་དཔེ་མེད་ཀྱི་འགྲེལ་བ་ཡག་པོ་ཅིག་བརྒྱབ་གནང་འདུག་ཨོ་ཡ་ཕྲག་དོག་ཟེར་མཁན་ཧ་གོ་མི་འདུག་ང་རང་ཚོ་ཕྲག་དོག་ཡོད་མེད་ཧ་མི་གོ། ང་ཕྲག་དོག་མེད་ཟེར། ཕྲག་དོག་ཡོད་མེད་དེ་ག་འདྲ་ཅིག་ཧ་གོ་གི་རེད་ཟེར་བ་ཅིག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ཅི་གསུངས་འདུག་ཟེར་ན། མངོན་གྱུར་བདེན་པའི་རྟགས་ཀྱིས་ངོ་སྤྲད་ཀྱང་ཞིམ་ནག་ཅིང་ཞིམ་ནག་ཅི་རོ། ཞིང་ཅི་རོ། ད་དེ་མགོ་ཚིག་དེ་ཅི། མངོན་གྱུར་བདེན་པའི་རྟགས་ཀྱིས་ངོ་སྤྲད་ཀྱང་ཞིམ་ནག་ཉིད་ཨ་རེད། ཞིམ་ནག་གདོང་གི་གཡེར་མ་མི་སང་བ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ་དགའ་བའི་ངོ་བོ་རྒུད་པའི། དེ་ནས་དགའ་བའི་ངོ་བོ་རྒུད་པའི་ངོ་བོ་ཡིན་ཡང་ཅེས་ཟེར། ད་དེ་རེད་གསུངས་འདུག་ད་ཚིག་གོ་དེ་བློ་རེ་ཡག་པོ་ཅིག་འགྲོ་མ་སོང་། ད་དེ་རེད། ད་ཤི་ནས་འགྲིག་འགྲོ། དོན་དག་གོ་ཧ་གོ་གི་འདུག་དེ་ཡིན་དུས་གང་ལ་མངོན་གྱུར་བདེན་པའི་རྟགས་ཀྱིས་ངོ་སྤྲད་ཀྱང་ལབ་ར། མི་ཕྲག་དོག་ཅན་གྱི་མི་དེ་མངོན་སུམ་མིག་མཐོང་རྒྱུ་ཁྲ་ས་ལེ་ཅིག་ཡོད་ན་ཡང་ཁོ་མཐོང་གི་མ། ཕྲག་དོག་དབང་གིས། ཨོ་ཁོ་ར་ཁོ་དེ་རེད་ཟེར་མཁན་དེ་དཔེར་ན་དཀར་བོ་དཀར་རྐྱང་ཟེར་འདི་ཤོག་གུ་འདི་དཀར་བོ་རེད་ཨ་ཟེར་ལབ་ན་སེམས་ལ་ཕྲག་དོག་འོ་དེ་གང་ལ་དཀར་བོ་མ་རེད་སེར་བོ་རེད་ཟེར་རྒྱུ་ཉེན་ཁ་ཡོད་རེད། ད་སེར་བོ་མ་རེད་དཀར་བོ་དཀར་རྐྱང་རེད་བ་ལབ་ནས། ད་དཀར་བོ་རང་ད་མ་རེད་སེར་བོ་མ་ཡིན་ས་མ་རེད་བ་ལབ། ད་མདོར་ན་ཅི་ཡིན་ནས་མིན་ན་མངོན་སུམ་གྱི་རྟགས་ཀྱི་སྐོར་ང་རང་ཚོ་གི་མིག་གིས་དེ་མངོན་སུམ་མཐོང་རྒྱུ་དཀར་བོ་ལ་སེར་བོ་རེད་ཟེར་རྒྱུ་དང་སེར་བོ་ལ་ནག་པོ་རེད་ཟེར་རྒྱུ་ཉེན་ཁ་རེད། ཕྲག་དོག་འོག་མཁན་མི་དེ། ཨོ་ཡ་མངོན་གྱུར་ཡིན་པའི་རྟགས་ཉོ་དང་ཞྭ་ནག་ཉམས་ནག་གཞན་གྱི་གཡེར་མ་མི་སེམས་པ་ཟེར། མདོར་ན་དེ་ནི་ཁོར་མངོན་སུམ་སྟོན་ན་ཡང་ད་རུང་པའི་ཕྲག་དོག་གི་དབང་པོའི་གདོང་པ་ཐམས་ཅད་གཉེར་ནི་དེ་དེ་རེད་ཟེར་གི་ལབ་རེད། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ་དགའ་བའི་དངོས་པོ་གཞན་གྱི་རྒུད་པ་ཉིད་ཡིན་གསུངས། ད་འདི་དཔེ་གོ་རྒྱུ་འདུག་ད་ང་རང་ཚོ་དཔེར་ན་མི་གཅིག་ཡག་པོ་བྱུང་འདུག་མི་གཅིག་ཚོང་ཡག་པོ་བྱུང་འདུག་མི་གཅིག་ལམ་འགྲོ་ཡག་པོ་རྒྱུག་འདུག་མི་གཅིག་དཔེ་མི་གི་ཨ་མི་རི་ཀ་བི་ཟ་རེ་ཅིག་ཐོབ་འདུག་ཟེར་ཅིག་སྐད་ཆ་ཅིག་གོ་བ་ཡིན་ན། ཨ་ཐོབ་འདུག་བས། ཡག་ག་ལ་སེམས་པ་ནག་ལོང་མ་སྐྱིད་ཐོང་ཡིན་རོ། ད་དེ་ཕྲག་དོག་ཡོད་ད་རེད། ད་ཁོ་སྡུག་ཅག་བྱུང་འདུག་བཀྲ་མ་ཤིས་པ་ཅིག་ཁ་ཆག་ན་རལ། ད་དེ་རིང་ཁོ་པའི་བཙོན་ལ་ཚོ་ཐའི་ཐའི་ཟ་ག་ཟ་ག་ཅིག་སེམས་ནང་དགའ་ཡ་འདྲ་ཅིག་ག་ཅིག་ཨོ་ད་དེ་ཕྲག་དོག་ཡོད་ད་རེད། ད་ཁྱེད་རང་ཚོ་ཕྲག་དོག་ལྟ་རྒྱུར་གཞན་དག་ཅིག་ལྟ་དགོས་མ་རེད། མི་སྐྱིད་པོ་དང་ཡག་པོ་དང་བདེ་བོ་འདུག་ཟེར་དུས་གང་ལ་མ་སྐྱིད་ཐིང་ངེ་འགྲོ་མཁན་ཅིག་མི་མ་སྐྱིད་པ་དང་སྡུག་པོ་འདུག་ཟེར་དུས་ཁ་ནས་ཟ་ག་ཟ་ག་ཅིག་སེམས་ནང་དགའ་ཡ་ཅིག་ཨོ་ད་འདི་ཕྲག་དོག་གི་རྩ་བ་དངོས་གནས་དེ་དགེ་འདུན་ཆོས་འཕེལ་གསུངས་བཞག་འདུག་དེ་ཡིན་དུས་གང་ལ་ད་དེ་འདྲ་ལྟ་དུས་གང་ལ་ང་ཚོ་ལ་ཕྲག་དོག་མང་པོ་འདུག་ད་ཅུང་མ་ཅུང་བཟོ་བཅོས་བཏང་ག་བྱེད་ཀྱི་ཡོད། ཁ་ནས་ཡག་པོ་རེད་ཅིག་ཅིག་གང་མ་ཚད་ཡག་པོ་རེད་ཟ་ག་ཅིག་ག་བྱས་བྱས་ན་དོན་ཁོ་རང་གི་ངོ་བོ་དེ་རང་དེ་སྣང་བ་མ་སྐྱིད་ཐིང་ཆགས་འགྲོ། ཨོ་ད་དེ་འདྲ་གི་ཕྲག་དོག་དེ་གི་གནས་བདག་ཐམས་ཅད་མ་སྐྱིད་པ་སྨྱོ། ཨོ་ཕྱུག་པོ་ཐམས་ཅད་ཡང་མ་སྐྱིད་པའི་སྨྱོ། ཨོ་ཡ་དེ་ནས་ཁོ་ར་ད་སུ་དང་སུ་ཡིན་ན་ཡང་དེ་ནི་མ་སྐྱིད་པ་ཆགས་ཀྱི་འདུག་ད་དག་སང་སློབ་གྲྭ་ཚོ་ལ་ད་ལྷག་པར་དུ་ཡང་དེ་ནི་དེ་ཕྲག་དོག་བྱེད་ཀྱི་ལམ་ནས་སློབ་སྦྱོང་ཁོ་ལས་ཁོ་ཡག་འདུག་ཁྱོད་སློབ་སྦྱོང་མི་འདུག་ཟེར་རྒྱུ་ཡོད་ན་ཁོ་ཕྱུག་ག་འདུག་ཁྱོད་རྒྱུ་སྤྲང་ག་འདུག་ཅིག་ཅིག་རེད་སྨྱོ། དེ་ནི་ཕྲག་དོག་དང་སྐད་ཆ་མང་པོ་ཅིག་ཕར་སྤྲད་ནས་ལབ་འོང་དུས་གང་དེ་མི་ཐམས་ཅད་ཕྲག་དོག་ཤུགས་ཆེ་རུ་ཆེ་རུ། ད་དེང་སང་ཕྱི་རྒྱལ་ལུང་པ་དང་དེ་ཚོ་ཐམས་ཅད་ལ་མི་ཐམས་ཅད་མ་སྐྱིད་པའི་གི་ཌི་པི་རེ་ཤན་ཟེར་མཁན་འདྲ་བོ་དང་དངོས་གནས་ཀྱི་དེ་ཅིག་གི་སྲོག་རླུང་གི་ན་ཚ་མང་པོ་ན་རྒྱུ་དེ་གཙོ་བོ་ཕྲག་དོག་དེ་གི་བརྟེན་ནས་བྱུང་བ་རེད། ད་དེ་ཡིན་དུས་གང་ཕྲག་དོག་དེ་གིས་དེ་མི་ཐམས་ཅད་གཉིད་མི་བྲོ་ཟས་ན་བཅུད་མི་འགྲོ་ཉལ་ན་གཉིད་མི་གོ་དེ་འདྲ་ཡོང་གི་རེད། ཨོ་ཡ་དེ་ཡིན་དུས་ད་དེ་ང་རང་ཚོ་མི་གཅིག་པོ་རྒྱལ་ཁབ་ཡང་དེ་ན་རེད། རྒྱལ་ཁབ་ཕྲག་དོག་ག་ཚོད་འདུག་ད། ཨ་མི་རི་ཀ་དང་རྒྱ་མི་གཉིས་ཕྲག་དོག་ག་ཚོད་འདུག་ཨ་མི་རི་ཀ་གིས་ནི་རྒྱ་མི་སྔོན་ལ་ཤོར་འགྲོ་ད་ཟེར་བའི་མི་གི་སེམས་ཁྲལ། རྒྱ་མི་གིས་ང་ལོ་ལྔ་དྲུག་ནང་ཨ་མི་རི་ཀ་གཡུག་བཏང་གི་ཟེར། ད་དེ་འདྲ་གི་ཕྲག་དོག་གི་དཀའ་ལས་ག་འདྲ་འདུག་ད་ང་ཚོ་ནེ་པཱལ་དེ་ཁོ་སྐྱོ་གྲངས་ཀྱི་ཕྲག་དོག་བྱེད་ས་ཟེར་ཅང་མི་འདུག་ད། ཕྲག་དོག་ཟེར་མཁན་ཅིག་འདྲ་སེ་འདྲ་སེ་ཅིག་བྱེད་རྒྱུ་ད་ཕྲག་པ་དོག་ཟེར་རེད། ད་མཐོན་པོ་མཐོན་པོ་ལ་ཡང་ཕྲག་དོག་བྱེད་རྒྱུ་མེད་རེད། ཁོ་ཅིག་སྙིང་རྗེ་དེ་ད་ཅིག་འགྲིག་ན་འགྲིག་མ་འགྲིག་མ་མགུར་སྡོད་རྒྱུ་མེད། ཕྲག་པ་དོག་ཟེར་དུས་གང་ལ་འདྲ་སེ་འདྲ་སེ་འདྲ་བོ་གཉིས་ལ་སོང་ན་དེ་ཕྲག་དོག་རེད། ཁྱེད་རང་ཚོ་ལྟོས་དང་། དཔེ་མི་གི་ཆེན་པོ་ཆེན་པོ་མཐོན་པོ་ལྟ་བུ་ཕྲག་དོག་མི་བྱེད་རེད། ང་རང་ཚོ་སྤྱོད་འཇུག་ལ་གསུངས་ཡོད་པ། ཨོ་ཡ་དེ་ནས་ད་སྤྱོད་འཇུག་གི་རྩ་བ་དེ་ང་ཡང་བློར་འགྲོ་གི་མི་འདྲ་ཤེས་ད་ཐབས་མཆོག་ངོ་མ་འགྲོ་གི་ཅི་ཟེར། ཆུང་ལ་ང་རྒྱལ་ཆེ་ལ་འགྲན། ཅི་རེད་ཆེ་ལ་འགྲན་མཉམ་ལ་ཕྲག་པ་དོག་ཅིག་ཟེར་གྱིན་ཡོད། ད་ང་རང་བཟོད་པའི་ལེའུ་ནང་ཅིག་རེད། ཨོ་ཡ་ད་ལྟ་ང་ད་བློར་འགྲོ་ད་འདི་ཚོ་གྲྭ་བ་ཚོ་བློར་འགྲོ་མཁན་མང་པོ་ཡོད་རེད། ཨོ་དེ་ནས་ཆུང་བ་ལ་ནི་ང་རྒྱལ་ཅིག་རེད། ང་ཆེན་པོ་ཡིན་ང་དྲག་པོ་ཡིན་ཟེར། ཨོ་ཡ་ཆེ་བ་ལ་ནི་དེ་ནི་ཀར་པར་ཕྲག་འདི་ཅིག་ལབ་རེད། ཨོ་ཡ་དེ་ནས་ཆེ་ལ་ཕྲག་དོག་ཅི་རེད་བ། ཆུང་ལ་ཕྲག་དོག་ངས་ད་ཅི་དེ་ཡ་ལུང་པ་བློར་འགྲོ་མ་སོང་། ད་མདོར་ན་གང་སོང་བར་སོང་ན། ཨོ་ཡ་ཆེ་དེ་ནི་ཀར་པར་ཆུང་ཆུང་ལ་ནི་ཀར་པར་ང་རྒྱལ་བྱེད་དགོས་རེད། ཨོ་རང་དང་འདྲ་བ་ལ་ནི་ཕྲག་དོག་བྱེད་དགོས་རེད། ཨོ་ཡ་དེ་ནི་ཆེན་པོ་ལ་ནི་ཨོ་ཡ་དེ་ནང་བཞིན་ཅིག་གི་ད་མདོ་གང་དང་གང་ཡིན་ན་ཡང་འདི་ཕྲག་པ་དོག་པ་ཟེར་རྒྱུ་དེ་གི་རང་དང་ཡིན་ན་རྒྱལ་ཁབ་ཡིན་ན་དེ་རེད། དཔེར་ན་རྒྱལ་ཁབ་རྒྱལ་ཁབ་ཨར་སྐབས་ལ་མི་སྐྱིད་པ་དང་། ཨོ་ཡ་ཚོ་བ་ཚོ་བ་ཨར་སྐབས་ལ་མ་བདེ་བ་དང་། ཨོ་ཡ་དེ་ནི་ཀར་པར་ཡུལ་ཚོ་ཡུལ་ཚོ་ཨར་སྐབས་ལ་མི་འགྲིག་འགྲིག་གཙོ་བོ་དེ་ཕྲག་དོག་དེ་གི་དབང་འོང་གི་རེད། དེ་ཕྲག་དོག་ཟེར་མཁན་དེ་ད་ང་ནི་གོ་བདེ་བོ་བྱས་བཤད་ན་ཕྲག་པ་དོག་ཟེར་དེ་གང་འགྲན་བསྡུར་ཟེར་རེད། སྐད་ཆ་ཁོ་རང་ཕོ་ཚིག་ཁོ་རང་མ་བཤད་ན་ཕྲག་པ་དོག་ཟེར་འགྲན་བསྡུར་སྐད་ཆ་རེད། ད་དེང་སང་འཛམ་བུ་གླིང་ཐམས་ཅད་རྒྱལ་ཁབ་ཀྱི་འགྲན་བསྡུར། དེ་ནི་ཚོ་བ་གི་འགྲན་བསྡུར། མི་མང་གི་འགྲན་བསྡུར། སྐྱེ་བོ་ཕོ་མོ་གི་འགྲན་བསྡུར། ད་སྐྱེ་བ་ཕོ་དང་མོ་ཡི་འགྲན་བསྡུར། དེ་འདྲ་གི་དེ་ནི་འགྲན་བསྡུར་མང་པོ་བྱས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 ་དེ་མ་སྐྱིད་པ་ཆགས་ནས་ཐམས་ཅད་སྨྱོ་རྒྱུ་གི་རྩ་བ་དེ་ངན་འདུག་དེ་ནི་ཕྲག་དོག་ངན་འདྲ་བོ་དེ་བྱས་འདུག་འོ་ད་དེ་རེད། དེ་ཡིན་དུས་གང་ལ་ཕྲག་པ་དོག་ཟེར། ད་ཕྲག་དོག་ཁོ་རང་གི་དེ་ནི་ཅིག་ཡག་པོ་ཅིག་ངོ་བོ་ཡིན་ན་འདྲ། ཁོ་རང་ཡག་པོ་ཅིག་ཧ་གོ་རྒྱུ་དེ་ནི་དེ་དགེ་འདུན་ཆོས་འཕེལ་གསུང་རྒྱུ་དེ་ན་ཡིན། མི་སྐྱིད་པོ་བྱུང་ན་མ་བདེ་ལྷག་གེ་འགྲོ་གིན་འགྲོ་བོ་ཟེར། མི་སྡུག་པོ་བྱུང་ན་ཅིག་ཡང་ཅིག་སྐྱིད་ཐིང་ངེ་ཅིག་ཚོང་ཡག་པོ་མ་བྱུང་འདུག་ཁོ་བཙོན་ལ་སོང་འདུག་ཟེར། ཨ་ཁ་ཨ་ཁ་ཟ་ག་ཟ་ག་ཁ་ནས་ཨ་ཁ་ཁ་ཟ་ག་སེམས་ནས་ཅིག་དགའ་ཡལ་བྱེད་གིན་འགྲོ་བོ། འོ་ཡ་དེ་ཕྲག་དོག་སྐད་ཆ་རེད། ད་ཁྱེད་རང་བླ་མ་གྲྭ་བ་ཚོ་དེ་འདྲ་ལྟ་རོགས་བྱེད། བླ་མ་གྲྭ་བ་ཚོ་ལ་ཕྲག་དོག་བྱེད་ས་མང་པོ་ཡོད་ཀྱི་རེད། སྒོམ་ཆེན་ཚོ་ལ་མང་པོ་ཡོད་ཀྱི་རེད། ད་དེང་སང་སྒོམ་ཆེན་ད་རྟོགས་ལྡན་ཟེར་སྐད་གྲགས་མ་གཏོགས་སྒོམ་ཆེན་རྟོགས་ལྡན་ཚོ་ང་རྒྱལ་ཏིལ་ཆེ་ཡ་མི་ཡོང་རེད། ཨོ་ཡ་ད་ངས་ཡང་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་རེད། ད་ཡང་འདིའི་ལོ་རྒྱུས་ཀུན་བཤད་ན་ཡང་དུས་ཚོད་རྫོགས་འགྲོ་ས་རེད། ཨོ་ཡ་སྒོམ་ཆེན་ཡིན་ཟེར་མཁན་རྟོགས་ལྡན་ཡིན་ཟེར་ང་རྒྱལ་གྱི་ཕར་གྲོགས་པོ་ལ་ཕུ་རྒྱབ་བཞག་ནང་བཞིན་ཅིག་ཁྱེད་དང་དེ་འདྲ་ང་རྒྱལ་ཡོད་རེད། ཨོ་ད་དེ་ཡིན་དུས་གང་ལ་ད་ང་རྒྱལ་ཁོ་དེ་ཅིག་རྟོག་གེ་བ་དཔེ་ཆ་ལྟ་མཁན་གཅིག་པུ་ལ་མ་རེད། ཕྱུག་པོ་གཅིག་པུ་ལ་ང་རྒྱལ། ང་རྒྱལ་ཟེར་མཁན་དེ་ཐམས་ཅད་ལ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་སྙན་པོ་ཡིན། ང་རྒྱལ་ཟེར་མཁན་ལྷན་སྐྱེས་ཀྱི་ང་རྒྱལ་ཟེར་མཁན་ཐམས་ཅད་ལ་ཡོད་རེད་ཟེར། ང་རང་ཚོ་མངོན་པ་མཛོད་ནང་ང་རྒྱལ་བདུན་ཟེར་ཀུན་བཏུས་ནང་རེད་ཅེས་རེད། ང་རྒྱལ་ཆེ་དང་ང་རྒྱལ་དང་ང་རྒྱལ་ལས་ཀྱང་མངོན་རྒྱལ་ཅུང་ཟད་ཉམས་དང་ལོག་ང་རྒྱལ་རྣམ་པ་བདུན་དུ་བརྗོད་ཟེར། ང་རང་ཚོ་མངོན་པ་མཛོད་ནང་རེད། ཀུན་བཏུས་ནང་དེ་གསུངས་ཡོད་པ། དེ་ང་རྒྱལ་ཟེར་མཁན་དེ་ཡོད་རེད། དེ་འདི་དེ་ཕྲག་དོག་དེ་ལ་བརྟེན་པའི་གི་དེ་ང་རྒྱལ་འདུག་གི་རེད་བ། ཁོ་སྐྱོ་བ་རེད། ང་དྲག་རེད་བསམ་གྱི་ང་རྒྱལ་བྱུང་བ། ཕྲག་དོག་གི་དེ་གི་བློ་དེ་གི་ཨོ་དེ་ང་རྒྱལ་འོང་དུས་གང་ལ། ད་འདི་ང་རྒྱལ་དེ་ཅི་འདྲ་ཅིག་རེད་ཟེར་བ་ཅིན། ང་རང་ཚོ་གི་དེ་ནས་དཔེར་ན་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་དུས་གང་ལྷན་སྐྱེས་ཀྱི་ང་རྒྱལ་དེ་ཟེར་རེད་ད། ལྷན་སྐྱེས་ཀྱི་ང་རྒྱལ་དེ་དེ་ནས་ཁོ་ལས་ང་དྲག་ག་ཡིན་ཟེར་ང་རྒྱལ་དེ། དཔེར་ན་ང་རང་ཚོ་གཞན་དག་ད་ཕར་གཡུག་ཞོག་མི་ད་ཕར་ཞོག་ཞོག་ད་ཅིག་ཡོན་ཏན་ཡོད་མེད་ཕྱུག་པོ་ཡང་ཕར་ཞོག་ང་རང་ཚོ་གཡག་ཅིག་དེ་ན་འགྲོ་དུས་གང་ལ་གཡག་རྒན་ཅིག་ཡར་ནར་ནར་འགྲོ་དུས་གང་ཕ་གི་ཁོའི་ལམ་ཁ་འགྲམ་དེ་ལ་བྱིའུ་འདྲ་བོ་བྱ་འདྲ་བོ་ཅིག་ཚུགས་ཀྱི་བལྟས་དེ་ན། ཙི་ག་ཅིག་རྭ་ཅོ་འདུག་ཡོད་ག་ཁྱོད་ངའི་ལམ་བཀག་འདུག་ཟེར་ནས་པར་རྭ་ཅོ་གཡུག་ནས་ཁོར་པ་བྱིའུ་ཆུང་ཆུང་ཅིག་ཡིན་ན་དེ་འདྲ་ཅིག་རེད་ཟེར། རྟ་ཚོ་ཡིན་ན་ཅིག་འགྲོ་དུས་གྱུར་དུས་གང་ཅིག་ཨར་ཀ་ཅིག་ལ་མི་ཨེ་ཟེར་ཡང་ཅིག་ཁྲ་ཁྲ་ཅིག་རྒྱ་ག་ཅིག་ད་ཁུ་གཉེར་ཐར་འགྲོ་འདུག་ཟེར། ད་ང་རང་དེ་ནང་བཞིན་གྱི་དུད་འགྲོ་ལ་ཡིན་ན་ལྷན་སྐྱེས་ཀྱི་ང་རྒྱལ་དེ་ཡོད་རེད། ཨོ་ད་ང་རྒྱལ་དེ་ཡོད་ཚར་བའི་རྗེས་སུ་དེ་ཕྲག་དོག་ཡོད་པ་རེད་བ། ཕྲག་དོག་ཕྲག་པ་དོག་པོ་ཟེར་དུས་གང་ལ་དེ་ནི་རང་དང་འདྲ་བ་ཉིད་ལ་དེ་ནི་ཕྲག་དོག་རང་ལས་དམའ་བ་ལས་ང་རྒྱལ། ཨོ་ཡ་རང་གི་མཐོ་བ་ལས་འགྲན་སེམས། ཨོ་ཡ་མཐོ་བ་ལ་འགྲན་སེམས། ཨོ་ཡ་འདྲ་བ་ལ་ཕྲག་དོག་ བྱུང་བ་ལས་ང་རྒྱལ་ཟེར་མཁན་ཅིག་ད་དེ་ང་རང་ཉོན་མོངས་པའི་གི་རྩ་བ་དེ་དེ་རེད། དེ་ཡིན་དུས་གང་ད་ལྷ་མ་ཡིན་ལ་ཕྲག་དོག་གི་དེ་འགྲན་སེམས་ཡོད། ད་ལྷ་ཡུལ་ལ་འགྲན་སེམས། ལྷ་མིན་གྱི་སྡུག་བསྔལ་བསམ་པ་ནི། སྤྱིར་ལྷ་ཡི་གི་ཕུན་སུམ་ཚོགས་པའི་གི་དཔལ་རྣམས་མཐོང་བའི་ཚེ། དེ་ལ་ཕྲག་དོག་པས་ཟེར། ད་ཕྲག་དོག་ལྷ་མ་ཡིན་གྱི་ཕྲག་དོག་བྱེད་ས་དེ་སུ་རེད་ཟེར་ན་ལྷ་ཡུལ་རེད། ད་ལྷ་ཡུལ་གྱི་སྐྱེ་བ་རྣམས་ཕྲག་དོག་བྱེད་དགོས་རེད། ཡིད་ལ་མི་བཟོད་པའི་གདུང་བ་དྲག་པོ་རྟག་ཏུ་ཡོད་ཅིང་། ད་ལྷ་ཡི་གི་ཟེར་ན་གཟུགས་མཛེས་པོ། ཡང་ནི་དཔེ་མི་གི་ཡིན་ན་ཅིག་འདོད་པའི་ཡོན་ཏན་ཡང་ཕུན་སུམ་ཚོགས་པོ་ཤི་རྒྱུ་མེད་བསྡད་མཁན། ད་ལྷ་མ་ཡིན་ལ་བལྟས་ན་ཤི་རྒྱུ་མེད་བསྡད་མཁན། དེ་ནི་དེ་འདྲ་གི་མཐོང་འོང་དུས་གང་དེ་ནི་དཔེ་མི་གི་ལྷ་མ་ཡིན་ཐམས་ཅད་ཕྲག་དོག་སྐྱེས་ནས། དེ་ནི་ལྷག་པར་དུ་ཡང་ལྷ་མ་ཡིན་གྱི་བུ་མོ་ཚོ་ལྷ་དང་བུ་མོ་དང་འདྲ་བ་དེ་འདྲ་ཁ་མདོག་མཛེས་པོ་དེ་འདྲ་ཡོད་ས་རེད། ཨོ་དེ་ཚོ་ཐམས་ཅད་དེ་ནི་ལྷ་ཡི་གི་བུ་ཚ་ལ་ཤོར་འགྲོ་དུས་གང་གཏན་ནས་མ་སྐྱེས་ནས། དེ་འདྲ་གི་སྒོ་ནས་དེ་ནས་ཁོ་རང་ང་རང་ཚོ་ཡིན་ན། ཨོ་ཡ་ད་ནི་རི་ཁར་པར་ལྷ་ཡི་གི་བུ་ཚ་ལ་འགྲོ་ཞིང་དེའི་ཕྲག་དོག་དེ་གི་དབང་གིས་དེ་ནས་ལྷ་མ་ཡིན་དང་ལྷ་ཡི་དམག་ཤོར་འགྲོ་བ་རེད། ལྷག་པར་དུ་ཡང་ཤིང་འཛམ་བུ་ཏྲིག་ཤ་ཟེར་མཁན་ཅིག་ང་རང་ཚོ་ཡོད་རེད། དེ་ནས་དཔག་བསམ་གྱི་ཤིང་དེའི་ཤིང་དེ་དེ་ནས་རྩ་བ་དེ་མི་ཡུལ་དུ་ཀླུ་ཡུལ་དུ་ཞུགས། ད་འདི་སྐྱེས་པ་དེ་དེ་ནས། འོ་ཡ་ལྷ་མི་དང་ལྷ་ཡི་ལ་འཛུགས། འབྲས་བུ་དེ་དེ་ནི་ལྷ་ཡུལ་དུ་སྨིན་པ་མཐོང་ནས་ད་ཚིག་པ་ཅིག་ཟ་ནས་ལྷ་མ་ཡིན་ཚོ་སྟ་རེ་ཁྱེར་ནས་གཅིག་གཏུབ་ཀ་ཅིག་ཏུ་ཁོ་ལས་ཀྱི་དབང་གིས་གྲུབ་སོང་དུས་ག་ཚོད་ཅིག་གཏུབ་ན་ཡི་གར་ད་ལྟ་གཏུབ་ན་ད་ལྟ་གསོས། ད་ལྟ་གཏུབ་ན་རྩ་བ་ཉིད་གཏུབ་ཐུབ་ཀྱི་མེད། དེ་བྱས་དེ་ལྷ་ཡི་བུ་མོ་ཚོ་ཐམས་ཅད་ལ་ག་ཚོད་ཅིག་ཇི་ག་ཅིག་ན་ལྷ་ཡི་གི་བུ་དེ་འདྲ་མཐོང་སོང་ལྷ་མ་ཡིན་གྱི་བུ་ཐམས་ཅད་དེ་ལྷ་ཡི་གི་བུ་ཆ་ལ་དེ་འགྲོ་བཞག་པ་རེད། ད་དེ་འདྲ་གི་མ་སྐྱིད་པ་མང་པོ་ཅིག་ཡོད་རེད། ད་ཁོང་ཚོ་ལ་དེ་ནས་ལྷ་མ་ཡིན་ཚོ་ལ་དེ་འདྲ་གི་མ་སྐྱིད། དེ་ཡིན་དུས་ཀྱང་བྱེ་བྲག་ཏུ་དུས་དུས་སུ་ལྷ་དང་འཐབ་པའི་ད་ལྷ་བརྒྱུད་ཀྱི་རྩ་བ་གི་ནི་དཔག་བསམ་གྱི་ལྗོན་ཤིང་གི་དོན་དག་འཐབ་དགོས་རེད། བུད་མེད་ཀྱི་དོན་དག་ལ་འཐབ་དགོས་རེད། ཨོ་ཡ་གནས་དང་ཟས་དང་འབྱོར་བ་ལ་སོགས་པའི་དོན་དག་འཐབ་དགོས་རེད། དེ་ཡིན་དུས་བྱེ་བྲག་ཏུ་དུས་དུས་ན་ལྷ་དང་འཐབ་པ་ལས་ལྷ་མིན་རྣམས་བསོད་ནམས་ཀྱི་མཐུ་ཆུང་བས་ད་དངོས་གནས་དམིགས་བསལ་ཕྲག་དོག་ཨོ་དེ་འདྲ་ལས་དེ་འཁྲུག་པ་ཤོར་འགྲོ་རེད་ལབ་རེད། འཁྲུག་པ་ཤོར་འོང་དུས་གང་ལ། ཨོ་ཡ་འཁྲུག་པ་ཤོར་འོང་དུས་གང་ལ། མ་གཞི་འདི་འཁྲུག་པ་ཟེར་གི་འདི་ང་ཚོ་ད་ཁོ་གཉིས་མི་གཉིས་འཁྲུག་པ་ཤོར་སོང་ཟེར་གི་རེད་པ། ང་ཚོ་དེ་འཁྲུག་པ་ཟེར་དུས་མི་གཉིས་རྒྱག་རེས་རྒྱག་རྒྱུ་དེ་ལ་འཁྲུག་པ་ཟེར་ཏེ། ཁམས་ལུང་པར་འཁྲུག་པ་ཟེར་དུས་གང་ལ་དམག་ལ་གོ་འགྲོ་རེད། དམག་འཁྲུག་ཟེར་གི་གོ་རེད། མི་གཉིས་དེ་འཛིང་མོ་ཁུ་ཟེར་རེད་མ་གཏོགས་འཁྲུག་པ་རྒྱག་མི་ཟེར་མཁན་ཟེར། ང་ཚོ་ཅིག་དེ་དུས་ཅིག་སྒྲུང་དང་དཔེ་ཆ་ཅིག་ད་དེ་ནས་མི་གཉིས་འཁྲུག་སོང་རེད་ལབ་དུས་གང་། དེ་གང་ཟེར་བ་མི་གཉིས་དེ་འཁྲུག་རེད། དེ་ཁོ་ཚོ་ཡ་མཚན་ནས་ཕལ་ཆེར་དམག་ར་རྒྱབ་ཡིན་རེད་སྐོར་གོ་འགྲོ་འདུག་གཤམ་འདི་བྱེད་དུས་གང་ལ་མི་གཉིས་ནི་འཛིང་མོ་ཁུག་ཟེར་གི་མ་འཁྲུག་ཟེར་རྒྱུ་མེད། འཁྲུག་ལ་ཕན་ཆད་དམག་འཁྲུག་འགྲོ་ཕྱིར་གོ་འགྲོ་ནས་སྟོང་ཕྲག་ཁྲི་ཕྲག་མང་པོ་འཁྲུག་མ་གཏོགས་འཁྲུག་རྒྱུ་མེད། ད་རང་རང་སོ་སྐད་ཆ་བཤད་སྟངས་འདྲ་ཅིག་རེད་བ། དེ་ངས་ཅིག་ཅིག་ག་ས་དེ་དེ་བཤད་ག་ཅིག་དེ་དུས་དེ་དེ་མི་གཉིས་དེ་འཁྲུག་སོང་རེད་ལབ་དུས་གང་ལ། ཅིག་ཁོང་ཚོ་ཧ་ལས་ལས་རེད་ཅིག་དེ་སྐད་ཆ་གི་བརྡ་དེ་འཕྲོད་མི་འཕྲོད་ཅིག་རེད་འདུག་བ། ཁམས་ལུང་པ་ལ་འཁྲུག་ཟེར་དུས་གང་ལ་མི་གཉིས་དེ་མ་ཡོང་མི་བརྒྱ་ཕྲག་མང་པོ་ཅིག་འཛིང་སོང་ན་དེ་ལ་དེ་ནས་ཁོ་འཁྲུག་ཟེར། མི་གཉིས་འཁྲུག་ན་ལག་འཛིང་ཁུག་སོང་ཟེར། དེ་ནས་རྒྱག་རེས་ཐུག་སོང་ཟེར། ད་ཁོ་ར་ཁོ་ར་བཤད་སྟངས་སྐད་ཆ་ཅིག་རེད་འདུག་ང་དུས་དུས་སྐད་ཆ་ཁོ་ཅུང་མ་ཅིག་ང་རང་ཚོ་གི་ལུང་པའི་གི་སྐད་ཆ་བེད་སྤྱོད་བྱེད་སྟངས་ཅིག་མ་འགྲིག་དུས་གང་ངོ་ཚ་བོ་དེ་འདྲ་འོང་འདུག་ད། ཅིག་ཞེའུ་རྫིག་རྫིག་བཤད་ག་ཅིག་མི་ཐམས་ཅད་གད་མོ་ཤོར། རང་རང་སྤྲེའུ་འདྲ་བ་ཆགས་འགྲོ་ཅིག་གཤམ་ཅིག་བྱས་དུས་གང་ཚིག་གོ་ཅིག་མ་གོ་མགོ་མཇུག་ལོག་ནི་རེད་དེ་རེད་འདུག་བ། འོ་ཡ་དེ་རེད། དེ་ཡིན་དུས་གང་ལ་ད་བྱེ་བྲག་ཏུ་དུས་དུས་སུ་ལྷ་དང་འཐབ་པའི་ལྷ་མིན་རྣམས་དང་བསོད་ནམས་ཀྱི་མཐུ་ཆུང་བས་གསོད་པ་དང་བརྡེག་པ་དང་ཟེར། ད་བརྡེག་པ་དང་ཡན་ལག་གཅོད་པ་དང་ཟེར། བྲལ་བ་ལ་སོགས་པའི་སྡུག་བསྔལ་དྲག་པོ་འབྱུང་སྟེ། ད་ལྷ་ཡི་གི་རྒྱག་མི་འདུག་གང་ལ་ནི་རྒྱག་ཐེངས་རེ་རེ་གི་དེ་ནི་མགོ་གང་གང་ཟེར་རྐང་པ་ལག་པ་ཐམས་ཅད་ཆག་འགྲོ་བ། ཕར་བརྒྱབ་ན་ནི་ལྷ་མ་ཡིན་གྱི་ཡར་ལ་བརྒྱབ་ན་ནི་མགོ་ཁོ་རང་གཏུབ་མ་ཐུབ་ན་ནི་ལྷ་ཚོ་ནི་མི་ཤི་བ། འོ་ད་ལས་ཀྱི་དབང་གིས་དེ་འདྲ་ཞིག་ཆགས་བསྡད་པ་རེད། ཁོ་སྟོབས་ཆེ་ཆུང་གི་སྒོ་ནས་བསོད་ནམས་ཀྱི་མཐུ་སྒྲུབ་སྟངས་སྒོ་ནས་ལྷ་མ་ཡིན་གྱི་ལྷ་ལ་འཛིང་ན་ཡང་ཤུགས་ཆུང་ང་ནུས་པ་ཆུང་ང་། ལྷ་ཡི་གི་ཚུར་བརྒྱབ་ན་ནི་ལྷ་ཚོ་ཡང་ཞེ་སྡང་སྐྱེ་རྒྱུ་མ་མཁྱེན་ལ། ད་ལྷ་རྩ་ནས་ཞེ་སྡང་སྐྱེ་བ་དེ་ལྷ་ཡི་གི་ཚངས་པ་གི་དེ་ནི་གར་པར་འོ་ཡ་རྩུབ་མོའི་ཚལ་ཟེར་མཁན་ཅིག་ཡོད་རེད། ཤིང་རྩུབ་མོའི་ཚལ་ཟེར་མཁན་དེ་ལ་དུར་ཁྱེར། དེ་ནས་ཁོས་རྒྱལ་ཆུ་བླུགས། དེའི་ཆུ་འཐུང་དུས་གང་དེ་ཞེ་སྡང་སྐྱེ་བཅུག་དེ་ཞེ་སྡང་སྐྱེ་ནས་ལྷ་མ་ཡིན་ལ་དམག་རྒྱག་མ་གཏོགས་ལྷ་ལ་ཞེ་སྡང་སྐྱེ་རྒྱུ་ཡོད་མེད་རེད། ད་ཁྱད་མཚར་བ་ཅིག་ལ་ལྷ་མ་ཡིན་ལ་དེ་ནི་བཏུལ་རྒྱུ་དོན་དག་ལ། འོ་ཡ་ད་དེ་འདྲ་ད་ལོ་རྒྱུས་མང་པོ་ཡོད་རེད་ཡ། ད་མངོན་པ་མཛོད་ཟེར་ན་མང་པོ་ལྟ་ན་ལྷག་པར་དུ་ཡ་ཁྱེད་རང་ཡིད་བཞིན་མཛོད་ནང་ལ་དེ་ནས། རིགས་དྲུག་སོ་སོ་གི་གནས་ཚུལ་རེ་དེའི་སྡུག་བསྔལ་དང་དེའི་གི་དེ་ནི་བཀོད་པ་སོགས་ལྟ་ན་དཔེ་ཡིད་བཞིན་མཛོད་ནང་རྒྱ་ཆེན་པོ་ཡོད་རེད། འོ་ཡ་དེ་ནི་བྲལ་བ་ལ་སོགས་པའི་གི་སྡུག་བསྔལ་དྲག་པོ་འབྱུང་ཞིང་། དེའི་ཚེ་ལྷ་རྣམས་ཀྱི་མགོ་དང་ཟེར་ཏེ་མགོ་བོ་དང་སྐེད་པ་མ་བཅད་ན་གནད་དུ་ཕོག་ཀྱང་སླར་འཚོ་ལ། ཁོང་ཚོ་ཤི་རྒྱུ་མེད་རེད། མགོ་བཅད་ན་རྐང་པ་བཅད་ན་མགོ་བོ་དང་སྐེད་པ་བཅད་མགོ་བཅད་སྐེད་པ་བཅད་ན་མ་གཏོགས་གཞན་ཤི་གི་མ་རེད་ལབ་རེད། ཁོ་རང་ཚོ་བསོད་ནམས་ཀྱི་མཐུ་གིས་ལྷ་མ་ཡིན་ནི་སྙིང་རྗེ་ལས་མ་གཏོགས་པ་བྱིའུ་ལ་རྡོ་ཕོག་གི་ན་ལེབ་བེ་ལེབ་བེ་ཤི་འགྲོ་རེད། གཅིག་ཕོག་དུས་གང་ལ། ལྷ་མིན་ནི་མི་ལྟར་གནད་དུ་ཕོག་པའི་གི་འཆི་ཞིང་ཟེར། ག་བ་ཕོག་ན་ཤི་འགྲོ་རྒྱུ་འགྲོ་རྒྱུ་རེད། ལྷག་པར་དུ་ཡང་། འོ་ཡ་དེ་ནས་ལྷ་མ་ཡིན་ཐམས་ཅད་དེ་ནས་ཉམ་ཆུང་བ་ཡིན་དུས་གང་ལ་དེ་དེ་འདྲ་འཆི་ཞིང་། ཤི་བའི་གི་གཟུགས་བརྙན། གསེར་གྱི་ས་གཞི་ད་ང་དང་སང་ད་སྙིང་རྗེ་ད་ད་ལྟ་ད་ཅང་མེད་རེད་མོ། ངོ་མ་འདྲ་བོ་བསམ་བློ་བཏང་གི་ཡིན་ན་འདི་ད་ལྟ་ཨབ་གྷ་ནི་སི་ཐན་དང་ཨ་མི་རི་ཀ་དམག་རྒྱག་གི་འདྲ་བོ་མཐོང་གི་འདུག་ཨ་ཡ་དེ་ནས་ཁོ་རྒྱ་ནི་དམག་ཆས་ཡག་པོ་ལག་ཆ་ཡག་པོ་དུག་ལོག་ཡག་པོ་བམ་བརྒྱབ་ན་མི་ཤི་གི་དེ་གི་མེ་མདའ་བརྒྱབ་ན་ཀོར་བླག་ཕ་གི་ཨལ་ཀའི་ད་གི་ཐོབ་ག་རེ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 ་བརྒྱབ་དུས་རེ་རེ་ཤི་འགྲོ། སྙིང་རྗེ་དེ་ཁོ་མང་དྲགས་གི་ཅིག་ཁོ་ཨུ་ཚུགས་ཚ་དྲགས་གི་ཅིག་འཛིང་བྱས་ན་མ་གཏོགས་ཨ་མི་རི་ཀ་གི་དམག་མི་ག་ཚོད་རེད། སྟོང་ཕྲག་གཉིས་སུམ་ཅུ་མ་ཤི་མ་སོང་སྟེ་ཁོ་ཨབ་གྷ་ནི་སི་ཐན་འབུམ་ཤི་ཟེར་བ། ཨོ་ཡ་ཟེར་རེད། ཨོ་ཡ་ད་དེ་རེད། ད་དེ་ལྷ་མ་ཡིན་ད་ལྷ་ཡིན་དམག་འདྲ་བོ་ཅིག་རེད་འདུག་ད་དེ་དཔེ་བཞག་གི་ཡིན་ན་ཟེར། ཁོ་ཚོ་འབྱོར་བ་ཆེ་བ་སྟོབས་ཤུགས་ཆེ་བ་མེ་མདའ་ཡག་གང་མ་ཟེར་རེད་འདུག་སྙིང་རྗེ་ཁོས་རྒྱལ་ཅི་ཅི་ག་མི་འདུག་ཁོར་མགོ་ལ་རས་ཅིག་དཀྲིས་རྒྱུག་དེ་རྒྱུ་མ་ཅི་ག་མི་འདུག་བ། ཨོ་ཡ་ད་དེ་འདྲ་རེད། དེ་དེ་ཡིན་དུས་གང་ལྟར་མི་ལ་བལྟས་ན་དེ་དཔེ་བཞག་གི་ཡིན་ན་དཔེ་དེ་འདྲ་ཅིག་རེད་འདུག་ལྷ་མིན་ནས་མི་ལྟར་གནད་དུ་ཕོག་པའི་གི་འཆི་ཞིང་ཤི་བའི་གི་གཟུགས་བརྙན་གསེར་གྱི་ས་གཞིའི་སྟེང་དུ་ཀུན་སྣང་། ད་མ་གཞི་མི་ཟེར་མཁན་དེ་ཅིག་སྙིང་ནད་དང་ཕྲག་དོག་དང་དེ་འདྲ་འོང་གི་ཅིག་ཁེ་ཕན་ལ་ཞུ་བསམ་བློ་བཏང་གི་མི་འདུག་བ། ད་འདི་པེ་ལེ་སི་ཐན་ནི་ན་ནིང་ཁ་སང་ཨི་ཟི་རེལ་གྱི་མི་མང་པོ་ཅིག་ལ་ཧོབ་དེ་ག་ལེ་མ་གི་མི་1500་500་ཅིག་བསད་དུས་དེ་ནི་ད་ལྟ་སྟོང་ཕྲག་མང་པོ་ཁྲི་ཕྲག་ཧ་ལམ་ད་ཅིག་སྟོང་ཕྲག་ག་ཚོད་རུ་ད་ཅིག་མང་པོ་ཅིག་བསད། ཁང་པ་ཐམས་ཅད་བསྐོར་བར་དུར་ཁྲོད་ནང་བཞིན་བཟོས་བཞག་འདུག་བ། ཨོ་ཡ་ད་དེ་འདྲ་རེད། མི་ཟེར་མཁན་ཕྲག་དོག་ཟེར་མཁན་འདི་དང་ཞེ་སྡང་ཟེར་མཁན་འདི་གི་ཞེ་སྡང་ལྟ་བུའི་ཉེས་པ་མེད། ཡ་དེ་ནས་ཁར་བཟོད་པ་ལྟ་བུའི་ཨོ་ཡ་དེ་ནས་ཁར་ཕན་ཡོན་མེད་ཟེར་གསུངས་པ་ནང་བཞིན་ཞེ་སྡང་ལས་སྡུག་ག་ཅིག་སུ་ཅིག་ཡོད་མ་རེད། ད་ཞེ་སྡང་ཚ་བོ་དེ་གི་རྒྱལ་ཁབ་མ་སྐྱིད་པ་མི་མང་མ་སྐྱིད་པ། དཔེར་ན་ནང་གཅིག་ལ་ཁྱོ་ག་ཞེ་སྡང་ཚ་བོ་ཅིག་ན་དེ་ནང་ཁོ་རང་མ་སྐྱིད། སྤུ་གུ་དང་བཅས་པ་མ་སྐྱིད་པ། སྐྱེ་དམན་ཞེ་སྡང་ཆེ་བོ་དང་ནང་ཚུགས་ཐམས་ཅད་མ་སྐྱིད་པ་བཟོ་བྱས་འཁྲུག་པ་ཚག་ཐིག་རྒྱབ་བྱས་དེ་སྒང་ལ་སྨྱོན་པ་ཆགས་དོ་རེད། ཨོ་དེ་ནས་སྤུ་གུ་ཡང་མ་སྐྱིད་པ། ཨོ་ཡུལ་མི་ཁྱིམ་མཚེས་ཡང་མ། མི་ཞེ་སྡང་ཚ་བོ་ཅིག་ལ་སྡུག་ག་ཅིག་རྩ་བ་ཉིད་ནས་མེད་རེད། འོ་ད་དེ་དང་ཆ་མཚུངས་པའི་གི་ཕྲག་དོག་དེ་དེ་ནང་བཞིན་རེད། ཕྲག་དོག་ཚ་བོ་ཅིག་ཡོད་ཕན་ཆད་མ་སྐྱིད་པ་ཏག་ཏག་ངས་ཕྲག་དོག་ཚ་བོ་སྐད་ཆ་བཤད་ཀྱི་ནི་སྤུ་རང་ལུང་པ་ལ་གྲོང་པ་ཁ་ཤས་ཡོད་རེད་ཟེར། ད་དེ་ངས་སྐད་ཆ་གོ་ཤོག་རེད། ད་བདེན་པ་ཡིན་ས་རེད་ཕལ་ཆེར། དེ་ནས་དཔེ་གྲོང་པ་གཅིག་དེ་དཔེ་ཕྲག་དོག་ཚ་བོ། ཕྲག་དོག་ཚ་བོ་ད་གཅིག་མི་གཅིག་ཚོང་རྒྱག་གི་ཟེར་ན་ལམ་སང་ཁོ་ཚོང་རྒྱག་དགོས། མི་གཅིག་གིས་ཞིང་ཁ་བཏབ་དགོས་ཟེར་ན་ལམ་སང་ཞིང་ཁ་བཏབ། མི་གཅིག་གིས་ལུད་སྐྱེལ་གི་འདུག་ལབ་ན་ལུད་ཅིག་དེ་ནས་སྤུངས་ནས་འགྲོ་གི་འདུག་ཟེར་ན་ལམ་སང་སྐོམ་པ་ཁེལ་ན། དེ་ནས་ང་ཚོ་གྲོང་བསམ་གཏན་གྱི་ཟེར། དཔེར་ན་མི་གཅིག་ལུད་ཅིག་ལེན་ག་འགྲོ་གི་ཡིན་ན་དང་པོ་ངས་ཉི་མ་གཅིག་སྔོན་ལ་ལུད་དེ་ལུད་ཕུང་དེ་བསགས། ལུད་ཕུང་སྤུ་བོར་བྱས་དེ་སྐོམ་པ་ཁྱེར་དེ་ལུད་ད་ཁེངས་འོ་ར། ཁོ་ལུད་སོང་སྟེ་ང་ལུད་ཟེར་མཁན་གཅིག་ཏུ་ཕ་གི་ཁོ་ལ་འོ་མ་ར་ཡང་སྐོམ་པ་སྟོང་པོ་ཁྱེར་ནང་ལོག་འདུག་ད་དེ་འདྲ་རེད། མི་ཚོས་མེད། ད་ཁ་ཤས་དེ་ནས་བལ་ལི་ཐང་ག་འགྲོ་རུ་ཚོང་རྒྱག་འགྲོ་ད་མི་ཚོང་སྐོར་བུ་བྱང་བ་ལ་སྐད་ཆ་བཤད། བལ་བཙོང་རྒྱུ་མར་ལེན་རྒྱུ་ཅི་ནི་ཏག་ཏག་བཟོས་ཚར་རེད་བ། དེ་དུ་རུ་སོང་ཚོང་རྒྱག་རྒྱུ་རེད། ཡང་དེ་གྲོང་པ་དེ་ཁོ་བལ་ཐང་ག་ལ་གལ་ད་ཁུར་ཚོང་རྒྱག་ཁོ་བལ་ཐང་ག་རྒྱུ་རེད། ཁོ་བལ་ཐང་ཆེ་གི་ཆེ་ཡང་ཡང་སྟོབས་ཆེ་ཆེ་ཆ་ཞིག་ཚུར་ལོག་འོང་རྒྱུ་སྟོང་པ་ལོག་འོང་རྒྱུ་མ་མེད། ཨོ་མི་ཕྲག་དོག་ཅན་གྱི་ལས་ཀ་དེ་མང་ཆེ་དེ་འདྲ་རེད། མཚམས་བསྙེན་སྒྲུབ་བསྡད་ན་དེ་ནང་བཞིན་རང་གི་ཅིག་སྒྲུབ་རྒྱུ་གང་ཡོད་ཟེར་གདམས་ངག་དེ་ཁོ་མཚམས་དེ་ང་མཚམས་དེ་གཅིག་ཟུར་ག་ཡ་གི་ནང་སླེབས་དུས་གང་ཉི་མ་མི་འཁྱོལ་སྡུག་བསྔལ། གདམས་ངག་མེད་ཅིག་སྒོམ་རྒྱུ་མེད་ཅི་ཅི་ག་མེད་གི། ཨོ་ད་འདྲ་མཚམས་པ་བསྡད་མཁན་ཚོ་དེ་འདྲ་འདུག་ཁ་ཤས་ཕྲག་དོག་གི་མཚམས་པ་བྱེད་མཁན། མ་ཎི་བཛྲ་གུ་རུ་འདོན་མཁན་ཚོ་དེ་ན་ཡིན། ཁོ་འབུམ་རྒྱག་བྱས་ན་ང་འབུམ་རྒྱག་འདོན་ང་ས་ག་ཅིག་ན་ནིང་ཅི་རེད། ད་ངས་དེ་མིང་དེ་མ་བཏོན་ག་མི་འགྲོ། འཕགས་པ་ཤིང་ཀུན་ལ་སྐོར་ར་མང་པོ་རྒྱག་མཁན་དེ་རེད། ལག་པ་ལ་ཕྲེང་བ་གི་སྐོར་ར་རྒྱག་སྐོར་ར་13་14་རྒྱག་གི་འདུག་གང་མ་ཚད་བྱིན་རླབས་ཆེ་བོ་རེད་བསམ། ཕྲག་དོག་ག་རྐྱང་རེད་ཟེར། ཨ་ནི་བློ་བཟང་སྒྲོལ་མ་གིས། ཨོ་ཡ་ཁོ་སྐོར་ར་13་བརྒྱབ་ན་ང་སྐོར་ར་15་རྒྱག་གི་ཟེར། ཁོ་16་རྒྱབ་དེ་ནི་སྐོར་ར་བརྒྱབ་སྟེ་རྟ་རྒྱུག་བཏང་ནས་རྒྱུག་ནས་དེ་འདྲ་བྱས་ཏེ་མ་ཎི་སྐོར་དུས་གང་ལ་མ་ཎི་ཁུར་འདུག་ཟེར། ལག་པ་ལག་པ་མ་ཎི་ཁོ་མ་ཎི་ཆེ་ང་དེ་ལས་ཆེ་སང་ཉིན་དེ་ལས་ཆེ་ཟེར་ཁུར་ཁུར་ནས། ད་གང་བྱེད་པ་རེད། དེ་འདྲ་ཕྲག་དོག་ཅན་གྱི་ཆོས་ཅིག་མ་ཎི་ཅིག་བསྐོར་ན་ཆེ་ཆུང་ལ་ཕྲག་དོག་སྐོར་ར་བརྒྱབ་ན་གྲངས་ཀ་མང་ཉུང་གི་ཕྲག་དོག་དེ་འདྲ་བྱས་དེ་ནི་ཆོས་ཟེར་ཅང་མི་འདུག་བ། འཕགས་པ་ཤིང་ཀུན་ལ་དེ་མཆོད་རྟེན་མང་པོ་དུང་འཁོར་མང་པོ་བཞེངས་ཀྱི་དེ་དུང་འཁོར་སོགས་དེ་འདྲ་རེད་འདུག་ཟེར། ད་ཨ་ནི་བློ་བཟང་གྲགས་པ་དུང་འཁོར་ཆེ་ཆུང་བཞེངས་འདུག་ད་ཁོ་དུང་འཁོར་བཞེངས་ང་དུང་འཁོར་བཞེངས་ད་ཕྱུག་པོ་སྐྱ་ཐམས་ཅད་དུང་འཁོར་གྱི་འགྲན། ཨོ་ཡ་ད་དེ་འདྲ་བྱས་ན་ཕན་པ་ཆེ་བོ་ཡོད་མ་རེད། ད་དེ་ཕན་པ་མེད་རེད། ང་རང་ཚོ་ཡིན་ན་ཕྲག་དོག་དང་ཞེ་སྡང་དང་དེ་འདྲ་གི་སྒོ་ནས་དེ་འདྲ་བྱེད་འོང་དུས་གང་ལ་དེ་ལས་ཀ་ཐམས་ཅད་དེ་མགོ་མཇུག་ལོག་ཏོ་ཆགས་འགྲོ་རེད། གནད་དུ་ཕོག་པའི་འཆི་ཞིང་ཤི་བའི་གི་གཟུགས་བརྙན་གསེར་གྱི་ས་གཞིའི་སྟེང་དུ་ཀུན་སྣང་ཞེས་བྱ་བའི་གི་མཚོ་ལ་ཤར་བའི་གི་ད་དམག་ལ་དམག་མ་ལོག་པའི་གོང་ནས་ཉེ་དུ་རྣམས་མྱ་ངན་གྱིས་གདུང་བར་བྱེད་ཅིང་། ད་སྙིང་རྗེ་ལྷ་མ་ཡིན། ད་ང་རང་ཚོ་དམག་ཤོར་འགྲོ་འདུག་དམག་ཤོར་ནས་ང་རང་ཚོ་ནི་ཤི་རྒྱུ་མ་ནི་མེད་བསམ་ནས་དེ་ལྷ་དང་འཛིང་ན་ང་ཚོ་ནི་ཅི་སྟོབས་ཆུང་བ་དང་བསོད་ནམས་ཆུང་བ་དང་ད་ང་དེ་འགྲེལ་བ་དེ་རྒྱག་མི་ཤེས་དུ་ཅིག་འདི་ལོ་རྒྱུས་འདྲ་མི་འདྲ་སྐོར་མང་པོ་དྲན་གྱི་འདུག་སྔོན་མ་ཡ་གི་འདི་ང་ཚོ་ཨ་མ་གི་གྲོང་མ་གི་དེ་ལུང་པ་དེ་ལ་འདི་འབྱོར་པད་མ་དབང་ཕྱུག་ཟེར་མཁན་འབྱོར་ཟེར། ཆང་འཐུང་འཁྲུག་པ་མང་པོ་རྒྱག་མཁན་ཅིག་གཟུགས་པོ་ཅུང་ཟད་ཅིག་རྒྱུ་བ་རྒྱུ་མེད་ཟེར། དེ་ནས་འཁྲུག་པ་ཁ་རྐྱང་རྒྱབ། ནམ་ཡིན་ན་ཉེས་རྡུང་ཁ་རྐྱང་ཟེར་ནས། ནམ་ཡིན་ན་འཁྲུག་པ་རྒྱབ་ཡང་ཉེས་རྡུང་ཟེར། ཡང་འཁྲུག་པ་རྒྱབ་ཡང་ཉེས་རྡུང་ཟེར། དེ་ནི་བྱང་བ་དཔེ་ཡག་པོ་བྱས་ངོ་ཤེས་ཡག་པོ་བྱས། པད་མ་དབང་ཕྱུག་ཅི་དཔེ་ལ་འཁྲུག་པ་བཏང་ཟེར་སོ། ཁྱེད་རང་གཟུགས་ཡང་བྱུང་ང་། རྒྱུ་ཡང་བྱུང་ང་། ཁ་ཡང་བྱུང་ང་། ཤུགས་ཡང་བྱུང་ང་། ཅི་དཔེ་ལ་འཁྲུག་པ་རྒྱག་གིན་འདུག་ཟེར། ཁོ་སྙིང་རྗེ་ཡག་པོ་རོ། སེམས་པ་བཟང་པོ། འཁྲུག་པ་རྒྱག་ན་ཤུགས་ཆེན་པོ་འཁྲུག་པ་རྒྱག་པར་མི་ལ་ཅིག་རྡུང་དང་། ཡང་ན་རྒྱུ་ཆེན་པོ་ཡིན་ན་ཅིག་ཡིན། ཡང་ན་ཁ་སྐྱེ་བ་ནི་མི་ལ་ཁ་མཆུ་རྒྱམ་རྒྱག་ཁྱོད་ནི་རྒྱུ་བ་མི་འདུག་ཤུགས་བ་མི་འདུག་ཨ་ན་གཟུགས་པོ་ཡང་བྱུང་ང་ཟེར་ཟེར། དེ་གཟུགས་པོ་ཁོ་བྱུང་བྱུང་ཡོད་ས་དོ། ཅི་དཔེ་ལ་འཁྲུག་པ་རྒྱག་འོང་ཟེར། བྱང་བ་སྙིང་རྗེ་དཔེ་ཡག་པོ་དེ་ཟེར་གི་ན་ཞིག་ལྷ་མ་ཡིན་དང་ལྷ་ཡིན། ལྷ་སྟོབས་ཆེ་བ་གཟུགས་ཆེ་བ་དེ་ནི་ལག་ཆ་ཡང་ཁོ་གཅིག་ག་མེད་རེད་བ། དེ་གཅིག་ག་མེད་ན་དེ་ནི་ལྷ་ལ་འཁྲུག་པ་བརྒྱབ་ན་དེ་དག་ཚང་དེ། ང་ཚོ་ཨ་མ་གི་དེ་སྐད་ཆ་ཟེར་གི་ན་བཞིན་ཅིག་ཆང་རྩར་འཁྲུག་པ་ཟེར་རྒྱག་གི་འཇོག་ཟེར། ཨོ་དེ་ཟེར་གི་ནི་ཆོས་འགྲོ་རེད། དེ་ཅི་ལྷ་མ་ཡིན་དང་ལྷ་ཡིན་དེ་འདྲ་བོ་ཆགས་འགྲོ་རེད། ལྷ་མིན་ཕལ་ཆེར་ནག་ཕྱོགས་པ་ཡིན་པའི་གི་ཆོས་ལ་མི་དགའ། ང་འགའ་ཞིག་མོས་སུ་ཆུག་ཀྱང་རྣམ་སྨིན་གྱི་སྒྲིབ་པ་ཅན་ཡིན་པས་ཁྱད་པར་རྟོགས་པའི་གི་སྐལ་བ་མེད་དོ་ཟེར། ད་ནི་ལྷ་མ་ཡིན་ལ་དེ་རྟོགས་རིགས་སྐྱེ་རྒྱུ་མེད་རེད་ལབ་རེད། ད་ང་ཚོ་ད་དེ་འདྲ་མངོན་པ་མཛོད་ཚོ་ནང་དེ་འདྲ་མང་པོ་ཅིག་ལབ་བཞག་ཡོད་རེད། བུད་མེད་ཀྱི་གཅིག་གཅིག་ལུས་ལ་གཅིག་གཅིག་ཐོབ་རྒྱུ་མེད་ཟེར་མཁན། གཅིག་གཅིག་གིས་གཅིག་ལ་མཚན་མའི་སྔ་ཕྱི་བའི་གི་མི་གི་ལ་གཅིག་གཅིག་ཐོབ་རྒྱུ་མེད། ད་དེ་འདྲ་ཅང་ཆོས་ནང་འདྲ་མེད། ད་དེ་འདྲ་མང་པོ་ལབ་བསྡད་ན་དཔེ་ཆ་བ་ཚོ་ལ་ཅིག་གོ་རྒྱུ་འདྲ་ཅིག་རེད། ད་འཇིག་རྟེན་པ་ཚོ་ལ་ཅ་ཅ་དེ་གོ་རྒྱུ་ཟེར་ཅང་མ་རེད། འོ་ཡ་ད་དེ་ལྟ་བུའི་གི་རྟོགས་པ་ཁྱད་པར་རྟོགས་པའི་གི་སྐལ་བ་མེད་པའོ་གསུངས་རེད། ད་གསུམ་པ་ལྷ་ཡི་གི་སྡུག་བསྔལ་བསམ་པས་ཟེར། ད་འདིར་ལྷ་མ་ཡིན་གྱི་སྡུག་བསྔལ་ཉུང་ཉུང་བྱུང་བ་མི་འདུག་སྟེ། ད་དངོས་གནས་ཁོ་རང་གི་ཀུན་བཟང་བླ་མའི་ཞལ་ལུང་ནང་དྲངས་ན་ལྷ་མ་ཡིན་གྱི་སྡུག་བསྔལ་དེ་མང་སེ་བྱུང་བ་རེད། འོ་ཡ་དེ་ནང་བཞིན་ཅིག་གི་ད་གཞུང་གཞན་དག་རྣམས་ལ་ཡང་ལྷ་དང་ལྷ་མ་ཡིན་གྱི་དགེ་བ། ད་འདིར་དེ་ནི་ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་འདི་ལ་ནི་ལྷ་མ་ཡིན་གྱི་སྡུག་བསྔལ་དང་ལྷ་ཡི་སྡུག་བསྔལ་དེ་ཅིག་ཉུང་ཟད་རེ་ཅིག་མ་མི་འདུག་འོ་ཡ་དེ་ཡ་ད་ཏག་ཏག་དོན་དག་ཐམས་ཅད་ནི་གོ་འགྲོ་རྒྱུ་རེད་བ། ད་གསུམ་པ་ལྷ་ཡི་གི་སྡུག་བསྔལ་བསམ་པ་ལ་གཉིས། འདོད་པའི་ལྷ་ཡི་གི་སྡུག་བསྔལ་བསམ་དང་ཁམས་གོང་མ་གཉིས་ཀྱི་གི་སྡུག་བསྔལ་བསམ་པའོ་གསུངས་རེད། ད་འདོད་པའི་ལྷ་ཟེར་འདོད་ལྷ་རིགས་དྲུག་ཟེར་མཁན་གོ་རེད། ཡ་ད་དང་པོ་ནི་འདོད་པའི་ལྷ་རྣམས་སྔར་འདོད་ཡོན་ལ་བག་མེད་པར་སྤྱད་པའི་གི་བདེ་བའི་གི་ཚེ་བྲིད་དེ་ཚེ་ཟད་པ་མ་ཚོར་བ་ལ་སོང་ནས་འཆི་འཕོ་བ་སྟེ་འཆི་འཕོ་བ་ན་གསུངས་རེད། ད་དངོས་གནས་ལྷ་ཡུལ་ཚོ་ནི་སྐྱིད་དྲགས་ནས་དཔེ་མིག་གི་གཟུགས་མཛེས་པོ། སྣང་བའི་སྒྲ། ལྷ་ཡི་བུ་མོ། ལྷ་ཡི་གི་ཟས། ལྷ་ཡི་གི་གོས། ལྷ་ཡི་གི་དེ་ནས་ཀུ་རབ་ང་རང་ཚོ་ཡིན་ན་དྲི་ཞིམ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་གི་ད་ཅི་དངོས་གནས་ཀྱི་བདེ་བ་ཅན་གྱི་ཞིང་ཁམས་འགྲོ་སྲིད་ཡོད་ས་རེད། ལྷ་ཡུལ་དེ་དེ་ལྟ་བུའི་གི་འདོད་ཡོན་ལ་བག་མེད་པར་སྤྱད་པས་ད་ཉིན་མཚན་ཀུན་ཏུ་དེ་སྤྱད་འོང་དུས་གང་ལ་ཉི་མ་འགྲོ་ཧ་མ་དུས་ཚོད་འགྲོ་ཧ་མ་གོ་ནས། དེ་ནི་ཉི་མ་གཅིག་ལས་ཀྱི་རྣམ་སྨིན་ཐམས་ཅད་རྫོགས་ཚར། དེ་རྫོགས་ཚར་དུས་གང་ད་མར་སྐྱེ་བ་གཞན་དག་ཅིག་ལྷུང་རེད་འདུག་སྐྱེ་བ་གཞན་དག་ལྷུང་འགྲོ་དུས་གང་ལ་ནི་དངོས་གནས་ཀྱི་དེ་ནི་བསྐལ་པར་ད་དམྱལ་བར་ལྷུང་ན་ནི་ཚ་དྲག་གི་སྡུག་བསྔལ། ཡི་དྭགས་ལ་སོང་ན་ནི་བཀྲེས་སྐོམ་དང་། མི་ལ་ལྷུང་ན་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་སྡུག་བསྔལ་ཤུགས་ཆེ་བོ་ཞིག་མནར་གྱི་མ་གཏོགས་ཡོད་མ་རེད། བག་མེད་པར་སྤྱད་པའི་གི་བདེ་བས་བྲིད་དེ་ཚེ་ཟད་པ་མ། དེ་འདྲ་ཨེ་ཡིན་ན་དེ་ཁོ་རང་ཚོ་ལྷ་ཡུལ་ལ་བསྡད་དེ་ན་ཡང་ཅིག་དངོས་གནས་ཀྱི་ཅིག་སྐྱེ་བ་ཕྱི་མ་གི་དོན་སྒྲུབ་རྒྱུ་འདྲ་བོ་དང་ཆོས་འདྲ་སྒྲུབ་རྒྱུ་དེ་ཨེ་མི་ཡོད་དེ་ཡོད་ཀྱི་རེད་བསམ་ན། ད་དེ་ཡང་ཡོད་ས་མ་རེད་བ། ག་འདྲ་རེད་ཟེར་བ་ཅོ། མི་དེ་མགོ་འཁོར་འགྲོ་རེད། དཔེར་ན་ང་རང་ཚོ་གློག་བརྙན་ལྟར་འགྲོ་ཡིན་ན་ད་མདང་སང་ཅིག་ཞེ་བོ་ཞེ་བོ་ཅིག་འདི་ཅི་ཟེར་རོ། ཡུ་ཊུབ་འདྲ་བོ་དང་དེ་འདྲ་གི་དེ་ན་བཏང་འོང་དུས་གང་ལ་ཅིག་ཞེ་བོ་ཞེ་བོ་ཅིག་ང་རང་ཚོ་གློག་བརྙན་ལྟ་བུ་དེ་འདྲ་ཕི་ལིམ་ལྟར་འགྲོ་མཁན་ཞེ་བོ་ས་མ་རེད་བ། སྔོན་མ་ང་ཚོ་ཆུང་སའི་སྒང་སློབ་གྲྭ་ཡོད་དུས་སྒང་ལ། དེ་འདྲ་ཕི་ལིམ་ལྟར་འགྲོ་དུས་སྒང་ལ་བེ་སྐོབ་དེ་འདྲ་ལྟར་འགྲོ་དུས་སྒང་ལ། དེ་ཕི་ལིམ་ཡག་པོ་དེ་འདྲ་ཞེ་བོ་དེ་འདྲ་ཡོད་དུས་སྒང་ལ་ཡར་ལ་འཛུལ་དུས་སྒང་ལ་ཆུ་ཚོད་3་དང་ཕྱེད་ཀ་དེ། གསུམ་པ་ལ་ཕི་ལིམ་ཅིག་ཡོད། ད་དེ་དེ་སྔོན་མ་ཞོགས་པའི་གི་ཅིག་མོར་ནིང་ཤོ་ཅིག་ཨི་བི་ནིང་ཤོ་ཟེར་མཁན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཆུ་ཚོད་3་པ་ལ་ཡར་ཕི་ལིམ་ཡར་ལྟར་འགྲོ་དུས་སྒང་ལ་ད་དགུན་ཁ་སོ་ཡིན་ན། གསུམ་པ་ཡར་འགྲོ་དུས་སྒང་སྐྱ་ཆོ་ལེ་ཞིག་ཡར་འཛུལ་སོང་རེད། ཡར་འགྲོ་དུས་སྒང་ལ་ཆུ་ཚོད་6་པ་ལ་ཆུ་ཚོད་3་རེད། ཆུ་ཚོད་6་པ་ལ་ཕི་ལིམ་གོ་ཚར་འགྲོ་མར་ཅིག་དུས་ད་ནག་ཐིང་ངེ་བྱས་ཏེ་རེད། ད་ཀྱི་སྐྱ་ཆོ་ལེ་ཡོད་དང་གང་འདྲ་ཅིག་དེ་ཆུ་ཚོད་3་གྱི་འགྲོ་ཧ་མི་གོ་པས་ཡ་མཚན་གྱི་ད་དེ་སྐྱ་ཆོ་ལེ་ད་ནག་ཆོ་ལེ་གང་འདྲ་ཆགས་སོང་ཙང་ཆུ་ཚོད་3་གྱི་རིང་དེ་ལ་ཅིག་ཧ་ལམ་སྐར་མ་4་5་ཅིག་མ་སྣང་བ་མི་ཤར་རྒྱུ་དེ་འདྲ་འདུག་བ། ཨོ་ཡ་ད་ལྷ་ཡུལ་དེ་དེ་ནང་བཞིན་འཁྲུལ་འགྲོ་བ་རེད། དཔེ་ཅིག་གི་སྣང་བ་དེ་སྐྱིད་ཟེར་དུ་ས་ནི་རང་གི་ལོ་500་འགྲོ་བ་གང་འདྲ་ཧ་མ་གོ། ཚེ་རྫོགས་ཚར་ནས་སུ་མ་གིན་འོག་མིན་གྱི་གནས་དེ་དེ་ནས་གནས་འོག་མ་ལ་འཕོ་འགྲོ་བ་ཧ་མ་གོ་བ་དེ་འདྲ་ཡོང་གི་བ་རེད། དེ་འདི་གང་ལ་གཡང་མ་ལམ་ཟེར་བྲིད་ཟེར་དུས་གང་ལ་མགོ་འཁོར་བའི་དོན་རེད། བྲིད་ཟེར་གྱི་ནི་མགོ་འཁོར་བ་ཟེར་བའི་གི་བྲིད་པའི་དེ་སྐྱིད་པོ་དེ་ཞེ་བོ་ཞེ་བོ་ད་མ་ཤེས་དེ་འཇིག་རྟེན་གྱི་མི་ལ་ད་སྐྱིད་པོ་ཞེ་བོ་ད་འོ་མ་རེད་བ། སུ་ལ་ཡིན་ནའི་སྐྱིད་པོ་ཅི་ཡོད་ཡ། རྒྱུ་ཡོད་མཁན་ཚོ་ལ་ཤི་རྒྱུ་ནི་ཡོད་ན་རྒྱུ་ནི་ཡོད། ད་རང་གཅིག་ན་ཚ་མ་བྱུང་ན་ཡང་ཕྲུ་གུ་ཤི་འགྲོ་བ་སྡུག་བསྔལ། ཡང་ཕྲུ་གུ་མ་ཤི་གཅིག་མི་ཡང་མ་ན་ན་ཡང་མནའ་མ་དེ་དང་རང་གི་ཕྲུ་གུ་གཉིས་ཁ་བྲལ་བའི་སྡུག་བསྔལ། ཨོ་ཡ་ད་དེ་འདྲའི་གི་སྡུག་བསྔལ་དེ་ད་གཅིག་གི་མེད་ན་སྡུག་བསྔལ་དེ་ཨ་རོང་ཟེར་ན། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཕག་པའི་གི་ཐི་གུ་ཁྲོད་ཐི་གུ་ཡི་སྐྱག་པ་ཁྲོད་ཟེར་གི་ན་ཅིག་གཅིག་ལ་གཅིག་གཅིག་ལ་གཅིག་རང་ལ་སྡུག་བསྔལ་མེད་ན་བུ་ཕྲུག་ལ་སྡུག་བསྔལ་ཡོད་མཁན། བུ་ཕྲུག་ལ་སྡུག་བསྔལ་སྐྱེ་དམན་ནད་པ་ཡིན་དེ་གིན་ད་དེ་འདྲ་ཡང་ཚོང་ཡག་པོ་བྱུང་སོང་ན་ནི་ཡང་ཁ་མཆུ་ཐུག་དེ་གིན་ད་སྡུག་བསྔལ་དེ་འདྲ་མེད་མཁན་ཅིག་ཡོད་མ་རེད་ཡ། ཨོ་ཡ་དེ་སྡུག་བསྔལ་མེད་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཕག་པའི་གི་ཐི་གུ་ཁྲོད་ཐི་གུ་ཡི་སྐྱག་པ་ཁྲོད་ཟེར་ཕག་པ་གི་ཐི་གུ་ཁྲོད་ཟེར་ཕག་པ་སྐེ་ལ་ཐག་པ་བཏགས་ཤག་ཐག་པ་དེ་གི་སྐྱག་པ་ལ་དྲུད་དེ་སྐྱག་པ་དེ་དྲུད་དྲུད་དེ་ཅི་དེ་ཟེར་གི་ནང་བཞིན་གཅིག་དྲུད་གཉིས་དྲུད་ཀྱི་སྡུག་རུས་སྡུག་གསུམ་མ་གཏོགས་ང་ཚོ་ཡག་ག་ཅིག་མེད་རེད། འོ་ཡ། ད་དེ་ཡིན་དུས་སྒང་ལ་རང་ལ་ན་ཚ་མེད་ན་ཡང་སྐྱེ་དམན་ན་ཚ་ཡོད་རེད། རང་ལ་ཅིག་ཅིག་ཡག་པོ་ཡོད་ན་ཡང་བུ་ཕྲུག་ཤི་འགྲོ་གི་རེད། བཟའ་ཚང་ཤི་འགྲོ་གི་རེད། དེ་ཅིག་གི་སྐྱིད་རྒྱུ་ཅི་ཡོད་ཡ། དེ་རང་ཚེ་རིང་པོ་བྱུང་ཙང་ན་ཁྱོ་ག་གོ་ཤི། ཨ་ན་སྐྱེ་དམན་གྱི་སྔོན་ལ་ཤི་སོང་དེ་སྐྱིད་པོ་ཅང་མི་འདུག་ཨ། འོ་ཡ། དེ་ཡིན་དུས་སྒང་ལ་དེ་ལྟ་བུ་རེད། ད་དེ་ཚོ་སྐད་ཆ་དེ་བཤད་ན་དེ་འདྲ་མི་འདྲ་མང་པོ་བཤད་ཀྱི་འདུག་ད་ཅེ་ང་ལ་དེ་ད་ཕོ་ལོ་61་སླེབས་ས་རེད། ད་ལོ་ན་ནིང་ནས་སུ་བིར་ད་བ་དེ་ཐོབ་སོང་། ད་དེ་ཡིན་དུས་སྒང་ལ་ཕྱོགས་གཅིག་ནས་བིར་ད་བ་བ་ཐོབ་བློ་བདེ་བོ་འདྲ་བོ་ཞིག་ད་ང་ཅིག་དངོས་གནས་ཀྱི་དངུལ་འདྲ་ཐོབ་སོང་ཨ། ང་ཡང་ཅིག་ཚེ་འདྲ་བོ་ཡིན་ན་ཅིག་ཚེ་འདྲ་བོ་ཅིག་ན་ཡག་པོ་སླེབས་བསྡད་འདུག་ཨ། བསམ་གི་འདྲ་བོ། ཕྱོགས་གཅིག་བསམ་ན་ད་ཁྱོད་ཤི་རྒྱུ་ཉེ་སོང་རེད་ཟེར་ལབ་གི་རེད། ད་བིར་ད་བ་ད་ཟེར་མཁན་དེ་ད་ཁྱོད་ཤི་རན་ཤི་དེ་ཉེ་བོ་སླེབས་བསྡད་ཡོད་རེད་ཨ་ཟེར་ལབ་རེད། དེ་ང་ཚོ་ཨོམ་ལོ་རོང་མི་ཚོ་དགའ་སྣང་ཞིག་འདུག་ཀཏ་མན་ཌུ་ད་འདི་མ་སོང་ན་ལོ་70་མ་ན་བིར་ད་བ་ད། འོ་ཡི་ལ་ཡ་ཡི་ནི་60་ལ་བིར་ད་བ་ད། ཅི་ཡག་རྒྱུ་རེད། ཁྱོད་ཟ་རྒྱུ་མེད་འཐུང་རྒྱུ་མེད་སྐྱོ་བོ་ཁྱེད་ཚོ་མགྱོགས་ཤི་འགྲོ་ཟེར་བ་ཡིན་རྒྱུ། དོན་དག་ནི་དཔེ་ཨག་ས་ཆམ་འདུག་ཟེར། ད་ང་ཚོ་ཨོམ་ལ་ཚོ་ལ་མི་ལ་རྒྱུ་མི་འདུག་ན་རྒྱུ་མང་པོ་རེད། ཁྱེད་ཚོ་ཟ་རྒྱུ་དང་གོན་རྒྱུ་མེད་ན་དམྱལ་ཤི་འགྲོ་འདུག་དེ་ཡིན་དུས་བིར་ད་བ་ད་ཁོ་དམྱལ་དེ་དང་ད་ང་རང་ཚོ་འོ་དེ་རེད། དེ་ཡིན་དུས་དེ་ཆེ་དགའ་རྒྱུ་ཅང་མེད་རེད། ཀཏ་མན་ཌུ་ལ་འོ་མཁན་ཚོར་བིར་ད་བ་ད་ལོ་70་མ་མེད་ལ་ཁྱོད་ཚོ་ཚེ་རིང་ང་འཕྲོད་བསྟེན་ཡག་ག་སྨན་ཡག་ག་བསྡད་ས་ཡག་ག་ཁྱོད་ཚོ་ཚེ་རིང་ང་འདུག་ཟེར་ནས་གཞུང་གིས་དེ་ལབ་རེད། གཞུང་གིས་བསམ་བློ་བཏང་ན་མ་ན་ག་འདྲ་ཞིག་རེད། ཁྱེད་ཨོམ་ལོ་དེ་གའི་ཀོབ་རེ་རྒྱག་ཟེར་དོ་ལུལ་དེ་གའི་ཀོབ་རེ་རྒྱག་དམྱལ་ཤི་འགྲོ་འདུག་ཟེར་ལབ་རེད། དམྱལ་ཤི་འགྲོ་དུས་ཁྱོད་དམྱལ་བིར་ད་བ་ད་ཁྱེར་ལབ་རེད། དེ་ཟེར་གི་ན་ཞིག་ད་དེ་འདྲ་རེད། དེ་ང་ལ་བིར་ད་བ་ད་ཐོབ་སོང་ད་དཀར་ཡག་ག་ཅིག་ལ། དེ་ཡིན་དུས་སྒང་ལ་ད་དེ་འདྲ་ཅིག་རེད་དེ། ད་གང་ཡིན་ན་མིན་ན་འདྲ། ལོ་ཆེན་པོ་ཅིག་ཐོབ་ན་འདྲ། ཁྱོ་ག་ཤི་ཚར་ཕན་ཆད་མ་སྐྱིད་ཚར་རེད། སྐྱེ་དམན་ཤི་ཚར་ན་མ་སྐྱིད་ཚར་རེད། ལྷག་པར་དུ་ཡང་ད་མདང་དགོང་ཁར་ཉིན་ཅིག་ང་རང་ཚོ་དཔེ་ཁང་བདག་རྙིང་པ་དཔེ་མི་ཡག་པོ་ཅིག་རེད་དེ། དེ་ལ་ཕྲུ་གུ་གཅིག་གར་ཅིག་རེད་ད། ཕྲུ་གུ་གཅིག་གར་ཅིག་རེད་དེ། ལོ་21་ལ་དེ་ནི་ད་མདང་དགོང་གྲོངས་སོང་། ཨོ་ཡ། སངས་རྒྱས་ཕུང་པོ་བྲག་ཁར་འགྲོ་སོང་། ཨོ་ད་དེ་རེད། དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ད་དཔེ་མི་གི་སྐོར་པར་སྡུག་བསྔལ་ལ་སྡུག་བསྔལ་ལ། ད་རུང་ཁོ་སྨྱོ་ད་དག་མི་འདུག་ཟེར། ད་གཤམ་ནས་སྨྱོ་འགྲོ་འོང་གཉིས་ཀར། ཨོ་ཡ། དེ་འདྲའི་གི་སྡུག་བསྔལ་ལ། ད་རང་ལ་ན་རྒྱུ་མེད། ན་རྒྱུ་ཚ་རྒྱུ་མེད། མོ་རང་གཟུགས་མཛེས་པོ་ཁ་ལག་ཅིག་དཔེ་མདོག་ཡག་པོ་དཔལ་འབྱོར་འགྲིག་ཐག་ཆོད་ཡོད་རེད། ད་དེ་དཔེ་མི་གི་དེ་ནས་ཨ་རབ་པ་དེ་དེ་འདྲ་དེ་ཅང་མ་རེད། ད་ཅི་ཅི་དེ་ཀ་རར་པ་དེ་རེད། ཕ་ཡུལ་ལུང་པར་ཁང་པ་ཡོད་མཁན་ཐམས་ཅད་ཨོ་ད་དེ་འདྲ་རེད་དེ་ཡོད་རེད། ད་ཡིན་ན་ཅི་ཕན། ཕྲུ་གུ་གོ་ཤི་སོང་རེད། ད་ཟ་རྒྱུ་ཡོད་ན་ཞིམ་པོ་ཡོད་རྒྱུ་མ་རེད། གོན་རྒྱུ་ཡོད་ན་ཡིན། ད་ཡང་ལོ་ན་ཆུང་ཆུང་སེ་འདྲ་ཡིན་རག་བྱས་ན་ལོ་40་མན་ཆད་རེད་ན་ཡང་ཕྲུ་གུ་ཅིག་སྐྱེས་དང་ད་སྐྱེ་རྒྱུ་མེད་རེད། 50་ང་རང་སླེབས་ཚར་གང་སྐྱེ། ཨོ་ཡ། ད་དེ་རེད། དེ་དེ་འདྲ་ཅིག་རེད། ད་ཅེ་མི་འཁོར་བའི་གི་སྡུག་བསྔལ་ཟེར་མཁན་དེ་རང་ལ་སྡུག་བསྔལ་མེད་ན་ཡང་ཨོ་ཡ་དེ་འདྲ་བཟའ་ཚང་དང་བུ་ཕྲུག་གི་སྡུག་བསྔལ་དེ་གི་ཡང་སྡུག་བསྔལ་དེ་འགོས་འོང་རྒྱུ་རེད། ང་རང་ཚོ་ན་ན་ཚ་ནང་བཞིན་འགོས་འོང་རྒྱུ། ད་དེ་ཚོ་ཐམས་ཅད་དེ་འོང་སྟངས་དེ་གང་ལ་འོར་ས། བདེན་འཛིན་དེ་དང་བདག་འཛིན་དེ་དང་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ཆགས་ཀྱི་ཡོད་རེད། ད་ལུས་ཀྱི་མདོག་མི་སྡུག་པ་ཟེར། ད་མདོག་མི་སྡུག་པ་ཟེར་ན་མདོག་མི་མཛེས་པ་ཟེར། དེ་ནི་བར་སྐབས་ཅིག་ནས་ལྷ་ཡི་གི་དེ་ད་ཁོ་རང་རྣམ་སྨིན་དེ་རྫོགས་འགྲོ་དུས་སྒང་ལ། རྣམ་སྨིན་ཟེར་ན་འབྲས་བུ་རེད། རྣམ་སྨིན་གྱི་འབྲས་བུ་རེད། ད་ལྷ་ཟེར་མཁན་དེ་རྣམ་སྨིན་གྱི་འབྲས་བུ། དེའི་རྣམ་སྨིན་གྱི་འབྲས་བུ་དེ་ཏིང་ངེ་འཛིན་གྱི་ནུས་པ་དེ་རྫོགས། ད་དཀར་པོ་དགེ་བ་བཅུ་སྒྲུབ་པའི་གི་ནུས་པ་དེ་རྫོགས་འོང་དུས་སྒང་ལ་དེ་ལུས་ཀྱི་མདོག་མི་སྡུག་ཟེར། དེ་གཟུགས་པོ་ཐམས་ཅད་དཔེ་ལྷ་མིན་གྱི་ལྷ་ཡི་གི་གཟུགས་དེ་ང་རང་ཚོ་མི་ནང་བཞིན་གྱི་རྒས་འགྲོ་རྒྱུ། ད་ཉི་མ་དེ་ཉི་མ་བདུན་གཅིག་མ་མེད་རེད། ད་ཁྱད་མཚར་ལ། ལྷ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ཉི་མ་བདུན་གཅིག་མ་མེད་རེད། ཁོ་རང་གི་ཉི་མ་བདུན་གཅིག་མ་མེད་རེད། ད་ང་རང་ཚོ་བསམ་བློ་བཏང་གི་ཡིན་ན་དེ་ནི་ལོ་350་རེད་བ། ད་ལོ་50་50་རེད། མི་ལོ་50་50་ལ་ཁོའི་ཞག་པོ་གཅིག་རེད་བ། མི་ལོ་དེ་ནི་50་ཁོའི་ཞག་པོ་གཅིག་ཡིན་དུས་ཞག་པོ་བདུན་ལ་མི་ལོ་350་རེད། ད་ག་ཚོད་མྱང་གི་འདྲ་བསམ་བློ་གཏོང་སྟངས། འོ་ད་ད་ལྷ་ཡི་ཞག་པོ་བདུན་རེད་ཅེས་སྐྱོན་ཁ་མགྱོགས་པོ་ག་བ་རྫོགས་སྐྱོང་དུས་ང་རང་ཚོ་སོ་ན་དུས་སྒང་ལ་མཚན་མི་འགྲོ་དཀའ་ལས་དར་གང་ཅིག་འགྲོ་བའི་སྣང་བ་ཤར་གི་འདུག་སོ་སྡུག་ཅག་ན་དུས་སྒང་ལ། གྲོད་པ་སྡུག་ཅག་རེ་རེ་ན་དུས་སྒང་མཚན་འགྲོ་རོགས་མི་བྱེད་ནས་དཀའ་ལས་ལ་དཀའ་ལས་ལ་འདར་གང་འགྲོ་བའི་སྣང་བ་ཤར་གི་འདུག་འོ་དེ་ནང་བཞིན་གྱི་ད་ཉི་མ་བདུན་མ་གཏོགས་མེད་ན་ཡང་སེམས་ལ་སྡུག་བསྔལ་ཆེན་པོ་ཅིག་བྱུང་ཚར་བའི་རྗེས་སུ། འོ་ད་དཀར་པོའི་ཆུ་ཚོད་སྐར་མ་མི་འགྲོ་བའི་སྡུག་བསྔལ་ཡོད་རེད་ཨ། འོ་དེ་རེད། དེ་ཡིན་དུས་སྒང་ལ་ལུས་མདོག་མི་སྡུག་པ་དེ་ནི་འཁོར་བ་གཟུགས་པོ་ཐམས་ཅད་ཕར་དངོས་གནས་ཀྱི་ཅིག་རུལ་འགྲོ་མཁན་འདྲ་བོ། མྱགས་འགྲོ་མཁན་འདྲ་བོ། དེ་འདྲ་གཟུགས་པོ་ལ་དྲི་མ་ཁ་མཁན་འདྲ་བོ་དེ་འདྲ་ཆགས་ནས་དེ་ནི་ལུས་མི་སྡུག་པ་ཆགས། སྟན་ལ་མི་དགེ་བ་ཆགས། ལྷ་ཡི་གི་སྟན་ལ་བ་དཀར་པོ་ཟེར་མཁན་ཅིག་ཡོད་རེད། ལ་བ་དཀར་པོ་ཐོག་ལ་བཤད་བཤད་ན་ག་ཚོད་བསྡད་བཞག་ན་རྩ་ནས་རང་རང་འདྲ་ཉོབ་རྒྱུ་མེད་པ། ང་རང་ཚོ་དང་རང་སོ་ཕ་ཡག་པོ་ཚོ་ནང་བསྡད་ན་ཅིག་སྐར་མ་50་ཅིག་སྐྱིད་པོ་རེད། དེ་གཤམ་ནས་དེ་ཡང་ཅིག་སྐྱིད་པོ་ཅང་མི་འདུག་དེ་ད་ལྷ་ཡི་གི་སྟན་ལ་ལོ་བརྒྱ་ཕྲག་བསྡད་བཞག་ན་ཡང་རྩ་ནས་མི་སྐྱིད་པོ་མེད་པ་དེ་འདྲ་གི་དེ་ནི་ཁོ་ར་པར་བསྡད་ན་ཡག་པོ་ཡོད་ས་རེད། འོ་ཡ། ད་དེ་འདྲ་ཡོད་དུས་སྒང་ལ་དེའི་ཐོག་ལ་ཡང་བདེན་གཉིས་མི་འགྲོ་བ་ད། ཅིག་པའི་སྐོར་ལས་ཀྱི་དེ་རྣམ་སྨིན་ཟེར་མ་སྐྱིད་པ་དེ་འདྲ་ཞིག་མེ་ཏོག་གི་ཕྲེང་བ་དེ་རྙིང་པ་ཟེར། ད་ལྷ་ཡི་གི་མེ་ཏོག་དེ་ག་ཚོད་ལོ་500་གི་བར་དུ་བཏགས་བཞག་ན་ཡང་ལྷ་ཡི་གི་མེ་ཏོག་དེ་རྙིང་རྒྱུ་མེད། དྲི་མ་འོ་རང་ན་རྙིང་ཟེར་ན་འདྲ་རེད་འགྲོ་རྒྱུ་མེད་རེད། དེ་འདྲ་གི་དེ་ལྷ་ཡི་མེ་ཏོག་ཚོ་དེ་ནི་ད་ཤི་བའི་གི་རྟགས་ཉི་མ་བདུན་ལས་དེ་ལྷ་ཡི་མེ་ཏོག་ཐམས་ཅད་སྐམ། ལྷ་ཡི་མེ་ཏོག་ཐམས་ཅད་རེད། འོ་ཡ། དྲི་མ་ཐམས་ཅད་མེད་པ་ཆོད། འོ་ད་དེ་འདྲ་ཆགས་འགྲོ་ད། དེ་གོས་ལ་དེ་ནི་ཀར་པར་དྲི་མ་ཆགས་པ། ལྷ་ཡི་གི་གོས་པཉྩ་ལི་ཀ་ཟེར་གྱི། ལྷ་ཡི་གོས་པཉྩ་ལི་ཀ་ཟེར་མཁན་དེ་ཡང་བ། དྲོ་འཇམ་ཡང་བ་ལྷ་ཡི་གོས་ཡིན་ན་ཟེར་གྱི་ཡོད། ང་ཚོ་ཁྲུས་ནང་ལ་དྲོན་པོ་ཡིན་པ། འཇམ་པོ་ཡིན་པ། ཡང་མོ་ཡིན་པ། དྲི་ཞིམ་པོ་ཡིན་པ། གོས་འཇམ་ཡང་བ་ལྷ་ཡི་དྲི་ཟེར་གྱི། ང་ཚོ་ཁྲུས་ཡོད་ཅེས་དེ་གང་ལ་དེ་ནས་མཆོད་དཔོན་ཁྱེར་བ་ཟེར་དེ་ཅིག་ག་ཞིབ་ག་ཅིག་ག་ཅིག་འདུག་ཨོ་ད་དེ་གོ་རེད། ད་ལྷ་ཡི་གོས་དེ་དེ་དྲུག་པའི་མིག་གི་དེ་ནི་དྲོ་བ་འཇམ་ཡང་བ་མ་འདྲ་བ་བརྗོད་ཟེར་ཏེ། དེ་ཚོ་ཐམས་ཅད་ལ་དྲི་མ་གོས། དྲེག་པ་གོས། ཨོ་ཡ་དེ་ནི་ཁོ་ནག་པོ་ཆགས། ཨོ་ཡ་ད་དེ་འདྲ་ཆགས་འགྲོ་ལ། དེ་ཡ་དེ་ད་གོས་ལ་དྲི་མ་ཆགས་པ་དང་། ལུས་ལ་སྔོན་མེད་པའི་གི་རྡུལ་བྱུང་བ་དང་། རྡུལ་ཟེར་ཏེ་རྔུལ་ཆུ་ཟེར་རེད། སྔོན་ལ་རྔུལ་ཆུ་མེད་རེད་དེ། རྔུལ་ཆུ་འོང་ནས་དྲི་མ་ཁ་ནས་མཆན་ཁུང་ཐམས་ཅད་རུལ་ནས། འདི་མཆན་ཁུང་ཐམས་ཅད་ལ་དྲི་མ་ཁ། ཨོ་ཡ་འོ་གི་མ་གི་ནི་ཨར་སྐབས་ལ་ང་རང་ཚོ་ཡིན་ན་དེ་དྲི་མ་ཁ་དེ་ལྟ་བུའི་གི་ངོ་བ་དང་། འཆི་ལྟས་ལྔ་ཟེར། ད་འདིར་གཅིག་མི་འདུག་ག་གཅིག་དགོས་རེད། འདིར་གཅིག་གཉིས་གསུམ་བཞི་ལྔ་ནི་ལྔ་རྐྱང་ཚང་ཚུལ་གང་ཟེར། གཅིག་གང་རེད་ཡིན་ན། གོས་ལ་དྲི་གོས་པ་དང་། མདོག་མི་སྡུག་པ་དང་། ལུས་ལ་དེ་སྔོན་མེད་ཀྱི་རྡུལ་བྱུང་བ་གཉིས་གཅིག་དེ་བྱས་བཞག་ག་ཡིན་ན་གཅིག་བ་རེད། ཨོ་ལྷ་ཡི་བུ་མོ་རྣམས་ཀྱིས་རྒྱང་ནས་མེ་ཏོག་གཏོར་ནས་མར་འགྲོ་བཞག་རེད། ད་སྔོན་མ་ཡིན་ན་ལྷ་ཡི་དེ་བུ་མོ་དང་རྣམས་ལ་དེ་ནས་ཁོ་འདོད་པའི་ཡོན་ཏན་ལྔ་སྤྱོད་ནས་དེ་ནས་ཞལ་ཟས་གང་ལ་དཔེ་སྐྱིད་པོ་ཞིག་བསྡད་པ་ཡིན་པ་ལ། ད་ལྷ་ཡི་གི་ཆོས་ཞིང་ཉི་མ་བདུན་སླེབས་དུས་དེ་ལྷ་ཡི་བུ་མོ་ཚོ་དེ་སྣ་བཀབ་འདུག་དེ་སྣ་བཀབ། འཆི་ལྟས་ཨ་ལས་ཏག་ཏག་རེད། ཏག་ཏག་རེད། ད་འདི་འཆི་ལྟས་ལྔ་དེ་བྱུང་ས་དེ་ནི་ལྷ་ཡི་བུ་མོ་ཐམས་ཅད་སྣ་བཀབ་ནས། ང་རང་ཚོ་ད་དེང་སང་ཡག་ག་ལྷ་ཡི་རྒྱལ་ཁབ་དང་ད་མ་གཞི་འདི་ཚན་རིག་པ་དེ་ཁ་ནག་གི་ཡག་ཡག་པོ་རེད། ད་དེང་སང་མཛེ་ན་མཁན་ཧ་ལམ་མི་འདུག་བ། གལ་ཏེ་ན་མཁན་དེ་ཡོད་ན་ཟླ་བ་དྲུག་བདུན་སྨན་ཟ་ན་ཕན་འགྲོ་གི་འདུག་སྔོན་མ་མཛེ་ནད་ཟེར་མཁན་ན་རྒྱུ་རེད། རྐང་པ་ཆད། ལག་པ་ཆད། མིག་ཐམས་ཅད་དམར། དྲི་མ་བཙོག་པ་ཞུ་ཁ་རྒྱུ་དེ་འདྲ་ཡོད་རེད་བ། ཨོ་དེ་ནང་བཞིན་གྱི་དེ་ནས་ལྷ་འཕོ་ལྟུང་གི་སྡུག་བསྔལ་དེ་ལུས་ཐམས་ཅད་ལ་དྲི་མ་ཁ་རུལ་ཆད། ཨོ་ཡོ། ཨོ་དེ་བྱེད་དུ་དེ་ལྷ་ཡི་བུ་མོ་ཐམས་ཅད་ཁ་འདྲ་བཀབ་ནས་དེ་ནས་མེ་ཏོག་རྒྱང་ནས་གཏོར་ནས། ཨོ་ད་ཁྱོད་རང་མི་ཡུལ་ལ་སོང་། དེ་ནས་ཡང་ཆོས་དེ་ཡག་པོ་ང་རང་ཚོ་ཡིན་ན་དཀར་པོ་དགེ་བ་བཅུ་ཏིང་ངེ་འཛིན་སྒོམ། དེ་ལྷ་ཡུལ་ལ་ཤོག་དང་། དེ་ང་རང་ཉིད་ཡང་དཔེ་མི་གི་སྔོན་མ་ནང་བཞིན་བྱས་ནས་དགའ་བོ་དང་སྐྱིད་པོ་བྱེད་དགོས་ཟེར་ལ། ད་དེ་ནི་སེམས་ཆད་ནས་ཁོ་རང་དཔེ་མི་བྱེད་ངུ་དགོས་རྒྱུ་འདྲ་བོ་དེ་འདྲ་ཡོང་གི་རེད། འོ་ད་དེ་འདྲ་ང་རང་ཚོ་ད་ལུང་པ་ཚོ་ལ་མཛེ་ཕོག་ཀྱོག་གི་མི་ཚོ་ནང་གི་དྲག་ཤོས་རེད། རྒྱུ་ཆ་ཨང་གཤམ་ནི་མཛེ་ཕོག་དེ་ནི་ཡུལ་ཕྱི་ལོགས་ལ་བཏོན། དེ་ཕ་གི་ཕུག་པ་འདྲ་བོ་དང་ཅིག་དེ་འདྲ་ཀླད་འདྲ་ཐབས་ཆག་ཅིག་ད་ཁྱི་བསྡད་ས་རེད། དེ་འདྲ་རེ་བརྒྱབ་དེ་དེ་ནང་སྟོབས་ཆེ་རེ་བསྐྱལ་ཡོང་དུས་གང་ལ་དེ་ཁ་ཤས་དཔེ་སྙིང་རྗེ་ཉི་མ་གཉིས་གསུམ་ནས་ཤི་འགྲོ་ཟེར། དེ་ཅིག་སེམས་ཆད་སོང་ནས་དཔེ་དེ་ཁ་ཤས་ནས་ནི་དེ་ཀ་གྲུ་གི་གྲུ་གི་མ་རྐང་པ་གྲུ་གི་གྲུ་མའི་རྨ་བྱ་སོང་སོང་དེ་འདྲ་ཅིག་ཡིན། དེ་འདྲ་དེ་མི་དེ་སེམས་ཆད་འགྲོ། ཨོ་ཧའི་དེ་ནང་བཞིན་གྱི་དེ་ལྷ་དེ་ཡང་ང་ལྷ་ཡི་བུ་མོ་ཐམས་ཅད་ཀྱིས་དེ་འདྲ་ཞིག་རྒྱང་ནས་དེ་ནས་མེ་ཏོག་གཏོར་ཅིང་དེ་སེམས་ཆད་ནས། ཉིན་འགྲོ་ན་མཚན་མི་འགྲོ། མཚན་འགྲོ་ན་ཉིན་མི་འགྲོ་བའི་གི་སྡུག་བསྔལ། གོང་དུ་འབྱུང་བའི་གི་ཆོས་འཕེལ་བའི་གི་སྡུག་བསྔལ་དུ་དྲག་པ་ཤུགས་ཆེན་པོ་ཡུན་རིང་བ་དང་། དེའི་ཚེ་རང་གི་ལྷ་མོ་དང་འཁོར་རྣམས་ཀྱིས་ཀྱང་སྤངས་ཏེ་ཟེར། ད་རང་གི་གཡོག་པོ་ཡོད་ན་གཡོག་པོ་ཐམས་ཅད་འགྲོ་བཞག་གི་རེད། བུད་མེད་འདྲ་བོ་ལ་སོགས་པའི་གི་རང་གི་དེ་ནས་ཁོར་མཆོད་པ་ཕུལ་མཁན་གྱི་བུད་མེད་ལ་སོགས་པ་དང་། རང་གི་ཡིད་འོང་གི་དེ་ནས་ཁོར་ད་མདང་དེང་སང་སྐད་ན་གར་ལ་ཕི་རེན་ཌི་འདྲ་བོ་དང་བོའི་ཕི་རེན་ཌི་འདྲ་བོ་ན་དེ་ཚོ་ཐམས་ཅད་ཀྱིས་ཊ་ཊ་བཱའི་བཱའི་ཟེར་འགྲོ་བཞག་ལ་ཟེར། ད་ལྷ་གཞན་གྱི་དྲུང་དུ་སོང་བའི་གི་སྡུག་བསྔལ་ཆེར་སྐྱེས་ཏེ། ད་རང་ལ་དགའ་ས་ཙམ་གྱིས་གཞན་ལ་བུད་སོང་ན་ཡ། རང་ལ་བོའི་ཕི་རེན་ཌི་ཡག་པོ་ཅན་ཐིག་གཞན་དག་བསམ་དེ་ཉོ་སྤྲོ་བྱེད་ཀྱི་རེད་བ། ཨོ་ད་ལྷ་ཚོ་དེ་ནང་བཞིན་གར་ལ་ཕི་རེན་ཌི་ཅིག་དེ་འདྲ་ཕོག་དེ་ནང་བཞིན་ཉོ་སྤྲོ་བྱེད་ཀྱི་རེད་བ། ཨོ་ཡ་དེ་ལྷ་གཞན་གྱི་དྲུང་དུ་སོང་བའི་གི་སྡུག་བསྔལ་ད་ཕྲག་དོག་སྐྱེ་གི་བ་རེད། ཆེར་སྐྱེ་ཅིང་ཁྱད་པར་ལྷ་ཡི་གི་དཔལ་དང་ཡོན་ཏན་ལ་ཆགས་ཀྱང་དབང་མེད་དུ་བྲལ་བར་བཤད་དེ། དེ་འདྲ་ཅུང་མ་ཅུང་མ་མ་ལབ་ན་ཁྱེད་ཚོ་ཧ་གོ་གི་མ་རེད་བ། དེ་གང་ཡིན་ན་ཅི་ཡིན་ན། ཨོ་དེ་ལབ་དེ་ཨོ་ད་འདི་འདྲ་རེད་འདུག་བ། ང་རང་ཚོ་གི་དང་ཅིག་གཉིས་སོ་སོ་ཅིག་རེད་མ་གཏོགས་གི་འགྲོ་སྟངས་གཅིག་པ་རེད་འདུག་བ་བསམ་གྱི་འགྲོ་རྒྱུ་ཧ་གོ་ན། དེ་ཅུང་མ་ཅིག་སེམས་ལ་འཕྲོད་པ་འོང་མ། དེ་མ་གཏོགས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདི་འདྲ་གསལ་པོ་ཞིག་གསུངས་བྱས་ངས་འགྲེལ་བ་གང་ཞིག་རྒྱག་དགོས་ཀྱི་ཅང་མི་འདུག་བ། དེ་འགྲེལ་བ་དེ་རྒྱག་ན་ང་རང་ཚོ་ད་ལྟ་གི་གནས་སྟངས་དང་ང་རང་ཚོ་ད་ལྟ་འགྲོ་ལུགས་དེ་གཉིས་འདུག་བྱས་ནས་འོ་རང་འདྲ་ན་ཕར་ཅིག་བསྒྲིགས་ནས་བཤད་ན། ཨོ་ད་དེ་གཅིག་པ་རེད་འདུག་འདི་བཤད་སྟངས་དེ་རེད་མ་གཏོགས། འོ་རྒྱུ་ང་རང་ཚོ་ལ་ད་ལྟ་དེ་དང་དེ་ལྟ་བུའི་གི་དེ་ནས་སྣང་བ་དང་དེ་དང་དེ་ལྟ་བུའི་གི་དེ་ནས་ཚོར་བ་དེ་འདུག་ཨ་བསམ་ན་དེ་ནི་ཡག་པོ་རེད། དེ་ཡིན་དུས་གང་ལ་དེ་འདྲས་བྱས་ཏེ་ངས་དེ་འདྲ་ཞིག་འབྲི་ན་མ་གཏོགས་གཞན་སྐྱབས་རྗེ་རིན་པོ་ཆེ་གི་འདི་འདྲ་ཞལ་གསལ་པོ་དཔེ་མིག་ཡོད་དུས་གང་ལ་བྱས་པ་ལུང་འགྲོ་གི་མ་འདོན་བཞག་ན་མ་འགྲིག་རྒྱུ་རེད་མ་གཏོགས་ཅིག་འགྲེལ་བ་རྒྱག་དགོས་འདྲ་ཅིག་མི་འདུག་སྟེ། ཡིན་ན་ཡང་ད་ང་རང་ཚོ་མི་ལ་ཅིག་སེམས་ལ་འབྱོར་དགོས་པ་དང་ཅིག་གོ་དགོས་དུས་འདི་གཉིས་དེ་བསྒྲིགས་ནས་མ་བཤད་ན་མི་འགྲིག་རེད། དེ་ཡིན་དུས་གང་ལ་རིན་པོ་ཆེ་ཅི་རེད་དེ། བདུད་འཇོམས་རིན་པོ་ཆེ་གི་འདི་སྔོན་འགྲོ་ན་གར་ལ་ཕི་རེན་ཌི་དང་བོའི་ཕི་རེན་ཌི་སྐད་གྲགས་ཆེ་འོ་ཡིན་འགྲོ་ཟེར་ཡང་དེར་ལབ་འོང་དུས་དེ་འདྲ་འོ་མ་རེད་དེ། ངས་ཁྱེད་རང་ཚོ་ངོ་སྤྲད་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ་དབང་མེད་དུ་བྲལ་བར་ཤེས་ཟེར། ཨོ་ཡ་དེ་ཡིན་དུས་གང་ལ་སུ་རེད་ན་ནི་ཅིག་ད་ཡིག་རེད། ཤི་ནས་ཀྱང་ལྷར་སྐྱེ་བ་ནི་སྲིད་པ་ཙམ་གྱིས་མིར་སྐྱེ་བ་ཉུང་ཟེར། ཁ་ཤས་ཀྱིས་ང་ལ་ཅིག་ཏོག་ཙེ་མ་འདོད་ཅིང་། རིན་པོ་ཆེ་ན་ནིང་གཞེས་ནིང་ག་ངོ་ཤེས་མཁན་ད་ལོ་ངོ་མི་ཤེས་ཅི་ཡིན་འགྲོ་ཡིན་ན་ཅིག་ཟེར་གི་ཟེར། ད་མི་ཐུག་རྒྱུ་མང་། ང་རང་ལོ་རྒས་ཀླད་པ་ཅུང་མ་སྡུག་ཏུ་སོང་། འདི་ཁྱོག་ཐོང་ན་ཆུང་རྒྱ་ད་ནི་ལོ་རེ་རེ་ནང་ནས་གདོང་པ་འགྱུར། ལོ་རེ་རེ་ནང་ནས་ཀར་པ་ཐམས་ཅད་འགྱུར་བསྡད་ཀྱི་འདུག་བ། གོ་ལག་གོན་སྟངས་ནི་སྐྲ་བཞག་སྟངས་ཡང་ཅིག་ཉོར་འདུག་ངས་ག་འདྲ་ངོ་ཤེས་དགོས་རེད། ཨོ་ཡ་དེ་ནས་འདི་ནས་མར་འགྲོ། འུ་ལོ་ལོ་མར་འགྲོ་དེ་མི་འགྲམ་ཡར་སླེབས་དུས་གང་ལ་ཅིག་ཧ་ལམ་ཅིག་མི་འདྲེ་འདྲ་བོ་རེ་ཅིག་ཐོན་འོང་འདུག་ཨོ་སྐྲ་སམ་ཅིག་གནམ་ལ་སིང་དེ་ངས་ཅིག་ངོ་ཤེས་དགོས་རེད་ཡ། ང་རིན་པོ་ཆེ་ན་ནིང་གཞེས་ནིང་ངོ་ཤེས་མཁན་ད་ལོ་ངོ་མི་ཤེས་ཅི་ཡིན་འགྲོ་ཡིན་ན་ཅིག་ཟེར་ཟེར་བོང་ཅིག་གིས། ཨོ་ཡ་དེ་ཡིན་ཅིག་ཅན་འདི་བསྡད་དེ་རེད། འདི་ནང་ཤོད་ཞུ་གི་ནང་ལ། ཨོ་ཡ་དེ་འདི་གང་ལ་ཨོ་ད་དེར་དེ་ང་ངོ་གང་ཤེས། དང་པོ་ཁོ་རང་མི་ཁོ་འགྱུར་བ་དེ་ལ་བལྟས་ན་ངོ་ཤེས་ས་མ་རེད། གཅིག་རེད། གཅིག་ང་ཚོ་ལོ་རྒས་འགྲོ་བ་རེད། གཉིས་རེད། གསུམ་དུ་དེ་ནས་ཀར་པར་དྲན་པ་ཡང་ཉམས་འགྲོ་འདུག་ཅང་ངོ་ཤེས་ཀྱི་མེད། ཁྱེད་རང་ཚོ་ད་ངོ་མ་ཤེས་ན་ཚིག་པ་རྩ་མ་ཟ་མ་གཏོགས་ངས་ངོ་མི་ཤེས། དཀོན་མཆོག་གསུམ་བྱེད་ཀྱི་མེད། དེ་ཅིག་ཅིག་ཧ་གོ་ད་མི་ཡང་མང་པོ་སླེབས། ཨོ་ཡ་དེ་ཡང་ཅིག་དུས་ཀྱི་འགྱུར་བ་དང་ཅིག་མི་ཡི་རྒས་པའི་སྡུག་བསྔལ་དང་ཅིག་འགྱུར་འགྲོ་དེ་ཅིག་ཧ་གོ་གི་མི་འདུག་ཨོ་ཡ་དེ་དེ་རེད། ཕལ་ཆེར་ངན་སོང་དུ་སྐྱེ་བའི་གི་དེ་ཡི་གི་སྡུག་བསྔལ་བཟོད་དཀའ་བ་ཡུན་རིང་དུ་མྱོང་དགོས་པར་ཤེས་ནས་འོག་ཏུ་ལྟུང་བའི་གི་སྡུག་བསྔལ་བཟོད་གླགས་མེད་པར་འགྱུར་བ་སྟེ། དྲན་པ་ཉེར་བཞག་ལས། ལྷ་ཡི་གནས་ནས་ལྟུང་བ་ན། སྡུག་བསྔལ་རབ་ཏུ་སྐྱེ་བ་གང་། དེ་ལ་སེམས་ཅན་དམྱལ་བ་ཡི། 16་ཆར་ཡང་མི་ཕོད། ད་འདི་འགྲེལ་བ་གོང་དུ་བརྒྱབ་ཚར་སོང་། ཞེས་དང་། བཤེས་སྤྲིང་ལས། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། ལས་ཀྱི་དབང་གིས་སླར་ཡང་ས་སྟེང་དུ། ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར། ད་འདི་དཔེ་མི་གི་ལོ་རྒྱུས་སྙན་པོ་ཅིག་རེད། ད་འདི་དངོས་གནས་ཀྱི་བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ན། ལྷ་ཡི་རྒྱལ་པོ་བརྒྱ་བྱིན་ཟེར་རེད། ད་བརྒྱ་བྱིན་འདི་ང་རང་ཚོ་ནེ་པ་ལི་སྐད་ཅིག་ལ་བིཤ་ནུ་ཟེར་མཁན་དེ་རེད། ད་བིཤ་ནུ་ཟེར་མཁན་དེ་དཔེ་མི་གི་ལྷ་ཡི་རྒྱལ་པོ་རེད་བ། ད་ང་རང་ཚོ་ཅིག་ད་རུང་འོ་རང་འདི་བོད་པ་མི་ཚོ་ཐམས་ཅད་པ་སུ་པ་ཏི་མཇལ་འགྲོ་མཁན་བྱུང་འདྲ་དང་རམ་གི་སྐར་ད་ཁ་སང་ཁ་ཤས་སོ་ས་ཡི་བ་པ་ཚོ་གི་པར་ཚོ་མཆོད་ཁང་ནང་བཞག་བཞག་མཁན་དང་རམ་སི་ཏ་ཐམས་ཅད་ཡང་མགོར་བཞག་བཞག་མཁན་འདྲ་བོ། དེ་འདྲ་ང་ཚོ་སྤྱི་ཚོགས་དཔེ་ནོར་འཁྲུལ་ཆེ་བོ་རེད། ད་དེ་ཚོ་འཇིག་རྟེན་གྱི་ལྷ་རེད་དེ། བརྒྱ་བྱིན་ཟེར་མཁན་འདྲ་བོ་ཚངས་པ་ཟེར་མཁན་ཚོ་ག་ཚོད་བྱས་ན་སང་ཉིན་གནངས་ཉིན་ཡང་མི་ཡུལ་ལ་སྐྱེ། ཡང་དམྱལ་བ་ལ་སྐྱེ། འཁོར་བ་ལ་འཁྱམ་མཁན་གྱི་ལྷ་རེད། འོ་དེ་ཚོ་ཐམས་ཅད་ཅི་ཅི་ག་འཇིག་རྟེན་གྱི་ལྷ་རེད་མ་གཏོགས་རྩ་ཆེ་བོ་མ་རེད། ཨ་ན་ཅི་རེད། རྒྱལ་ཆེན་སྡེ་བཞི་ཚོ་འདུག་བ་ཟེར། རྒྱལ་ཆེན་དེ་ཚོས་མགོ་ཡི་བཀའ་ཉན་བྱེད་ཟེར། ང་ཚོ་ལ་བསྟན་པ་སྲུང་མཁན་ང་ཚོ་ཟེར་ན་བོ་ཌི་གཱཌ་སེ་ཀུ་རི་ཊི། ད་ཏང་དུར་སེ་ཀུ་རི་ཊི་བའི་ཀོ་ཊི་རྫིག་པོ་ཅིག་གོན་བསྡད་བསྡད་འདུག་འོ་དེ་ནང་བཞིན་ཅིག་གི་བསྟན་པ་སྲུང་བའི་གི་སེ་ཀུ་རི་ཊི་རེད་མ་གཏོགས་དེ་ཚོ་ཅི་ག་མ་རེད། དེ་ཡིན་དུས་གང་ལ་དེ་འདྲ་བྱེད་དུས་གང་གནས་སྐབས་ལ་དཔེ་མི་གི་ཅེ་ལྷ་ཡི་རྒྱལ་པོ་བརྒྱ་བྱིན་ཟེར་མཁན་ཚོ་ཡང་བར་སྐབས་ལས་ཀྱི་རྣམ་སྨིན་ཟེར་ནས་མི་ཡུལ་དུ་སྐྱེས་ནས་དངོས་གནས་ཀྱི་དེ་ནས་སྡུག་པོ་མྱངས་བསྡད་མཁན་ཡོད་རེད་ཟེར་ལབ་རེད་དེ། ཨོ་ཡ་ད་དེ་ལ། རྒྱལ་པོ་ང་ལ་ནུ་གི་ལོ་རྒྱུས་རིང་པོ་ཅིག་སྙན་པོ་ཅིག་བཤད་ཀྱི་ཡོད་རེད་དེ། ད་ཅིག་དུས་ཚོད་དེ་ཅིག་ཡེ་མི་འདུག་ད་མ་གཞི་ཁ་སང་ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་གསུངས་བཞག་ཡོད་རེད་དེ། ཨོ་ཡ་བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་ལ་རེད། ལས་ཀྱི་དབང་གིས་སླར་ཡང་ས་སྟེང་དུ་ཟེར། དེ་ནས་ཀར་ལས་ཀྱི་དབང་གིས་མར་མར་མར་ཡང་ལྷ་སྟེང་ལྷུང་འགྲོ་གི་ཡོད་དེ། ཡང་སྐྱེ་བ་བརྗེས་ནས་དེ་ནས་མི་ཡུལ་དུ་སྐྱེ་འོང་དུས་གང་ལ་འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར། ས་ཆ་དེ་རང་ལ་དེ་ནས་ཀར་རྒྱལ་པོ་བྱས། ས་ཆ་དེ་རང་ལ་གཡོག་པོ་བྱས་བསྡད་མཁན་དེ་འདྲ་ཡོད་རེད། ང་ད་དེ་ནི་ལོ་རྒྱུས་སྙན་པོ་ཞིག་དཔེ་རྒྱ་མི་ལ་དེ་རེད་ཟེར་དོ། རྒྱ་ནག་ལ། རྒྱ་ནག་སྔོན་མ་དེ་ནི་རྒྱ་ནག་གོང་མ་གི་རྒྱལ་པོ་ཅིག་རེད་ཟེར་ད། རྒྱ་ནག་གོང་མའི་རྒྱལ་པོ་དེ་རྒྱལ་ཁང་ནང་ཁོ་བསྡད་ནས་རྒྱལ་ཁང་བྱས་རེད། གཤམ་ནས་ལོ་མང་པོ་ཅིག་གི་དེ་ནི་རིག་གནས་གསར་བརྗེ་དང་མའོ་ཙེ་ཏུང་གི་དེ་ཚོ་ཐམས་ཅད་ཚུར་བསྒྱུར་ཏེ་རྒྱལ་པོ་དེ་རྒྱལ་པོའི་ཁྲི་ཐོག་ནས་ཕབ། དེ་ནས་ལོ་མང་པོ་ཅིག་སོང་ནས་ལོ་10་15་20་ག་ཚོད་སོང་ནས་གཤམ་ནས་ཅིག་རྒས་འཁོགས་དེ་སྐབས་སུ། དེ་ཁོ་ལ་རྫག་རི་ཐོན། རྒྱལ་པོ་ཁོ་ཟ་རྒྱུ་མེད་འཐུང་རྒྱུ་མེད། ད་ཁོ་མ་ཕབ་ཤར་བཙོན་ལ་བཏང་། གཤམ་ནས་རྫག་རི་དེ་རྒྱལ་པོ་ཁོ་རང་དེ་གི་དེ་ནས་ཁང་པ་གད་རྒྱག་མཁན་བཞག་པ། དཀོན་མཆོག་སྣང་བ་དང་སེམས་ཕམ་པོ་ག་ཚོད་བྱུང་བ་རུ། དེའི་རྒྱལ་པོ་དེ་གི་རྒྱལ་ཁང་ནང་རྒྱལ་ཁྲིའི་ནང་བསྡད་ནས་ཁོ་མངའ་དབང་བྱེད་མཁན་ཁོ་གཤམ་ནས་དེ་ནས་རྒྱལ་པོ་ནས་མར་ཐོན་ནས་དེའི་རྒྱལ་ཁང་གད་རྒྱག་མཁན་གི་འོ་རང་ཡིན་ན་དེ་ནས་ཁོར་པར་འོ་རང་ད་གཡོག་པོ་དེ་ནས་དེ་རེ་ཆགས་རེད། ཨོ་ཡ་དེ་འདྲ་ལོ་རྒྱུས་བཤད་དེ་སེམས་པ་སྐྱོ་བོ་ག་ཚོད་རེད་ཡ། བསམ་བློ་ཞིག་གཏོང་དང་། ང་ད་དེ་འདྲ་ཡོང་གི་རེད། ཅང་མི་ཟེར་མཁན་སྐྱིད་སྡུག་ལ་ལྟ་རྒྱུ་ཅང་མ། ལྷ་ཟེར་མཁན་བརྒྱ་བྱིན་དེ་དང་པོ་མཆོད་འོས་སུ་གྱུར་བ་དང་གཤམ་ནས་ཡང་འཁོར་བར་འཁོར་བར་ཡང་ཨ་ན་དེ་གང་རེད། ཨོ་ཡ་དེ་ཚོ་ཐམས་ཅད་འཇིག་རྟེན་གྱི་དེ་ནས་འཁོར་བར་ལྷ་ཚོ་ཐམས་ཅད་གཅིག་ག་སྙིང་པོ་ཡོད་མ་རེད། གཏན་གྱི་བདེ་བ་ཆེན་པོ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཆགས་ས་ནི་དེ་འདྲ་བྱུང་འདུག་ལོ་རྒྱུས་མི་འདུག་བ། སངས་རྒྱས་ཚང་སངས་རྒྱས་ས་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ། དགྲ་བཅོམ་པའི་གོ་འཕང་ཐོབ་ས་དེ་འཁོར་བར་སྐྱེ་མ་དགོས། དེར་མ་གཏོགས་དེ་མ་གཏོགས་ཚངས་པ་ཡིན་ཟེར་ན་འདྲ། རམ་ཡིན་ཟེར་ན་འདྲ། སི་ཏ་ཡིན་ཟེར་ན་འདྲ། བིཤ་ནུ་དང་མ་ཧེ་ཤྭ་ར་ཡིན་ཟེར་ན་འདྲ། དབང་ཕྱུག་ཆེན་པོ་ཡིན་ཟེར་ན་འདྲ། ཉི་མ་གཅིག་ལས་ཟེར་ཡང་འཁོར་བ་ལ་སྐྱེས་ནས་ཡང་ང་ཚོ་ལ་སྡུག་ག་དེ་ནས་ཆགས་འགྲོ་རེད། དེ་ཡིན་དུས་གང་ལྟར་ཡིན་ན་ཡུན་ད་རིང་པོ་འགྱུར། ད་བསྐལ་པ་དེ་ནས་འཁོར་བསྐལ་པ་གི་བར་དུ་ལོ་ཁྲི་ཕྲག་འབུམ་ཕྲག་གི་བར་དུ་བདེ་སྐྱིད་འཇོམས་ཀྱི་རེད་དེ། ལོ་ཁྲི་ཕྲག་བདུན་ཡོད་པ་ན་ཡང་ག་ལེ་ག་ལེ་ག་ལེ་རྫོགས་འགྲོ་རྒྱུ་ཅིག་རེད་བ། འོ་དེ་ཡིན་དུས་གང་ལ་ང་རང་ཚོ་དེ་བོད་མི་ཚོ་དང་དེ་ཆོས་བྱེད་མཁན་ཚོ་ཅང་དེ་འདི་འདྲ་ཧིན་དུ་གི་ནང་བཞིན་བྱས་ནས་རམ་སི་ཏ་ཚོ་དད་པ་བྱས་དེ་ཚོ་ཐམས་ཅད་དེ་ཡ་གི་མགོ་ལ་མཆོད་ཁྲིའི་མགོ་ལ་བཞག་དཔེ་མི་གི་ཞབས་འདྲེན་རེད་ད། ད་ལོ་ད་མི་འདུག་ངའི་བཀའ་དྲིན་ན་ནིང་གཞེས་ནིང་ཉལ་ཅིག་འདི་སྟོན་པའི་གི་སྐུ་དང་ཡ་གི་གུ་རུ་རིན་པོ་ཆེ་སྐུ་པར་རང་ཅིག་ཕེ་མི་ལི་གི་པར་ཐམས་ཅད་མགོ་ལ་བཞག་བཞག་བྱས། ཨ་ཕ་ཨ་མ་ཕྲུ་གུ་ཐམས་ཅད་ཁ་སྤུ་ཀེར་ཀེར་ཡ་དེ་འོང་མཆོད་མེ་ཕུལ། ད་ཞབས་འདྲེན་འདིང་དག་པ། དེ་འདྲ་བྱེད་རྒྱུ་རྩ་ནས་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ང་པར་རྩ་ནས་བཞག་གི་མེད། ཨོ་ཡ། དེ་ནི་དེ་གི་བླ་མ་དེ་པར་བཞག་པར་བཞག་ན་མི་ཐམས་ཅད་དེ་གི་དེ་ནི་ཅིག་འདི་བྱེད་ཀྱི་འདུག་བ། གང་ཟེར་ཟེར་ན་དཔེ་འདྲ་ཅིག་བལྟས་ནས། ཨོ་ཡ། པཱ་ལགས་འདྲ་བོ་སྐུ་པར་འདྲ་བོ་ཡ་བཞག་ཅིག་བཞག་གི་ཡིན་ན་ཨེ་མི་དེ་ད་པཱ་ལགས་སྐུ་པར་ད་བཞག་བླ་མ་ཡིན་རེད། དེ་བཞག་ན་མ་ད་དེ་མི་བྱ་ར་ཅི་རིགས་མང་པོ་རྩ་ནས་བཞག་རྒྱུ་མི་འདུག་སྟེ། དེ་ཚོ་ཡར་མར་ཤར་ཅིག་བཞག་འོང་ད་དེ་མི་ཚོ་ཐམས་ཅད་ཨོ་ད་རང་པར་བཞག་དེ་པར་དེ་ཐོབ་པ་རྒྱ་ཐག་གི་དེ་འོག་མཆོད་མེ་ཞིག་པར་བཞག་ནས། ཨོ་ད་ངོ་ཞབས་འདྲེན་འདིང་ཐག་པ་དེ་འདྲ་ཡག་པོ་མ་རེད་བ། འོ་ཡ། དེ་ཚོ་དེ་ནི་མཆོད་པ་མ་རེད། མཆོད་འོས་ཀྱི་མཆོད་པ་མ་རེད། མཆོད་པར་མ་འོས་པ་ལ་མཆོད་པ་བྱེད་དགོས། རང་གི་པར་དེ་འདྲ་བཞག་ནས་ད་འདི་མ་གི་མ་མ་ལ་ད་བྱེད་མ་འདི་ང་རང་ཚོ་ས་མཚམས་སོགས་དེ་འདྲ་བྱེད་ཀྱི་འདུག་བ། དེ་ཡག་པོ་འདྲ་ཡིན་སྣང་ཤར་ནས། འོ་ཡ། དེ་ཡིན་དུས་གང་ལ། འོ་ཡ། དེ་ནི་ང་རང་ཚོ་མཆོད་འོས་ཚོ་ནང་ལ་མཆོད་བཤམས་ཚོ་ནང་ལ་ཧིན་དུ་གི་དེ་འདྲ་པར་འདྲ་མི་འདྲ་བཞག་མཁན་འདྲ་བོ་དང་། ད་ལྟ་ཕལ་ཆེར་ཕལ་ཆེར་བསྡད་ཡོད་ཀྱི་མ་རེད་དེ། ཧིན་དུ་གི་དེ་ནི་ལུགས་སྲོལ་གྱི་བུ་མོ་ཚོ་དེ་མགོ་ལ་དེ་ནི་སིན་དུར་རྒྱག་མཁན་འདྲ་བོ་དང་། ཨ་ཁ་ཁ་རྩ་ནས་རྒྱག་རྒྱུ་མེད། ད་འདི་ནི་དེ་སིན་དུར་རྒྱག་ན་མུ་སི་ལིམ་གང་ཟག་ཧིན་དུ་ཡིན་ཟེར་བར་ཁོ་དོན་དག་ཁོ་དེ་རམ་དང་དེ་ནི་སྐོར་བར་སི་ཏ་གི་རྗེས་འཇུག་ཡིན་ཟེར། རམ་དང་འདི་སིན་དུར་རྒྱག་རྒྱུ་ཡང་ལོ་རྒྱུས་རིང་པོ་ཡོད་རེད། འོ་ཡ། དེ་ལྟ་བུའི་གི་དེ་ནི་སྐོར་བར་དེ་འདྲ་རེད་དེ། ང་རང་ཚོ་དེ་འདྲ་མ་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད། འོ་ཡ། དེ་ནི་མགོ་ལ་སིན་དུར་རྒྱག་མཁན་འདྲ་བོ། སྐེ་ལ་ཅི་ཅི་ཅི་ཟེར། པོ་ཏི་ཡིན་ན་ཅིག་བཏགས་ཀྱིན་འདུག་དེ་ཧིན་དུ་གི་དེ་རེད། ཧིན་དུ་གི་ལུགས་སྲོལ་ལ་དེ་བྱེད་རྒྱུ་ཡོད་མ་རེད། འོ་ཡ། དེ་ཡིན་དུས་དེ་དེ་འདྲ་བྱས་ཤིང་སྐྱབས་འགྲོ་གི་བསླབ་བྱ་ཡང་ཉམས་འགྲོ་རེད། འོ་ཡ། དེ་ཡིན་དུས་ད་ང་རང་ཚོ་སྐྱབས་སུ་འགྲོ་ས་གོ་ཕྱི་རོལ་མུ་སྟེགས་སྐྱབས་འགྲོ་དེ་ཅིག་ད་བིཤ་ནུ་མ་ཧེ་ཤྭ་ར་ཤི་བ། འོ་ཡ། བར་མ་རམ། འོ་ད་དེ་ཚོ་ཡིན་ཟེར་ཏེ་དེ་ཚོ་ཐམས་ཅད་འདི་ངས་ལབ་ཀྱོག་མ་རེད་ཨ། དཔལ་མགོན་འཕགས་པ་ཀླུ་སྒྲུབ་གསུང་ཀྱོག་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ཁོ་རང་གི་ཨ་བོ་རང་ཤེས་ཀྱི་གསུང་ཀྱོག་མ་རེད། སངས་རྒྱས་བཅོམ་ལྡན་གྱི་མདོ་ཡི་གི་ཚིག་རེད། འདི་ཚོ་ཐམས་ཅད་འཁོར་བའི་གི་ལྷ་རེད། ཅ་ཀ་གཅིག་གི་གཏན་གྱི་བདེ་བ་ཆེན་པོ་མ་རེད། གོ་སོང་ཨ། ཨོ་ཡ། དེ་ཡིན་དུས་གང་ལ་ད་དེ་ཚོ་གི་པར་ཐམས་ཅད་དེ་ད་ལྟ་བཞག་ཀྱོག་དེ་འདྲ་འོ་ན་ནི་མར་སྟོན་དགོས་རེད། ཨོ་ཡ། དེ་ཡིན་དུས་འཁོར་བ་རྟག་ཏུ་ཡང་བྲན་ཉིད་དུ་འགྱུར་ཞེས་གསུངས་པ་ལྟར་རོ། ཡ། ད་འདི་རེད། གཞན་ཟེར་ལབ་རེད། གཞན་ཡང་། ལྷ་བསོད་ནམས་ཆེ་བ་རྣམས་ཀྱིས་གཟི་བརྗིད་དང་འདོད་ཡོན་གྱི་དཔལ་མཐོང་བ་ན། བསོད་ནམས་ཆུང་བ་རྣམས་སེམས་ཁོང་དུ་ཆུད་ནས་སྤ་བཀོང་བར་འགྱུར་བ་དང་ཟེར། ད་ལྷ་ཡི་བསོད་ནམས་ཆེ་བོ་མཐོང་ཚེ་དེ་མ་སྐྱིད་པ་ཞིག་ཆགས་རེད་ལབ་རེད། ཨོ། མཐུ་ཆེ་བའི་ཆུང་བ་རྣམས་གནས་ནས་སྐྲོད་པའི་གི་སྡུག་བསྔལ་དང་། ད་ལྷ་དེ་ཨང་ཆེ་བོ་ཚོ་གི་ཨང་ཆུང་ཆུང་ཐམས་ཅད་མར་ཕུད་བཏང་གི་རེད་ལབ་རེད། ད་ཕུད་ཡ་ཕུད་གི་རེད་བ། དེ་ནས་ཨང་ཆེ་བ་ཚོ་གི་ཨང་ཆེ་བ་ནི་ཕུད་འགྲོ་གི་རེད་བ། ད་དེང་སང་རྒྱལ་ཁབ་ཚོ་ལྟོས་དང་། རྒྱལ་ཁབ་ཨང་ཆེ་བ་ཚོ་ཆུང་ང་ཚོ་ག་ལེ་ག་ལེ་ཟ་འགྲོ་གི་འདུག་བ། ད་ལབ་བཏང་ན་འདི་རིན་པོ་ཆེ་ཁོང་ཆོས་མི་ཤེས་ནས་ཡང་འདི་པོ་ལི་ཊིག་འདྲ་བོ་བཤད་ནས་གང་བྱེད་དགོས་རེད་ཟེར་བཤད་ཀྱི་རེད་འདུག་བ། དེ་ནས་བསམ་བློ་ཅིག་གཏོང་དང་། སྙིང་རྗེ། རྒྱ་གར་གི་ང་ཚོ་ནེ་པ་ལ་བརྙས་བཅོས་རེ་ག་བཞིན་བཤད་ག་བྱེད་ག་དེ། ཏཱ་རེ་གི་ས་ཐམས་ཅད་ཟ་འགྲོ་འདུག་ཡང་རྒྱ་མི་གི་ལ་དྭགས་ལ་ཟ་འགྲོ་འདུག་ཡང་ཕྱི་བཏང་རྒྱུ་ཅང་མི་འདུག་བ། ཨོ་ཡ། དེ་ནས་སྟག་གི་ཨ་བ་ཟ་ཟེར་གི་གཅིག་ལས་གཅིག་གཅིག་ལས་གཅིག་འདུག་བ། ཨོ་ཡ། དེ་ཡིན་དུས་གང་ད་དེ་ངས་ལབ་ཀྱོག་མ་རེད། ད་ང་རང་ཚོ་ས་མ་ཙ་ནང་ལྟ་ཀྱོག་དེ་འདྲ་རེད། ཏཱ་རེ་ནས་ག་50་ཟེར་འདུག་ཟེར། ག་30་ཟེར་འདུག་ས་ག་ས་ག་ཅིག་འདུག་རྒྱ་གར་གི་ཡང་རྒྱ་གར་ཁོ་རང་གི་ཀི་ལོ་མི་ཊར་གཉིས་བཞི་ལྔ་ཅིག་ལ་དྭགས་ནས་ཟས་ཟ་འདུག་ཟེར་གི་འདུག་བ། ཨོ་ཡ། དེ་ཡིན་དུས་གང་ལ་ག་རེ་བར་འདི་གང་ཟེར། ན་རེན་དྲ་མོ་དི་ཁ་ཆེན་པོ་དེ་ད་ང་ད་ངས་ལུས་དེ་འདུག་ཅི་ཅི་ག་བྱེད་རྒྱུ་ཅང་མི་འདུག་ད་དེ་རེད། ནེ་པ་ལི་ཐོག་ལ་ཁོ་གང་མང་ཚད་རེད་འདུག་ད་དེ་རེད། ད་ཡང་ནེ་པ་ལི་ཁོ་རང་བརྙས་བཅོས་རེ་བཤད་ས་བྱས་ན་ཡང་བཤད་ཁ་བྱེད་ཁ་བྱེད་ཀྱི་རེད། ད་བཤད་ས་མི་འབྱོར་མ་གཏོགས་ཀྱི་ཅིག་གི་འཇིག་རྟེན་ཟེར་མཁན་འདི་ཅི་ཅི་ག་སྙིང་པོ་ཅང་མེད་རེད། ཨོ་ཡ། དེ་ལྟ་བུ་ཡིན་དུས་གང་ལ། ཨ་ཡ། དེ་ན་ནིང་རེད། གཞེས་ནིང་རེད། གཞེས་ནིང་དགུན་ནིང་ཅི་མ་རེད། ཡང་ང་ཚོ་ཡི་ལི་མེ་གི་ཡང་ས་ཟས་སོང་། ལི་མེ་ཁོ་རང་མིག་མངོན་སུམ་མཐོང་། དུར་སྙེ་མ་རྩྭ་ཟས་ཆུ་ཟས་དུད་འགྲོ་བསྡད་བསྡད་ཡོད་རེད། ད་ལྟ་རྒྱ་མིའི་ཁང་པ་བརྒྱབ་བསྡད་དེ། དེ་ནེ་པལ་ཁ་ཙམ་ད་རང་ཟས་མི་འདུག་ཡག་པོ་འདུག་ཟེར་ནས་མར་ཐལ་མོ་སྦྱར་ནས། ཨོ་བསྡད་དེ་ག་སྙིང་རྗེ། འདིར་ཨ་དི་ཀིར་ཅི་ག་ལབ་ཅིག་བཏང་ག་ཅིག་ཁོས་དེ་ཟས་འདུག་ས་ཅིག་ཁོ་གསར་བོ་དང་སས་པེན་ལ་བཏང་བྱས་རེད། ངོ་ཚ་རྒྱུ་མེད་མཁན་འདི་གནས་ད་སོ། ཡ་ཡ། ད་ལྟ་ཡིན་ན་ཅིག་འདུར་རྒྱུ་དེ་བརླག་མི་ཁ་རེད། ད་བརྙས་བཅོས་བྱུང་ཟེར་ལབ་དགོས་རེད་བ། ད་ཅི་ང་བརྙས་བཅོས་བྱས་བྱུང་། ཨོ་ཡ། ང་ཚོ་ལ་མཐོང་ཆུང་བཏང་བྱུང་ཅི་ད་ཟེར་གོ་དེ་གོ་ཟེར་མི་ཐུབ་རེད། ཨོ་ཡ། ད་དེ་འདྲ་འདྲ་ཅིག་རེད། ད་ང་བླ་མ་གྲྭ་བ་ཅིག་ལབ་དེ་འདྲ་བཏང་རྒྱུ་དོན་དག་དེ་ཅང་མི་འདུག་སྟེ། ཡིན་ན་ཡང་ཁོ་དངོས་པོའི་གནས་ཚུལ་ཡིན་དུས་གང་ལ་བཤད་བཤད་དགོས་རེད། དེ་ལྟ་བུའི་གི་ཁོང་ནས་སྤ་བཀོང་བར་འགྱུར་བ་དང་། མཐུ་ཆེ་བའི་གི་ཆུང་བ་རྣམས་ཟེར། ད་འདི་ལྷ་ཡིན་ན་ཡང་ཆེ་ཡ་དེ་གི་ཆུང་བ་དེར་བརྙས་བཅོས་བྱེད་གི་རེད། རྒྱལ་ཁབ་ཡིན་ན་ཆེ་ཡ་དེ་གི་ཆུང་བ་བརྙས་བཅོས་བྱེད་ག་རེད། མི་ཡིན་ན་ཤུགས་ཆེ་ཡ་དེ་ཆུང་བ་དེ་ལ་དེ་ནས་ཁོར་བར་བརྙས་བཅོས་བྱེད། ད་དེ་འཁོར་བའི་གི་རང་བཞིན་དེ་འདྲ་ཞིག་རེད་འདུག་དེ་ཡིན་དུས་གང་འཁོར་བ་ཟེར་མཁན་དེ་ཡག་པོ་མ་རེད་ཟེར་གོ་རྒྱུ་མཚན་ཅི་རེད། ཆེ་བའི་ཆུང་བ་རྣམས། ཆེ་བའི་ཆུང་བ་རྣམས་གནས་ནས་སྐྲོད་པའི་གི་སྡུག་བསྔལ་དང་། ཁྱད་པར་རྒྱལ་ཆེན་བཞི་ཡི་རིགས་དང་། ད་རྒྱལ་ཆེན་བཞི་ཟེར་ན་ཡུལ་འཁོར་སྲུང་དང་། འོ་ཡ། དེ་ནས་འཕགས་སྐྱེས་པོ་དང་སྤྱན་མི་བཟང་དང་རྣམ་ཐོས་སྲས་ཟེར། ད་དེ་བཞི་རེད། ད་ང་རང་རྒྱལ་ཆེན་སྡེ་བཞི་བཀའ་ཡི་དེ་ནས་ཁྱད་པར། འོ་ཡ། དེ་ནས་དེ་གང་ཟེར་ཡིན་ཟེར་མཁན་འདྲ་ཞིག་ཅིག་གི་དེ་ནས། ད་དེ་ཚོ་ཐམས་ཅད་དཀར་ཕྱོགས་ཀྱི་ལྷ་རེད། གུ་རུ་རིན་པོ་ཆེ་གང་ཟེར་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དམ་བཏགས་བཀའ་ཆོས་བྱེད་དུས་གང་སངས་རྒྱས་ད་འདི་ཚོ་ལ་ཁྱད་པར་འཕགས་བསྟོད་ནང་ལ་སྙིང་རྗེ་པོ་དེ་ནས་གསུངས་བཞག་རེད། ཡ། ད་ཁྱད་པར་འཕགས་བསྟོད་དེ་ གདམ་ཁ་གཉིས་སུ་རེད་ཅེས་ཁྱད་པར་འཕགས་བསྟོད་ཞིག་ཨ་ལས་ང་ཚོ་དགོན་པ་རེད། ཨོ་ཡ་དེ་ནས་ཡ་གི་ནས་མཁན་པོ་ཚེ་བརྟན་གྱིས་དེ་ནས་གྲྭ་པ་ཆུང་ང་ཚོ་ལ་ཁྱད་པར་འཕགས་བསྟོད་ཞིག་ཁྱད་པར་འཕགས་བསྟོད་དེ་དཔེ་བྱིན་རླབས་ཆེན་པོ་རེད། ཁྱད་པར་འཕགས་བསྟོད་ཅིག་ལྟ་གི་ཡིན་ན། དེ་ནི་ཕྱི་རོལ་མུ་སྟེགས་པའི་ཁྱད་པར་གང་རེད། ནང་པ་སངས་རྒྱས་ཀྱི་ཁྱད་པར་གང་རེད། ནང་པ་སངས་རྒྱས་དེ་ཕྱི་རོལ་མུ་སྟེགས་པ་ལས་ཁྱད་པར་དུ་ག་ཚོད་ཀྱི་སྒོ་ནས་འཕགས་ཏེ་ཡོད་རེད་ཟེར། ད་མ་གཞི་ཡིད་བཞིན་མཛོད་ནང་རྒྱས་པ་ད་ཡོད་རེད་དེ། ཁྱད་པར་འཕགས་བསྟོད་ཀྱི་ཆོས་ག་ཚོད་ཡོད་རེད་ཟེར། དེ་ཁྱད་པར་འཕགས་བསྟོད་ནང་གསུངས་བཞག་རེད། ན་ནིང་ངས་སུ་ཡིན་ནི་གཅིག་ལ་ཡིན་འདི་ཁྱད་པར་འཕགས་བསྟོད་ཅིག་བཤད་ན་ཡག་པོ་འོང་ཟེར། ཁྱད་པར་འཕགས་བསྟོད་བཤད་ན་འདི་ཧིན་དུ་ཚ་གི་རྙོག་དྲ་བཤད་འོང་ཟེར། དེ་རྙོག་དྲ་ཅི་ཞིག་ཁོང་ལོ་སྟོང་ཕྲག་གཉིས་སྔོན་ལ་ཁྱད་པར་འཕགས་བསྟོད་ཁོ་རང་རྒྱ་གར་ཁོང་ལ་བྱུང་ཚར་རེད། དེ་ནས་མར་དཔལ་ནཱ་ལེནྡྲ་ཚོ་གཙུག་ལག་ཁང་ཐམས་ཅད་ལ་འགྲེལ་ཚར་རེད། མདང་ད་བ་གཉིས་བླ་མ་ཐམས་ཅད་འགྲེལ་འདོད་དེ་ངས་བཤད་ན་སྡུག་རྒྱུ་ཅི་རེད། ངས་ཁ་ནང་ལ་སྡུག་ག་རེ་བཤད། སྔོན་མ་ནས་བཤད་ཚར་རེད། བཤད་བཞིན་པ་རེད། དེ་ཅི་ཧ་ལས་ཀྱི་འདུག་ཨ་ཡ་དེ་བཤད་བཞག་པ་རེད། དེ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དེ་ཅིག་འཆི་བ་དང་ནང་པ་ཧ་མི་གོ་ཨོ་ཡ། ཨོ་ཡ་སྐྱབས་འགྲོ་གི་བསླབ་བྱ་མི་ཤེས། ཨོ་ཡ་དེ་འདྲའི་གི་དེ་ནས་ཐེག་ཆེན་དང་ཐེག་ཆུང་། ཨོ་ཡ་ཐེག་པ་ཆེན་པོ་དེ་ནས་དང་ཐེག་པ་ཆུང་ངུ་གཉིས་ཀྱི་ཁྱད་པར་ཧ་མི་གོ་ཨོ་ཡ་ཐེག་ཆེན་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་གསང་སྔགས་ཁག་གི་ཁྱད་པར་ཧ་མི་གོ་རྒྱུད་ལ་ཡང་ཕྱི་ནང་གི་དེ་ནས་རྒྱུད་སྡེ་གི་ཁྱད་པར་ཧ་མ་གོ་ཐམས་ཅད་གཅིག་པ་འདྲ་ཅིག་རེད་བསམ་ནས་ཉག་ག་ཉོ་གཅིག་རྒྱུ་ག་ཡོད་རེད། ར་འདྲ་ན་རིགས་འདྲ་རྒྱུ་མ་རེད་བ། དེ་ཡིན་དུས་གང་ལ་སྐྲོད་པའི་གི་སྡུག་བསྔལ་དང་ཁྱད་པར་རྒྱལ་ཆེན་བཞི་ཡི་རིགས་དང་30 རྩ་གསུམ་པ་རྣམས་ལ་ལྷ་མ་ཡིན་དང་འཐབ་ཅིང་རྩོད་པ་དང་གསུངས་རེད། ཨོ་ཡ་དེ་ཁྱད་པར་འཕགས་བསྟོད་ཀྱི་འགྲེལ་བ་ཡག་པོ་ཅིག་ང་རང་ཚོ་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་གི་གསུང་ཆོག་ཡོད་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་དེ་ང་ཐོབ་བ་ཐོབ་སོང་། ཨོ་ཡ་དེ་ནས་མཐུ་ཆེ་བ་ད་མ་གཞི་ཐོབ་ད་ཐོབ་ཐོབ་སོང་ཟེར། ད་བླ་མ་ཁོ་རང་ཐོབ་འདོད་ཀྱི་རེད་བ། དེ་བླ་མ་ཁོ་རང་ཁྲིད་རྒྱུན་མེད་པའི་བཤད་ད་དེང་སང་རྙོག་དྲ་ཆེ་ཅིག་ལ། བླ་མ་ཁོ་རང་ཁྲིད་རྒྱུན་ཡོད་ན་མེད་ན་བཤད་དང་། དེ་བཤད་མི་ཅིག་ཁྲིད་རྒྱུན་འདི་ཁྱད་མཚར་ཅིག་ཆགས་འགྲོ་འདུག་ད་དེ་འདྲ་མ་ཡིན་པ་ང་ཚོ་ནི་བླ་མ་སྔོན་མ་མཁན་པོ་ཞུ་ས་ཆོས་ཞུ་ས་ཚོ་ནི་འདི་སྐུ་མདུན་ནས་ཞུ་ཡིན་འདི་སྐུ་མདུན་ནས་ཞུ་ཡིན་ཟེར་ཐ་རེ་ཐ་རེ་ལབ་ཀྱི་འདུག་དེ་བློ་བ་བདེ་བོ་འདུག་ད་དེང་སང་ཅིག་ལབ་བཏང་ན་ད་འགྲིག་གི་མ་རེད་པ། དེ་ནི་དེ་ཝཱ་ར་ཎ་སི་ཚོ་གཞུང་གཅིག་ལ་བླ་མ་བཞི་ལྔ་བཤད་རེད། ཚད་མ་རྣམ་འགྲེལ་ལེའུ་དང་པོ་དེ་གཅིག་བཤད་རེད། གཉིས་པ་དེ་བཤད་རེད། མངོན་པ་མཛོད་སྐབས་དང་པོ་དེ་གཅིག་ཡིན། དེ་དེ་འདྲ་བྱས་རེད། སུ་འོ་ཟེར་ཁྲིད་རྒྱུན་སུ་ཡིན་ལུང་རྒྱུན་གང་ཡིན་ཅི་གཅིག་གི་ཧ་གོ་རྒྱུ་མེད་མཁན་ཁོ་ར་པར་ཁྱི་ཅི་རིགས་ནང་བཞིན་དེ་འདྲ་བྱས་འགྲོ་རེད། ད་དེ་འདྲ་འདྲ་ཡིན་ན་ཧ་མི་གོ་མ་གཏོགས་ད་དེ་ཚོ་ང་རང་ཡིན་ན་ཐོབ་སོང་ཐོབ་རྒྱུ། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ཐོབ་ཀྱོག་མ་རེད། དེ་ཡིན་དུས་གང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་མ་ཐོབ་དེ་ག་འདྲ་འདྲ་ཡིན་ནའང་ཟེར་ཡང་བླ་མ་ཁོ་རང་ལ་ཅིག་དྲིས་ནས་མ་གཏོགས་རྗེས་ལ་ཡང་ཅིག་བྱས་མ་ཐོབ་ནས་གསུངས་བཞག་ཡིན་ནམ་ད་ཅི་ཧ་གོ་རྒྱུ་ཅང་མེད་རེད། དེ་ཡིན་དུས་གང་ལ་ལུས་མཚོན་གྱིས་གཅོད་པ་དང་བྲལ་བ་དང་གསོད་པ་ལ་སོགས་པའི་གི་སྡུག་བསྔལ་དྲག་པོ་ཡོད་དོ་ལབ་རེད། གཉིས་པ་ཁམས་གོང་མ་གཉིས་ཀྱི་གི་སྡུག་བསྔལ་ལ་བསམ་པ་ནི་ཟེར། ད་ཁམས་གོང་མ་གཉིས་ཟེར་ན་གང་ཟེར་རེད་ཟེར་ན་ཁམས་གོང་མ་གཉིས་ཟེར་གཟུགས་ཁམས་དང་གཟུགས་མེད་གཉིས་ཀྱི་ཁམས་གོང་མ་གཉིས་ཟེར་རེད། གཟུགས་ཁམས་དང་གཟུགས་མེད་ཀྱི་ད་གཟུགས་ཁམས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་དེ་ནང་གསེས་དབྱེ་ན་གནས་རིས་18ཡོད་རེད། ཨོ་ཡ་དེ་ནས་གཟུགས་ཁམས་གནས་རིས་རྣམ་པ་18དོ་ཟེར་18ཡོད་རེད། གཟུགས་མེད་ཁམས་ལ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མ་ཡིན་མིན་མེད་མིན་ཟེར་བཞི་ཡོད་རེད། ད་དེའི་ནང་གསེས་ལ་ཡང་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་ཟེར་ཏེ་གཟུགས་དང་གཟུགས་མེད་པ་དག་ན་ཡང་སྡུག་བསྔལ་གྱི་སྡུག་བསྔལ་སོགས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན། ད་ང་རང་འདི་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ཅུང་མ་ཅིག་འགྲེལ་ཚུལ་ཅུང་མ་ཅིག་འདྲ་མི་འདྲ་ཅིག་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གོ་བདེ་བོ་བཤད་བཤད་ན་ཨ་ཕ་ཤི་ཡི་ཐོག་ལ་ཨ་མ་ཤི་འགྲོ་བ་དང་། ཨོ་ཡ། ཁྱོ་ག་ན་བའི་ཐོག་ལ་བུ་ཤི་འགྲོ་བ་ལ་སོགས་པ་དང་། རྟ་སྟོར་བའི་ཐོག་ལ་མཛོ་ཤི་འགྲོ་བ་ལ་སོགས་པའི་གི་དེ་ལྟ་བུའི་གི་སྡུག་བསྔལ་གྱི་སྡུག་བསྔལ་ཟེར་མངོན་གྱུར་བ་མེད་ཀྱང་ཟེར། ད་འདུ་བྱེད་ཀྱི་སྡུག་བསྔལ་ཁོ་ནའི་རང་བཞིན་ལས་མ་འདས། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མཐོང་རྒྱུ་མེད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་ཡིན་ན། དཔེར་ན་ང་རང་ཚོ་ད་ལྟ་མི་ཁོག་པ་ནང་ལ་ཀན་སིལ་གྱི་ན་ཚ་ཅིག་ཡོད་པ་ཡིན་ན། ཀན་སིལ་གྱི་ན་ཚ་ཡིན་ད་ལྟ་ཅིག་ག་ན་རྒྱུ་མེད་སྟོབས་ཆེ་ཟེར་ཁ་ལག་རྒྱུག་དགོས་དེར་དེ། དེ་ནི་ཁོ་ན་ཚ་ཁོ་ད་ཡོད་རེད། དེ་ན་ཚ་ཁོ་ག་ལེ་ཡར་མེད་འདྲ་མ་ན་སུ་ཡོང་དགོས་རེད། གཟུགས་པོ་ནང་ལ་དེ་ནི་ཡར་ཁྱབ་ད་ན་ཚ་སྡུག་པོ་རེད་བ། དེ་ན་ཚ་དེ་ཉི་མ་ཤི་གི་རེད། དེ་སྡུག་པོ་བཟོ་གི་རེད། དེ་ད་ལྟ་སྐབས་སུ་བབ་དེ་ན་ཚ་དེ་ག་ཧ་གོ་གི་མེད་རེད། ཁྱབ་ཅིག་འདི་ང་རང་ཚོ་གི་འདི་གི་སྡུག་བསྔལ་འདུ་བྱེད་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མི་མངོན་པ་དོན་ནི་སྡུག་བསྔལ་མི་རྟག་པའི་རང་བཞིན་རེད་བ། ཨོ་ཡ་དེ་ཡིན་དུས་སྡུག་བསྔལ་ཡིན་དུས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རེད། ད་སྤྱིར་བཏང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དངོས་པོ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཡ། མངོན་གྱུར་པ་མེད་ཀྱང་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཁོ་ནའི་གི་རང་བཞིན་ལས་མ་འདས་པས། ཏིང་ངེ་འཛིན་གྱི་མྱོས་པ། མྱོས་པ་ལྟར། འོ་ཡ། དེ་ནས་མྱོས་པ་ལྟར་སུ་གྱུར་པའི་གི་སོ་སྐྱེ་རྣམས་ཡོན་ཏན་གོང་འཕེལ་དུ་འགྲོ་བ་མེད་ཅིང་ཟེར། ད་སོ་སྐྱེ་ནས་གཟུགས་མེད་ཁམས་ལ་སླེབས་སོང་ཏིང་ངེ་འཛིན་རོ་མྱོས་བསྡད་བསྡད་ཀྱི་མ་གཏོགས་ཀྱི་ཅིག་ཁོ་ཞེ་པོ་ཡར་རྒྱས་འགྲོ་རྒྱུ་མེད་རེད་ལབ་རེད། དེ་ཡིན་དུས་གང་ལ་ཏིང་ངེ་འཛིན་གྱི་རོ་མྱོང་བའི་གི་རོ་མྱོང་ཅན་གྱི་ཏིང་ངེ་འཛིན་དང་བྲལ་མི་ཕོད་པ། དེ་ལ་སྦྱར་གཅིག་སྦྱར་དེ་ག་ལ་མི་ཆོད་པའི་གི་དེའི་རང་རང་གི་ཏིང་ངེ་འཛིན་ཉམས་ནས་འཆི་བ་ཡོད་དོ་གསུངས། ད་འདི་སྤྱིར་བཏང་གི་རྣམ་སྨིན་གྱི་ང་རང་ཚོ་ཡིན་ན་མངོན་པ་མཛོད་ཚོ་དང་མངོན་པ་ཀུན་བཏུས་ཚོ་ནང་ལ་དེ་ནས་ འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་དང་རྣམ་སྨིན་གྱི་ལས་དང་སྐལ་མཉམ་གྱི་ད་ནི་མང་པོ་ཞིག་བཤད་རྒྱུ་ཡོད་རེད། མངོན་པ་མཛོད་སོགས་དང་དེ་ཚོ་ནང་ལ། འོ་དེ་ཟེར་མཁན་ནང་བཞིན་ཅིག་གིས་དེ་ནས་ག་རེ་བ་ཏིང་ངེ་འཛིན་གྱི་དེ་ནས་ག་རེ་ང་རང་ཚོ་ཡིན་ན། ལྷ་ཡི་གི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཚོ་ཐམས་ཅད་ནི་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་བྱུང་བ་རེད། ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་བྱུང་བ། ཏིང་ངེ་འཛིན་གྱི་ནུས་པ་དེ་ཉམས་འགྲོ་བའི་གནས་སྐབས་སུ་འོ་ཡ་དེ་ནས་ལྷ་ཐམས་ཅད་ཡང་། དེ་ནས་གཟུགས་མེད་ཀྱི་ཁམས་དང་གཟུགས་ཁམས་གང་མ་གོ་ས་འདྲ་བོ་མ་ནས་ཆགས་ནས་ང་ཚོ་ཡིན་ན། ཡ་དཔོན་པོ་འདྲ་བོ་ཡིན་ན་གོ་ས་ཆགས་འགྲོ་གི་འདྲ་བོ་དེ་འདྲ་ཆགས་འགྲོ་རེད་ཟེར། འཆིང་བར་འགྱུར་བ་སོགས། འོ་དེ་ཡིན་དུས་གང་ལ་ཏིང་ངེ་འཛིན་ནི་ཉམས་ནས་འཆི་བ་ཡང་ཡོད་ཟེར། ད་འཆི་ཟེར་གྱི་དབུགས་ཆད་འགྲོ་གི་འདྲ་བོ་དང་འབྱུང་བཞི་ཐིམ་རིམ་གྱི་འཆི་བ་མ་རེད་དེ། མར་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 ལྷུང་འགྲོ་ཟེར། ད་ལྷུང་བ་དེ་འཆི་བའི་གི་དོན་རེད་བ། འཆི་བ་ཟེར་མཁན་དེ་ཡང་མདོར་ན། ཤེས་རྒྱུད་ལ་སྐད་ཆ་གོ་གོ་རེད་དེ། ད་འཆི་བ་ཟེར་མཁན་དེ་འདྲ་མི་འདྲ་ཚིག་ཟེར་མཁན་དེ་ཁོ་ཅིག་བརྗོད་སྟངས་རེད་བ། མི་ཕམ་རིན་པོ་ཆེ་གི་དོན་རྣམ་པར་ངེས་པ་ཤེས་རབ་ནང་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར། མ་བརྗོད་པ་ཀྱང་འདོད་པས་ཁྱབ་ཟེར་ལབ་རེད། གང་འདོད་དགོས་ན་བརྗོད་དེ་འདོད་པས་འདིའི་གནས་སྐབས་སུ་ཉམས་འགྲོ་རྒྱུ་དེ་ལ་འཆི་བ་ཟེར་བརྗོད་པ་རེད། ཉམས་འགྲོ་བ་དེ་ལ་འཆི་བ་བརྗོད། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ལབ་རེད། འོ་ཡ་དེ་ཡིན་དུས་གང་ལ་སྒྲ་ནི་བརྗོད་འདོད་རྗེས་འབྲང་ཡིན་དུས་གང་ལ་འདིའི་གི་གནས་སྐབས་སུ་འཆི་བ་ཟེར་མཁན་ཉམས་པའི་དོན། ཉམས་ནས་འཆི་བ་ཟེར། ད་ཉམས་དང་འཆི་བ་གཉིས་དོན་གཅིག་རེད། སྒོས་སུ་དེར་གནས་པའི་གི་སོ་སྐྱེ་རྣམས་སྔོན་ལས་ཀྱི་འཕེན་པ་ཟད་པ་ན་སླར་ཡང་འདོད་པའི་ཁམས་སུ་སྐྱེ་བ་དང་། ད་ཡང་གཟུགས་ཁམས་ནས་མར་གནས་མར་འདོད་ཁམས་ལ་སྐྱེ། ཡང་འདོད་ཁམས་ལ་སྐྱེ་ཟེར་གང་ལ། ཡ་དེ་འདོད་ལྷ་རིགས་དྲུག་ལ་སྐྱེ་ན་ནི་དེ་གི་འདོད་ལྷ་རིགས་དྲུག་གི་དེ་ནས་གང་ཟེར་ཟེར་ན་ང་རང་ཚོ་ཡིན་ན་འཕོ་ལྟུང་གི་སྡུག་བསྔལ་དེ་བྱས་མངོན་གྱུར་དེ་བྱས། དེ་ལས་མར་སྐྱེ་ན་མི་ལ་སྐྱེ། མི་ལ་སྐྱེ་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡང་། དེ་དུད་འགྲོ་ལ་ཡང་དུད་འགྲོའི་བཀོལ་སྤྱོད་ཀྱི་སྡུག་བསྔལ་ཡང་། དེ་ནས་མར་ལོག་ན་ཡི་དྭགས་ལ་ཐོན་ན་བཀྲེས་སྐོམ་གྱི་སྡུག་བསྔལ། དེ་ནས་མར་ལ་དམྱལ་བ་ཚ་ར་སྡུག་བསྔལ་དེ་སྡུག་སྡུག་ཅན་མར་མྱོང་འོང་གི་རེད་གསུངས་རེད། དེ་ལྟ་བུའི་གི་ཁམས་སུ་སྐྱེ་བ་ལེན་ཏེ་ཟེར། སྔོན་མའི་གི་རྟེན་འཇིག་རྟེན་པའི་ཏིང་ངེ་འཛིན་བསྒོམ་པའི་སྐབས་དང་། དེ་ངས་ལབ་རྒྱུ་རྒྱུ་མཚན་དེ་རེད། འདི་ཏིང་ངེ་འཛིན་བསྒོམ་ནས་ཞེ་པོ་དགའ། འདི་ཏིང་ངེ་འཛིན་འདི་བསྒོམ་རྒྱུ་དེ་ཧ་ལས་ཀྱི་ཞེ་པོ་མ་རེད་ཟེར། ངས་ན་ནིང་གཞེས་ནིང་ནས་ཨ་མི་རི་ཀ་ལ་འགྲོ་དུས་གང་ལ་ལབ་ཡིན། ཁེ་ན་ཌ་ལ་ལབ་ཡིན། ཨོ་ཡ་དེ་ཡིན་དུས་གང་ལ་མདང་སང་སྒོམ་ཐམས་ཅད་གཅིག་པ་ཡིན་སྣང་འདྲ་ཤར་ནས། ཨོ་ཡ་སྒོམ་ཟེར་མཁན་འདི་སངས་རྒྱས་ཤཱཀྱ་ཐུབ་པའི་སྒོམ་ཟེར་རྒྱུ་དེ་དང་། མ་གི་ནི་ཁོས་ལབ་རྒྱུ་མི་ཅི་རེད། རམ་འདེབས་ཀྱི་སྒོམ་གཉིས་གཅིག་པ་རེད་བསམ་ནས་བསྡད་དེ་འདུག་ཨོ་མི་སེར་གཅིག་གིས་དེ་རམ་འདེབས་དེ་གི་དེ་རྩ་རླུང་འདྲ་ཅིག་ཐབས་ཆག་དེ་སྦྱངས་ནས་མི་སྐྱ་ཐམས་ཅད་ཧ་འདྲ་ཅིག་ལས་ཁོ་རང་ཧུན་འདྲ་ཅིག་ཐོག་བསྡད་དེ་ག་བྱས་འདུག་ཨོ་ཡ་དེ་ཡིན་དུས་གང་ལ་དེ་ཚོ་སྒོམ་ཚོ་ཆ་ཕན་ཐོགས་ཀྱི་སྒོམ་མ་རེད། ངས་ཆུ་ཚོད་རེ་རེ་གཉིས་རེ་ཅིག་སེམས་འདྲ་ཕན་གི་མ་ན། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་མེད་ཕན་ཆོད་ཅིག་བྱི་བ་ཉེར་སྤྱོད་ཀྱི་སྒོམ་ཟེར་རེད། བྱི་བ་ཉེར་སྤྱོད་ཀྱི་སྒོམ་ཟེར་མཁན་དེ་ད་བཞག་ན་དཔེ་མི་གི་ཁོ་རང་རབ་བྱུང་ན། དེ་ནི་ལྷ་ཡུལ་ལ་སྐྱེ་གི་རེད། ལྷ་ཡུལ་སྐྱེ་ན་གཟུགས་ཁམས་གཟུགས་མེད་ཙམ་དུ་སྐྱེ་གི་རེད། དེའི་སྐྱེ་སྐྱོབ་ཐམས་ཅད་དེ་ཡང་འཕོ་ལྟུང་གི་སྡུག་བསྔལ་ལས་མ་འདས་པར། མདོར་ན་སྡུག་བསྔལ་གྱི་ཁོར་ཡུག་ལས་མ་གྲོལ་བ་ཞིག་རེད། ང་རང་ཚོ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཞི་ལྷག་ཟུང་འཇུག་སྟོང་པ་ཉིད་ཀྱི་དོན་དེ་ཅིག་སྒོམ་ཐུབ་པ་ཡིན་ན། དེ་འཁོར་བ་ལ་གཏན་དུ་མི་སྐྱེ་བ་ཆགས་རེད། འཁོར་བ་ལ་གཏན་དུ་མ་སྐྱེ་ན་སངས་རྒྱས་རང་མ་ཐོབ་ན་ཡང་དགྲ་བཅོམ་པའི་གོ་འཕང་ཞིག་ཐོབ་ན་ཡང་འགྲིག་བསྡད་པ་རེད། དེ་ཡིན་ནའི་ས་དང་པོ་རབ་ཏུ་དགའ་བ་ཐོབ་ན་ད་ཨ་ཅང་ཅང་དེ་བས་ཀྱང་དེ་ནི་ལེགས་པ་ཡིན་པ་རེད། འོ་ད་དེ་ལྟ་བུ་ཅིག་དགོས་པ་རེད། ངས་སྔོན་མའི་གི་རྟེན་འཇིག་རྟེན་པའི་གི་ཟེར་ཏིང་ངེ་འཛིན་བསྒོམ་པའི་སྐབས་དང་། སྐབས་དེར་བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་ལ་ཉམས་བདེ་བདེ་འདྲ་བར་འདུག་ཀྱང་ཟེར། ཡིད་བརྟན་མེད་པར་ཟེར་ནམ་མཁར་འཕངས་པའི་གི་མདའ་བཞིན་དུ་ཟེར། དཔེར་ན་ང་རང་ཚོ་སྐྱེ་བོ་ཤུགས་ཆེན་པོ་ཅིག་གིས་ནམ་མཁའ་ལ་མདའ་འཕང་གི་ཡིན་ན་ཐག་ཡར་འཕང་གི་ཡིན་ན་ཞེ་པོ་ཅིག་འགྲོ་ཤེས་ར། ད་ཐོག་ས་དྲུག་བདུན་ཅིག་ཡར་འགྲོ་ཤེས། ཐོག་ས་དྲུག་བདུན་ཅིག་ལ་ཁོའི་ནུས་པ་དེ་ཟད་འདུག་དེ་མ་ཁྱོག་ཁྱོག་ཁྱོག་མར་ལྷུང་གི་འདུག་བ། ཨོ་ཡ་མདའ་ཡིན་ན་དེ་རེད། རོ་ཀེ་ཊི་ཡིན་ན་དེ་རེད། དེང་སང་ཡག་ཤོས་རོ་ཀེ་ཊི་ཡིན་ཟེར་ཏེ། དཔེ་མི་སྐར་མ་གཅིག་ནང་ལ་ཀི་ལོ་མི་ཊར་བརྒྱ་ཕྲག་མང་པོ་ཅིག་འགྲོ་བཞག་ཡིན་ན་བར་སྐབས་ནུས་པ་ཟད་དུས་དེ་ཁྱོག་ཁྱོག་མར་ལྷུང་འོང་འདུག་བ། ཨོ་དེ་ཏིང་ངེ་འཛིན་དེ་ནང་བཞིན་རེད། ད་ང་རང་ཚོ་འདི་བྱི་བ་ཉེར་སྤྱོད་ཀྱི་ཏིང་ངེ་འཛིན་ག་ཚོད་བསྒོམས་ན་གཟུགས་ཁམས་གཟུགས་མེད་ཀྱི་ཁམས་སླེབས་འགྲོ་རེད། གཟུགས་ཁམས་གཟུགས་མེད་ཀྱི་ཁམས་སླེབས་ཚར་དུས་སྐབས་དེ་ཐུར་རྒྱ་ལྷུང་འོང་རེད། ཨོ་དེ་ཡིན་དེ་མར་ལྷུང་། ང་རང་ཚོ་ནང་དེ་གང་ཟག་སངས་རྒྱས་བཅོམ་ལྡན་འདས་ཀྱི་སྒོམ་ཞི་ལྷག་ཟུང་འཇུག་གི་སྒོམ་ཅིག་ཡག་པོ་ཅིག་བསྒོམས་པ་ཡིན་ན་དེ་གཏན་གྱི་བདེ་བ་ཆེན་པོ་ཁོ་རང་ཕར། ཨོ་ཡ་ཡ་རེད་འགྲོ་རེད། ཨོ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཀྱི་ཁྱད་པར་དེ་ཧ་མ་གོ་ན་མདང་དེ་ཚང་འདི་གི་ཅིག་ཡར་མར་བླ་མ་ཚོ་གི་ཅིག་ཆོས་བཤད་དུས་གང་ལ་ཅིག་སྒོམ་ཐམས་ཅད་གཅིག་པ་ཡིན་རྒྱུ་འདྲ་བོ་ཅིག་ཨོ་གསུང་གི་འདུག་ཁ་ཤས་ནི་ཅིག་རྫོགས་ཆེན་བཤད་དེ་གི་འདི་ངས་དེ་འདི་རྫོགས་ཆེན་རྩ་ནས་རེད་མི་འདུག་ཅིག་ག་མ་བསམ་མ་དྲན་དེ་ནི་རྣམ་རྟོག་སྐྱེ་མ་བཅུག་རྣམ་རྟོག་གི་རྗེས་ལ་མ་འབྲང་དེ་རྣམ་རྟོག་ལ་ལྟོས་ལྟོས་དེ་ལྟོས་ལྟོས་ཟེར་མཁན་དེ་རེད་མི་འདུག་ད་ཁྱེད་རང་ཚོ་ལྷག་པར་དུ་ཁྱེད་དཔེ་ཆ་ལྟ་མཁན་ཚོ་དང་དེ་སྒོམ་རྒྱག་མཁན་སྒོམ་ཆེན་ཚོ་དང་ཁ་ཚན་སྒོམ་ཆེན་དང་རྟོགས་ལྡན་ཡིན་ཟེར་མཁན་ཚོ་ཧ་གོ་གི་འདུག་མ་གཏོགས། ཨོ་རྣམ་རྟོག་ལྟོས་ལྟོས་ཟེར་རྫོགས་ཆེན་ནང་ལ་རྣམ་རྟོག་ལྟོས་ཟེར་ཡོད་རེད་དེ། འདི་རྣམ་རྟོག་ལྟ་སྟངས་དེ་འདྲ་མ་རེད་གོ་བསམ་གི་འདུག་ངའི་བསམ་པ་ལ་འདི་ཅུང་མ་ཅིག་གི་ང་རང་ཚོ་ཡིན་ན་དང་པོ་སྙན་ཞུ་ནས་ཅིག་ནེ་པཱལ་སྐད་ཆ་ན་ས་བཅད་འདྲ་བོ་མ་བྱས་ན་སྒོམ་དེ་འདྲ་རྒྱབ་བསྡད་བསྡད་མཁན་འདྲ་བོ་འགྲོ་བསམ་བསམ་རེད་འདུག་ད་ངས་འདུག་ད་དེ་ཡུ་ཊུབ་ནང་བླ་མ་མཁས་པ་ཚོ་གི་དེ་འདྲ་གསུངས་བསྡད་མཁན་འདུག་རྣམ་རྟོག་བཀག་ག་མ་རྣམ་རྟོག་རྗེས་སུ་མ་འབྲང་རྣམ་རྟོག་ལ་ལྟོས་ནས་སྡོད་སྡོད་ཟེར་ཏེ། རྣམ་རྟོག་ལ་བལྟས་བསྡད་རྒྱུ་དེ་སྒོམ་མ་རེད། རྣམ་རྟོག་ལ་བལྟས་བསྡད་མཁན་དེ་སྒོམ་རྩ་བ་ཉིད་ནས་མ་རེད། འོ་ཡ་ཡ། ཡིན་དུས་གང་ལ་རྣམ་རྟོག་གི་རང་བཞིན་དེ་ཧ་གོ་དགོས་རེད། ད་དེ་ཡང་ལུང་མང་པོ་དྲངས་ན་ད་ཡང་དུས་ཚོད་མང་པོ་འགྲོ་གི་རེད། བཀའ་ཐང་ནང་ལ་གསུངས་འདུག་འོ་ཡ། པདྨ་བཀའ་ཐང་ནང་ལ་ཁོ་ག་འདྲས་སྐྱེས་རེད། རུ་ཏྲ་ནག་པོ་དེ་ག་འདྲས་སྐྱེས་རེད། རུ་ཏྲ་ཐར་བ་ནག་པོ་སྐྱེ་སྟངས་ལ་བཤད་དུས་གང་ལ། རང་བཞིན་ཉིད་ལ་ཕྱིན་ལོག་ནས། དངོས་པོ་ཞིག་ལ་སྤྱད་གྱུར་ཀྱང་། འོ་ཡ། དེ་ནས་ག་རེ་བྱས་ཟེར། གདུལ་བྱ་ཙམ་གྱིས་རང་བཞིན་ཉིད། འོ་རང་བཞིན་ཉིད་ལ་གང་རེད། རང་བཞིན་ཉིད་ལ། རང་བཞིན་ཉིད་ལ་གང་རེད། འོ་ཡ། རང་བཞིན་ཉིད་ལ་མ་འཁྲུལ་ན་ཨ་རེ་ཅི་རོ། དེ་ནས་དངོས་པོ་ཞིག་ལ་སྤྱད་གྱུར་ཀྱང་། གདུལ་བྱ་ཙམ་གྱིས་ཉེས་པ་མེད་ཟེར་སྐབས་འདི་བཀའ་ཐང་ནང་གསུངས་བཞག་པ། འོ་དེ་ཚོ་བསམ། འདི་རང་བཞིན་ཟེར་མཁན་དེ་གང་དེ་ལ་གོ་དགོས་ཡོད་རེད། རྫོགས་པ་ཆེན་པོ་གི་གནས་ལུགས་ཟེར་བ་རེད། རྫོགས་པ་ཆེན་པོ་ཞི་ལྷག་ཟུང་དུ་འབྲེལ་བའི་གི་གནས་ལུགས་དེ་རྟོགས་པ་ཡིན་ན། དངོས་པོ་ཞིག་ལ་སྤྱད་གྱུར་ཀྱང་རྒྱུ། འོ་ཡ། རྡུལ་ཕྲན་ཙམ་དུ་བསྒོམས་པས་འདི་དེ་ཞིག་ད་འདི་འཇིག་རྟེན་པ་ཚོར་དགོས་ཡི་མེད་རེད་དེ། ང་རང་ཚོར་དགོས། དེ་དངོས་པོ་ཞིག་གང་རེད། སྲོག་གཅོད་པ། མ་བྱིན་ལེན། མི་ཚངས་ལས་པ་བཅས་བཞི་ལ་སོགས་པའི་གི་ཉེས་པ་ཆེན་པོ་བཞི་དེ་ཡང་དངོས་པོ་གི་གནས་ཚུལ་དེ་ཧ་གོ་ས་ཕན་ཆོད་འདི་དེ་ནས་སྒོམ་གྱི་གྲོགས་སུ་གྱུར་ནས་གནས་ལུགས་ཀྱི་རྟོགས་པ་སྐྱེ་ཕྱིར་གནོད་པ་འཕེལ་རྒྱུ་ལ་ཕན་ཐོགས་ཀྱི་རེད་གསུངས་རེད། འོ་ད་དེ་འདྲ་ཡིན་དུས་གང་ལ་འདི་རང་བཞིན་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར། དེ་ཡག་པོ་ཅིག་ཧ་གོ་དགོས་རེད་མ་གཏོགས། རང་བཞིན་དེ་ཧ་མ་གོ་ན་སྤྱིར་བཏང་གི་དེ་བསྡད་རྒྱུ་ཅིག་ལ་རྣམ་རྟོག་ད་དེ་དེ་ནས་སྒོམ་ཡང་དག་པ་ཅིག་མ་རེད་ཨ། ཨོ་ཡ། ར་ཇི་ནིས་གིས་དེ་རེད་ཟེར་གི་འདུག་ཨ། ཨོ་ཡ། ད་ཅིག་ལབ་ན་གང་བྱེད་ཨ། ད་ཆོས་མེད་མཁན་སྐད་ཆ་རེད་ཅི་རེད་བས། ཅར་ཅི་རེད་མང་པོ་ལབ་ན། ཨོ་ཡ། དེ་ནས་རྣམ་རྟོག་ཐམས་ཅད་ཀ་ཁ་མ་ག་རྣམ་གྲངས་ཤ་རྣམ་རྟོག་ལ་ལྟོས་དེ་ལབ་རེད། ད་དེ་གི་བྱས་དེ་ནས་ང་རང་ཚོ་ཡིན་ན་ས་ཆོད་གི་མ་རེད། ཨོ་ཡ། དེ་ཡིན་དུས་གང་ལ་ང་རང་ཚོ་ད་ཡ་ལབ་ཤ་ཁ་ཅིག་ཅི་ཡིན་ན་ཅི་རེད། ང་རང་ཚོ་འདི་ནང་ལ་དངོས་སུ་བརྗོད་བྱེད་བློ་ཡི་བཅོས་མིན་ཤུགས། རྒྱུ་བ་རང་སར་བཞག་པའི་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་མཁན་ཅིག་བ། རྫོགས་པ་ཆེན་པོ་རིག་པ་ངོར། འོ་དངོས་སུ་བརྗོད་བྱེད་བློ་ཡི་བཅོས་མིན་ཤུགས་ཟེར་འདི་བཅོས་ཟེར་མཁན་འདི་ཧ་གོ་དགོས་རེད་མ་གཏོགས་ལྟོས་ལྟོས་ཟེར་བའི་སྐད་ཆ་མ་རེད། བཅོས་ཟེར་དུས་གང་རིག་པ་ཁོ་རང་གི་ངོ་བོ་དེ་ཧ་གོ་དགོས་རེད། ཞི་ལྷག་ཟུང་དུ་འཇུག་པའི་རིག་པའི་གི་ཧ་གོ་ནས་ངང་ལ་གནས་ན་གནས་དང་ཅི་གང་མི་འདུག་རེད། རྣམ་རྟོག་ཡི་ཀ་ཁ་དང་དེ་དེ་ག་བྱས་ན། ཅི་ཕན་འདི་ཕན་བྱས། སང་ཉིན་གནངས་ཉིན་ཡག་པོ་སྒོམ་ཡག་པོ་ཅིག་བྱུང་སོང་ན་ནི་གཟུགས་ཁམས་གཟུགས་མེད་ཁམས་སྐྱེ་འགྲོ་གི་རེད། སྡུག་ན་ནི་དེ་གོ་སྐྱེ་གི་མ་རེད། ཅ་ག་ཅིག་མེད་གི་ཊའིམ་ལོས་ཁོ་རང་ཡིན་གྱི། དུས་ཚོད་འཕྲོ་བརླག་ཁོ་རྐྱང་རེད། ཁ་གདངས་གཅིག་གདངས་བསྡད་གཅིག་བསྡད་དེ་གཅིག་ག་ཕན་ཐོགས་གི་མ་རེད། འོ་ཡ། དེ་ལས་ད་དངོས་གནས་སྟོང་ཉིད་ཀྱི་དོན་བདག་མེད་ཀྱི་དོན་སྒོམ་ནི་བསྡད་ན་དགའ་དེ་དགའ་གི་རེད་མ་གཏོགས་གི། རྫོགས་ཆེན་ཡིན་ཕྱག་ཆེན་ཡིན་ཟེར་ཁ་གདངས་གཅིག་སྡོད་སྡོད་དང་ཡར་མེད་མར་མེད་ཡ་ཆགས་འདུག་ཁ་བོ་རེད། དེ་ཡིན་དུས་གང་སྒོམ་ཡག་པོ་རྒྱག་མཁན་ཚོ་ཐམས་ཅད་དེ་ཡང་དང་པོ་སྒོམ་གྱི་གནས་ལུགས་དེ་ཡག་པོ་ཅིག་ཧ་གོ་རྒྱུ་དེ་དཔེ་གལ་ཆེན་པོ་རེད་ད། ད་ལྟ་ང་ཚོ་གི་དེ་ནས་ཁོང་གིས་གསུངས་འདུག་དེ་གྲྭ་བ་དང་ད་མཁན་པོ་དང་སློབ་དཔོན་ཚོ་དང་ང་རང་ཚོ་ཐམས་ཅད་ཀྱིས་བདག་པོ་ཡག་པོ་ཞིག་རྒྱག་དགོས་འདུག་ང་རང་ཚོ་འདི་ཞལ་གདམས་80་པ་ནང་གང་གསུངས་འདུག་གནས་ལུགས་ཀྱི་དོན་མ་རྟོགས་པར་ཟེར། གནས་ལུགས་ཀྱི་དོན་མ་རྟོགས་པར་སྒོམ་ཡུན་རིང་ཡང་ཐོ་ཡོར་ཡིན་གསུངས་འདུག་ད་དེ་དཔེ་བྱིན་རླབས་ཆེ་པོ་ཞིག་ངས་འདུག་བལྟས་ན། སྒོམ་རྒྱག་མཁན་ཡིན་ལོ་གསུམ་བསྡད་མཁན་ཟླ་གསུམ་རྒྱག་མཁན་ཐོ་གལ་དགོན་ཕྲག་དང་པོ་རིག་པ་ཡག་པོ་ཅིག་ངོ་འཕྲོད་ནས་ཁབ་ནང་ལ་སྐུད་པ་བཅུག་བཞག་ནང་བཞིན་བཅུག་ནས་རང་གི་སེམས་ལ་ངེས་པ་ཡག་པོ་ཅིག་སྐྱེས་ན་དེ་སྒོམ་རྒྱག་དགོས་རེད་མ་གཏོགས་དེ་འདྲ་ཅིག་ག་མེད་པ་ལ་སྒོམ་ཞིག་རྒྱོབ་དང་། ཁྱོད་དེ་ནི་སྒོམ་ཡུན་རིང་ཡང་ཐོ་ཡོར་ཟེར་ན་ཧ་གོ་དོ། རྡོ་བ་རྡོག་རྡོག་དེ་ནི་ང་ཚོ་འོམ་ལོ་རོང་ཚོ་ལ་དེ་སྤྲེའུ་དཀྲུང་རྒྱུ་གི་དང་རྡོ་ཡར་བརྩིགས་ནས་དེ་ནི་མི་འདྲ་བོ་ཅིག་བཟོས་ནས་རྫོང་རྫོང་འདྲ་བོ་བཟོས་ནས་དེ་དུད་འགྲོ་མི་ཡོང་བ་དེ་གང་ཟེར་གང་དེ་སྤྲེའུ་དང་དོམ་མི་ཡོང་བ་ཅིག་བཟོ། དེ་ལ་ཐོ་ཡོར་ཟེར་རེད། མི་འདྲ་བོ་དེ་འདྲ་ཡོང་། ཨོ་དེ་རེད་མ་གཏོགས་སྒོམ་འདྲ་བོ་རེད་མ་གཏོགས་སྒོམ་མ་རེད་གསུངས་རེད། ཨོ་ཡ། གནས་ལུགས་ཀྱི་དོན་མ་རྟོགས་པར། ཨོ་ཡ། དེ་ནས་བསྐོར་བ་སྒོམ་ཡུན་རིང་ཀྱང་ཐོ་ཡོར་ཡིན། རྒྱུ་རྐྱེན་ནང་ནས་མ་ཆོད་ན། གཅིག་པུར་སྡོད་ཀྱང་རྣམ་གཡེང་ཡིན་གསུངས་འདུག་ཨོ་རྒྱུ་རྐྱེན་རང་གི་རྣམ་རྟོག་འདོད་ཆགས་ཞེ་སྡང་གི་རྣམ་རྟོག་དེ་མ་གཅིག་ང་རང་ཟེར་ན་དེ་དེ་ཆོད་དགོས་རེད་མ་གཏོགས་འདོད་ཆགས་ཞེ་སྡང་གི་དང་རང་གཅིག་པུ་དེ་རི་ཁྲོད་བསྡད་ཡིན་ཟེར་བ་ཅོ། མདོར་ན་མགོ་སྐོར་རེད་ལབ་རེད། ཁྱོད་རང་ཀྱང་འཁྲུལ་བ་རེད་གསུངས་རེད། གཅིག་པུར་བསྡད་ཀྱང་རྣམ་གཡེང་ཡིན་ཟེར། རྣམ་གཡེང་ད་མགོ་འཁོར་འགྲོ་ཟེར། ཨོ་གཡེང་འགྲོ་རེད་ཟེར། ཨོ་ད་དེ་ཚོ་ཐམས་ཅད་དཔེ་ཡག་པོ་དེ་ཡིན་དུས་གང་ད་ལྟ་ང་རང་ཚོ་ཅི་ཡང་མ་ཡིན་པར་འབར་ཞོག་ཞོག་ཨོ་ལྟོས་ལྟོས་རྣམ་རྟོག་ལ་ལྟོས་ལྟོས་ཟེར་མཁན་དེ་ཡང་ལྟ་སྟངས་ཅིག་མ་ཤེས་ན་ནི་ང་རང་ཚོ་འོམ་ལོ་རང་གི་མེད་ན་གོ་སྡོམ་བསགས་རྒྱུ་གི་ལས་ཀ་རེད། ཨོ་ད་དེ་འདྲ་ཅིག་བསམ་བློ་བཏང་བ་ཡ། ཡ་ད་ག་བ་སླེབས་སོང་། ད་ཅི་ཧ་གོ་མ་སོང་ངོ་། དེ་འདྲ་དེ་དེ་འདྲ་བར་འདུག་ཀྱང་ཡིད་བརྟན་མེད་པར་ནམ་མཁའ་འཕངས་པའི་གི་མདའ་བཞིན་དུ་ཟག་བཅས་ཀྱི་བདེ་བའི་གི་འཕེན་ཤུགས་ཟད་པ་ན་ས་སླར་ངན་སོང་དུ་ལྟུང་བར་འགྱུར་ཏེ། ཨོ་ད་དེང་སང་ཅིག་སྒོམ་ཚུལ་དེ་མང་ཆེ་སོང་ནས་ཅིག་ཡ་ཅིག་འདི་ཅི་རེད། དྲིལ་བུ་དཀྲོག་ན་སྒོམ་རེད་དེ་འདུག་ཡ་འདི་ང་རང་ཚོ་ཨོ་སིང་གིང་བོལ་ཡིན་ནས་ཅིག་མི་ཟེར་རྒྱ་དབྱིན་ཇི་སྐད་ཅིག་འདི་ཨོ་རང་རེད་ན། འོམ་ལོ་རང་ཟེར་ན་དེ་བ་ཕྲུག་གོབ་གོབ་དེ་རེད། དེ་དེ་སྐོར་འདུག་དང་ཐིང་ཐིང་ཐིང་ཁ་དང་ད་དེ་ག་ཅེ་ད་ད་དེ་སྒོམ་གང་ཕན་ཐོགས་རེད། ས་ཙམ་གནས་རྒྱུ་ཙམ་ཅིག་ལ་ད་ཅིག་མ་ཅིག་ཞི་གནས་སྐྱེ་རྒྱུ་ཕན་ཐོགས་ན་རེད་མ་གཏོགས་དེ་གནས་ལུགས་ཡིན་མདོག་མདོག་བྱེད་ཀྱི་འདུག་དེ་གནས་ལུགས་མ་རེད། བཤེས་སྤྲིང་ལས། ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་ཀྱང་། མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ། ཞེས་སོ། དེས་ན་ཁམས་གསུམ་འཁོར་བའི་གི་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན། གང་གནས་ཀྱང་ས་སྡུག་བསྔལ་གྱི་གནས། སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། གང་ལ་སྤྱད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ལས་མ་འདས་ཏེ། རྒྱུད་བླ་མ་ལས། མི་གཙང་བ་ལ་དྲི་ཞིམ་མེད་བཞིན། འགྲོ་ལྔ་དག་ན་བདེ་བ་མེད། དེ་ཡི་སྡུག་བསྔལ་རྟག་ཏུ་མི་བཟོད། རྒྱ་ཚ་ལ་སོགས་རེག་བྱ་བཞིན་གསུངས་རེད་ཡ། ད་ཆུ་ཚོད་9་དང་ཕྱེད་ཀ་སླེབས་འདུག་ཟེར་ཡིན་ས་རེད། མི་སྐྱ་ལོག་ཐོན་འགྲོ་འདུག་ཨོ་ཁྱོད་རང་གང་བྱེད་བྱེད། ང་ཚོ་9་དང་ཕྱེད་ཀ་ལ་ཐོན་འགྲོ་ཡིན་ཟེར་ཡིན་ས་རེད་ཡ། ད་ང་འདིར་བཞག་རེད་འདུག་དེ་ཡི་སྡུག་བསྔལ་བདེན་པ་ཡིན་འདུག་ཡང་ཕྱིན་པ་ཤོད་འགྲོ་གི་རེད། དེ་ཡི་སྡུག་བསྔལ་རྟག་ཏུ། འདི་རུ་དེ་ནས་མི་མཚོན། རྒྱ་མཚོ་ལ་སོགས་རེག་བྱ་བཞིན་ལ། འདི་མི་ཡིན་ས་མ་རེད། འགྲེང་བུ་ཡིན་ས་རེད། མེ་སྐྱེས་ཟེར། མེ་འདུག་པས་ཁྱེད་ཚོ་ལ། མ་འགྲེང་བུ་མེ། ཨོ་ད་འགྲིག་འདུག་དེ་ཡིན་དུས་དེ་བཟོས་འདུག་ན་ཤམ་ཁོ་ཚོ་བཟོས་ཡིན་གྱི་འདིར་མི་བྲིས་བཞག་འདུག་ངས་འདི་ལ། ངས་འདི་སྐྱབས་རྗེ་རིན་པོ་ཆེ་ཁོང་རང་གསུང་འབུམ་ནང་རེད། ད་གསུང་འབུམ་ནང་ལ་མ་བཏགས་དཔེ་ཉུང་ཉུང་རེད། ཞེས་གསུངས་པ་ལྟར་ཤེས་པར་བྱའོ། ད་གསུམ་པ་སྡུག་བསྔལ་གསུམ་གྱི་རང་བཞིན་སྒོས་སུ་བསམ་པ་ལ། ད་མཐོ་རིས་ཀྱི་སྡུག་བསྔལ་གསུམ་དེ་བཤད་ཚར་རེད། དམྱལ་བ་ཡི་གང་ཚང་། ལྷ་མི་དང་ལྷ་དང་ལྷ་མ་ཡིན་གྱི་དོན། ད་སྤྱིར་སྡུག་བསྔལ་གསུམ་གྱི་རང་བཞིན་དེ་བཤད། ད་སྡུག་བསྔལ་གསུམ་གྱི་རང་བཞིན་དེ་ཧ་གོ་རྒྱུ་དེ་གལ་ཆེན་པོ་རེད་འདོད་རེད། ཨོ་ཡ། དེ་ནས་སྒོས་སུ་བསམ་པ་ནི། སྤྱིར་འཁོར་བའི་གི་སྡུག་བསྔལ་ལ་རྒྱུ་འབྲས་གཉིས་ཏེ། འཁོར་བ་ཐམས་ཅད་དེ་རྒྱུ་མེད་རྐྱེན་མེད་དུ་ན་རྒྱུ་སྡུག་རྒྱུ་ཡོད་མ་རེད། ང་རང་ཚོ་ག་རེ་ཡིན་ན་ཐམས་ཅད་རྒྱུ་རྐྱེན། ན་ནིང་གཞེས་ནིང་ང་ལ་མི་ཞིག་ལབ་སོང་། རིན་པོ་ཆེ་གི་བཀའ་འགྱུར་འདི་15་ཡོན་ཏན་བཤད་མཁན་ཅིག་རེད་ད། རིན་པོ་ཆེ་གི་བཀའ་འགྱུར་ཀློག་རེད། གནམ་གྲུ་བཟོ་སྟངས་འདྲ་འདུག་པས་ཟེར་ན། བཀའ་འགྱུར་ནང་ལ་གནམ་གྲུ་བཟོ་སྟངས་འདྲ་བ་དེ་ལབ་བཞིན། གནམ་གྲུ་བཟོ་སྟངས་ཅང་མི་འདུག་ལེ། ད་མི་ཚོ་ཟེར་ན་ནི་བཀའ་འགྱུར་དུ་སངས་རྒྱས་བཅོམ་ལྡན་འདས་གནམ་གྲུ་བཟོ་སྟངས་དང་རོ་ཀེད་བཟོ་སྟངས་ག་རི་བཟོ་སྟངས་ཐམས་ཅད་ཡོད་རེད་ཟེར་གྱི་འདུག་ཟེར། ངས་ཅང་མཐོང་མ་བྱུང་ན། གནམ་གྲུ་བཟོ་སྟངས་ཅང་མཐོང་མ་བྱུང་ལེ། བསམ་བློ་ཅིག་བཏང་ནས། དྭངས་གཙང་དེ་དེ་མ་རེད། གནམ་གྲུ་བཟོ་སྟངས་ཡོད་ས་འདུག་ངས་འདུག་དེ་ན་ཡོད་ས་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། ཡོད་སའི་རྒྱུ་མཚན་ཅི་རེད་ཟེར་བ་ཅོ། མདང་ང་རང་ཚོ་ནང་པ་སངས་རྒྱས་མ་ཡིན་པའི་ཆོས་ལུགས་ཐམས་ཅད་དེ་གང་ཟེར་བ་རེད་ཟེར་ན། དཀོན་མཆོག་གི་བཟོས་ཀྱོག་རེད། དཀོན་མཆོག་གི་བཟོས་ཀྱོག་རེད། ཀི་རི་ཤན་གྱི་ཡིན་ན་དཀོན་མཆོག་གི་བཟོས་ཀྱོག་རེད། ཨོ་མི་ཡིན་ན་དེ་དུས་དུས་མི་སྡུག་ཅག་ཟེར་ན་དཀོན་མཆོག་ལ་ཚིག་པ་ཟ། ང་སྣ་ཀྱོག་ཀྱོག་ཅི་ཞིག་བཟོས་ཟེར་འཁྲུག་པ་རྒྱག་དགོས་ས་འདུག་བ་ཡ། དེ་ཡིན་དུས་ཀ་མི་ཡང་དཀོན་མཆོག་གི་བཟོས་ཀྱོག་རེད། དུད་འགྲོ་ཡང་མི་དཀོན་མཆོག་རི་ར་བ་ཡང་དཀོན་མཆོག་བཟོས་ཀྱོག་རེད། དེ་ནང་བཞིན་མུ་སི་ལིམ་གྱི་དེ་ནང་བཞིན་ཧིན་དུ་གི་དེ་ལབ་གི་རེད། ཨོ་ཡ། ང་ཚོ་ནེ་པ་ལི་གི་དྲག་ཤོས་འདི་རེད་བ། དེ་ནས་ད་ཨ་དི་ཀ་བི་མ་རེད། མ་ཧཱ་ཀ་བི་ལག་ཤམི་པར་སཱ་ད་ག་ཨི་སྭ་ར་ཏེན་ལེ་ར་ཅེ་ར་ཕེ་རི་ཀི་ན་བི་ག་རི་ཟེར་གི་འདི་ལོ། དཀོན་མཆོག་གསུམ་གྱི་བཟོས་ཀྱོག་ལབ་རེད། ཨོ་ཡ། དཀོན་མཆོག་གི་གསུམ་བཟོས། ངེད་གཉིས་མུ་ན་དང་མ་དན་གཉིས་དཀོན་མཆོག་བཟོས། ངེད་གཉིས་ཐུག་ཡང་ཁྱེད་གཉིས་ཀར་མེད་པ་བཟོས། གང་ཅི་བཟོས་ཡིན་ཟེར་ཁུར་ལབ། བདེན་པ་རེད་བ། དེ་ནས་བཟོ་དགོས་མེད་དེ་བཟོས། ཤི་དགོས་མེད་ཤི་གི་ནི་གང་བྱེད་དགོས་རེད། ཨོ་ནང་པ་སངས་རྒྱས་དེ་ཟེར་གི་མ་རེད། བཟོས་ཀྱོག་རེད་ཟེར་གི་ཡོད་མ་རེད། ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ཟེར་བ་རེད། ཨོ་ཡ། དེ་ཡིན་དུས་གང་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ཟེར་མཁན་དེ་དྭངས་གཙང་ཚན་རིག་དང་མཐུན་རྒྱུ་གི་མེན་ཕོར་མུ་ལ་ཟེར། ད་ཨིན་ཇི་ང་ཞུ་མི་ཤེས་རེད། ཡང་མེན་ཕོར་མུ་ལ་ཟེར་ན་རྩ་བ་གི་དེ་ནས་ཁོ་རང་ང་རང་ཚོ་ཕོར་མུ་ལ་ཟེར་ན་འདི་བཟོ་སྟངས་དེ། རྒྱུ་དང་རྐྱེན་གཉིས་ལ་ཚན་རིག་པ་ཚོ་དེ་ཁས་ལེན་དགོས་རེད། རྒྱུ་དང་རྐྱེན་གཉིས་དེ་ཚང་ན་ག་རེ་ཡིན་ན་ཡོང་གི་རེད་ལབ་རེད། ང་རང་ཚོ་མངོན་པ་མཛོད་ནང་ལ་ཨོ་ཡ་དེ་ཨོ་ཡ་འདི་གི་འགོག་པ་ལ་འདི་ཡོད་རེད། བརྟགས་ཅི་ཟེར། སོ་སོར་བརྟགས་འགོག་ཅིག་དང་བརྟགས་མིན་འགོག་པ་ཟེར་གཉིས་ཡོད་རེད། བརྟགས་འགོག་ཟེར་མཁན་དེ་དེ་ནི་རྒྱུ་གི་རྟེན་གྱིས་སྤངས་ཟེར། བརྟགས་མིན་འགོག་པ་ཟེར་མཁན་དེ་རྒྱུ་མ་ཚང་བའི་མི་སྐྱེ་བའི། དཔེར་ན་རྟ་ཡི་མགོ་ལ་རྭ་མི་སྐྱེ་གང་ཟེར། རྟ་ཡི་མགོ་ལ་རྒྱུ་མ་ཚང་བ་ཚང་ན་རྟ་ཡི་མགོ་ལ་རྭ་སྐྱེ་ཆོག་རེད། སངས་རྒྱས་བཅོམ་ལྡན་འདས་གང་མ་མཛད་ཀྱི་མཁས་པ་ནང་ནས་དངོས་གནས་བསམ་གྱིས་མི་ཁྱབ་པ་རེད་བ། རྒྱུ་རྐྱེན་ཚོགས་ཡིན་ན་ག་ཡིན་ན་འོང་ཆོག་གི་རེད་ལབ་རེད། ད་ན་ནིང་ཞིག་ནས་ང་ཚོ་ལ་ཧ་ད་སྔས་མ་ཡིན་ན་ང་རང་ཚོ་འདི་མངའ་རིས་ལུང་པ་ལ་གངས་རིན་པོ་ཆེ་འགྲམ་གཅིག་ལ་དེ་འདྲ་ཅིག་དེ་སྔོ་ཟེར་མཁན་སྐྱེ་རྒྱུ་ཅིག་འོང་གི་མ་རེད་བ། ད་དང་དང་རྒྱ་མི་གི་ཚལ་དང་གོ་བི་ཐམས་ཅད་བཏབ་བཞག་ས་ལ་ཅི་ཧ་ལ་ཁོ་གི་རིན་ཧའུ་སི་རྒྱབ་དུར་དྲོད་དང་ཚ་བ་དང་ཁོ་སྐྱེ་ཡོང་རྒྱུ་རེད། གངས་རིན་པོ་ཆེ་ཁོ་རང་དབུ་རྩེ་ཁོ་རང་བཏབ་ན་སྐྱེ་གི་རེད། དེ་ཅིག་མི་སྐྱེ་རྒྱུ་དེ་བཅོམ་ལྡན་འདས་ཀྱིས་སྐྱེ་གི་རེད་གསུངས་རེད་བ། དེ་ནི། གང་ལ་རྒྱུ་རྐྱེན་ཚང་ན་བརྟགས་མིན་འགོག་པ་དང་བརྟགས་འགོག་ཟེར། ད་དཔེ་ཆ་ཐམས་ཅད་དུ་ཧ་གོ་བ་རེད། བརྟགས་འགོག་དང་བརྟགས་མིན་འགོག་བརྟགས་འགོག་ཟེར་ན་རྟེན་གྱིས་སྤངས་པ་རེད། བརྟགས་མིན་འགོག་པ་རྒྱུ་མ་ཚང་བ་རེད། ཨོ་ཡ། རྒྱུ་ཚང་བ་ཡིན་ན་དེ་རྟ་ཡི་མགོ་ལ་རྭ་སྐྱེ་ཆོག་རི་བོང་མགོ་ལ་རྭ་སྐྱེ་ཆོག་གི་རེད་ལབ་རེད། དེ་ཡིན་དུས་རྒྱུ་མ་ཚང་ན་སྐྱེ་གི་མེད་རེད། དེ་ལ་བརྟགས་མིན་འགོག་པ་ཟེར་རེད། ཨོ་དེ་ཟེར་མཁན་ནང་བཞིན་བྱས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ཅི་གསུངས་ན་གང་རྒྱུ་རྐྱེན་དང་ལྡན་པ་ཡིན་ན་སྐྱེ་ཆོག་གི་རེད་གསུངས་རེད། ད་དེ་ཡིན་དུས་ད་ཚན་རིག་པ་ཚོ་གིས་རྒྱུ་དང་རྐྱེན་སྒྲུབ་དགོས་རེད། གནམ་གྲུ་གང་འདྲ་ཅིག་འཕུར་འདུག་འཕུར་སྟངས་གང་རེད། འདི་འཕུར་རྒྱུ་ལ་རྒྱུ་གང་དགོས་འདུག་དེ་ལ་རྐྱེན་གང་དགོས་འདུག་དེ་རྒྱུ་རྐྱེན་དེའི་རྒྱུ་རྐྱེན་སྐོར་ལ་ད་ཁོས་དཔེ་མིག་གི་ངོ་རང་འདྲ་ཞིབ་ཆ་ཚ་བོ་གཅིག་བྱས་ནས་ད་གནམ་གྲུ་བཟོས་ཤག་རེད། རོ་ཀེ་ཊི་བཟོས་ཤག་རེད། ད་དང་ད་ཊི་ཝི་བཟོས་ཤག་འདུག་ང་རང་ཚོ་འདི་གང་ཟེར་ཊི་ཝི་མ་ཟེར་ད་ཅི་རོ། ཡ་གཟུགས་ལྟ་རྒྱུ་དེར་མོ་བེལ་བཟོས་ཤག་འདུག་ད་ང་ཚོ་ཆུང་ཆུང་སྒང་ང་ཚོ་ད་ཆུ་ཚོད་ལོ་13་14་ཅིག་ཡིན་འགྲོ། 15་ཟེར་14་ཟེར་ཡིན་འགྲོ། དང་ཤོས་ང་ཚོ་གི་ནང་ཕེ་མི་ལི་ནང་ཊི་ཝི་མཐོང་གི་ཅོ་ཅོ་རང་རིག་རེད། ཁོ་པ་གི་ནི་ལྡི་ལི་སོང་། དེ་ནི་ཅན་དི་ནི་ཅོག་ཡིན་ན་ག་བ་ཅིག་ན་ཊི་ཝི་སྟེང་དུ་ད་ཧ་ད་ཅིག་ལེན་ང་ཚོ་སུ་ད་དེ་ འདི་ར་འདི་ར་བཏང་འདུག་མི་ངོ་སོང་ཐོན་གི་འདུག་བ་ས། ཧ་ས་ཟེར་ང་ཚོ་ཧ་ད་ལས་ནི་ད་ཊི་ཝི་ནང་མི་ངོ་དང་ཤོག་ང་ཚོ་ནང་ལ་འདི་ཊི་ཝི་མཐོང་མཁན་འདི་སྙིང་རྗེ། རྒྱ་གར་འདི་དཔེ་ངན་པ་རེད་བ། ཨིན་དར་གྷན་དྷི་ཟེར་མཁན་འདི་དངོས་གནས་གང་མ་ཟེར་རེད་འདུག་བ། ཕྱུག་པོ་དང་སྤྲང་པོ་ཐམས་ཅད་ཉི་མ་གཅིག་ལ་ཊི་ཝི་བསྟན་ཤར་ཟེར་དོ། རྩ་ཉལ་བསྟན་མི་ཆོག་བཟོས། བསྟན་ཊི་ཝི་ཅིག་ཁྲིག་ལབ་དུས་གང་ལ་དེ་སྐོར་བ་ལྡི་ལི་གི་བསྟན་ཁ་ཅན་དི་ནི་ཅོག་ཡིན་གང་ཅིག་དུར་ཅིག་ཅིག་བསྟན་འོང་དུས་ག་སྤྲང་པོ་དང་ཕྱུག་པོ་ཐམས་ཅད་སྡེབ་གཅིག་ལ་དེ་འདྲ་བསྟན། དེའི་ཉིན་མོ་དེ་ཅོ་ཅོ་རང་རིག་སླེབས་སོང་འདུག་ང་ཚོ་ཅོ་ཨ་ཁུ་རིན་པོ་ཆེ་སྲས་ཁོང་སླེབས་ཚར་ཁོ་མཐོང་འདུག་ད་དེ་ཅོ་ཅོ་པད་མ་འཇིགས་མེད་གྲོངས་གི་འདུག་ང་ཚོ་རྒྱལ་བཤད་ནི་ང་ཚོ་ཧ་འདྲ་ཡིན་ལེན་ཕ་མི་ཁོང་སྐད་ཆ་ཁོང་བཤད་གི་འདུག་ད་ས་ད་ཁོང་འདུག་ཕ་རེད་མ། ད་དང་ཐོག་ལབ་ནས་སྤུ་གུ་ཚོ་གད་མོ་ཤོར་གི་རེད་ཅི་དེ་ཊི་ཝི་དང་ཐམས་ཅད་འདུག་ལྟ་གི་རེད། ཝེ་ཁྱོད་སྟོབས་ཆེ་སེ་སར་ཡིན་དེ་ཉལ་དེ་བ་དེ་ཟེར་ད། ཨེ་ཅི་སྐད་ཆ་ཅིག་ཡིན་དེ་ཐོན་ནི་ང་འདི་ཅི་ཟེར་བ་རེད་དེ། གང་ཟེར་ད་འདི་སྐད་ཆ་དེ་བཤད་ས་དེ་མིང་དེ་ལ་ཡུ་ཊུབ་མེད་ར་གང་རུང་། མེ་སེན་ཇར་ཟེར་མཁན་རེད་བ་རེད་དེ་གང་རུང་། ད་རྒྱ་མི་གཅིག་འདུག་ཨོ་ད་དེ་ཚོ་ནང་སྟོབས་ཆེ་ཟེར་བའི་ཉལ་ཚར་རེད་ནི་ད་གང་ཤོར་དེ་དོན་དག་མེད་སྐད་ཆ་ག་ཀྱང་། ཨོ་ད་དང་པོ་དེ་ད་དང་སང་དེ་ཚོ་ལབ་ན་སྤུ་གུ་ཚོ་གད་ཤོར་གི་རེད། ད་དེ་དུས་ང་ཚོ་ཐེངས་དང་པོ་དེའི་སྐོར་ཊི་ཝི་ནང་མཐོང་སོང་ད་ཧ་འདྲ་ཅིག་ལས་ཧུ་འདྲ་ཅིག་འཐོར་སོང་རེད། དངོས་གནས་ཁོ་རང་ང་རང་ཡིན་ན་དཔེ་ཧུ་འཐོར་སོང་། ད་དང་སང་ཧུ་འཐོར་རྒྱུ་ཅང་མི་འདུག་ཨ། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་རྒྱུ་དང་རྐྱེན་ཚང་བ་ཡིན་ན་ཊི་ཝི་དེ་ཡང་ཡོང་གི་རེད། རྒྱུ་དང་རྐྱེན་ཚང་ན་གནམ་གྲུ་དེ་ཡང་རྒྱུ་དང་རྐྱེན་ཚང་ན། གང་དང་གང་ཡིན་ན་གནམ་གྲུ་བཟོ་རྒྱུ་ཐམས་ཅད་དེ་ཡིན་དུས་གང་ལ་རྒྱུ་དང་རྐྱེན་དེ་དེ་ནས་ཁོ་ར་པར་ཧ་གོ་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་ཡིན་ལ་སོང་དེ་ཕར་མུ་ལ་ཟེར་བ་རེད་བ། དེའི་གི་དེ་ནས་མེ་ཐོཌ་ཟེར་བ་ད་ཨིན་ཇི་སྐད་ན་ཨོ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་དེ་ནས་ཁོ་ར་པ་500་སྔོན་ལ་རྒྱུ་དང་རྐྱེན་ཡོད་ན་འགྲིག་གི་རེད་ལབ། དེ་རྒྱུ་དང་རྐྱེན་དེ་ཁོ་ཚོ་བཙལ་དགོས་བ་རེད། ཨོ་ཡ་ད་དེ་མདང་དང་ཚན་རིག་པ་ཐམས་ཅད་ཀྱིས་གང་ཟེར་ཟེར་ན་ཨོ་ཡ་གང་གི་རི་སར་ཆི་བྱེད་རྒྱུ་གཞི་དེ། རྒྱུ་རྐྱེན་གཉིས་དེ་ལྟ་དགོས་རེད། རུས་པ་རྙིང་པ་ཞིག་བྱུང་ན་འདི་ག་ལོ་ག་ཚོད་འགྲོ་དགོས། འདི་ཅི་འདྲ་རེད་འདུག་འདི་གང་ལ་གང་དང་གང་བྱས་ནས་རྫས་གང་གིས་གང་གི་རུས་པ་དེ་གྲུབ་འདུག་དེའི་ཐོག་ལ་རྩྭ་ག་འདྲས་ཟ་གི་འདུག་དེའི་ཐོག་ལ་ཆུ་ག་འདྲས་ཡོད་ས་རེད། དེའི་ཐོག་ལ་ཚེ་རིང་ཐུང་ག་ཚོད་ཡོད་ས་རེད། ག་ད་དང་སང་ཅི་ཟེར། ཐར་མལ་ཅིག་ཅིག་ཟེར་གི་འདུག་ད་ང་དེ་ངས་ཤིང་ཅིག་མཐོང་སོང་། ད་ངས་དྲན་པ་བྱས་སོང་། ཨོ་ཡ་དེ་འདྲ་དེ་ཚོ་ཐམས་ཅད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདིའི་རྒྱུ་རྐྱེན་གྱི་དེ། སྔོན་མ་ནས་བཀའ་འགྱུར་ནང་ལ་གསལ་ཞིང་གསལ་བ་གསུངས་བཞག་རེད། དེ་ཡིན་དུས་གང་དབུ་མ་འཇུག་པ་སོགས་ཡང་དེ་རེད། རྩ་བ་ཤེས་རབ་ཡང་དེ་རེད། ཡ་རྒྱུ་རྐྱེན་ལ་བརྟེན་པའི་སྒོ་ནས་གསུང་གི་ཡོད་རེད། གང་ཡོད་ན་དེ་གང་ཡོད་ཆོག་པ་བྱས། གང་མེད་ན་དེ་མེད་ཆོག་པ་དང་། ཡ་དེ་རེད། གང་ཡོད་ན་ན་གང་བརྟེན་ད་ཅི་ཟེར་གང་ཟེར་རོ། ད་དེ་ཚད་མ་རྣམ་འགྲེལ་ནང་གསུངས་ཡོད་པ། དེ་ནི་དེ་རྒྱུ་ཡིན་པར་བརྗོད་ཟེར་གསུངས་ཡོད་པ། ཨོ་དེ་ཟེར། དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནམ་གྲུ་བཟོ་རྒྱུ་གི་གསུང་འདོད་ལབ་ན་གནམ་གྲུ་རང་དང་བཟོས་མེད་དོ། གནམ་གྲུ་གི་ཕར་མུ་ལ་ཁོ་བསྟན་བཞག་འདུག་ཟེར་ལབ་པ་རེད། ཨོ་དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་ཅིག་ཀྲི་སི་ཊན་འདྲ་བོ་དང་མུ་སི་ལིམ་རེད། ཁོས་དཀོན་མཆོག་གིས་ནི་མ་བཟོས་རེད། དེ་ནི་དེ་ཅིག་གནམ་གྲུ་འོང་སྟངས་ག་འདྲ་ཡོད་རེད། གནམ་གྲུ་འོང་སྟངས་ཁོ་རང་མི་འདུག་ཨ་ན་ནི་དཀོན་མཆོག་གསུམ་ཁོ་རང་ཡ་གི་ཕེག་ཊི་རི་བཟོས། ཡ་གི་ལྷ་ཡུལ་ལ་ཕེག་ཊི་རི་བཟོས་བཟོས་ང་ཚོ་མར་བཏང་བཞག་འདུག་ཟེར་ན་ནི་གང་ཤེས། དེ་མ་གཏོགས་ཡོད་ཐབས་ཡོད་མ་རེད་བ། ཨོ་ཡ་རྒྱུ་དང་རྐྱེན་ཚང་ན་འགྲིག་གི་ཡོད་རེད། ཡ་གསུམ་པ་སྡུག་བསྔལ་གསུམ་གྱི་གི་རང་བཞིན་སྒོས་སུ་བསམ་པ་ནི། སྤྱིར་འཁོར་བའི་གི་སྡུག་བསྔལ་ལ་རྒྱུ་འབྲས་གཉིས་ཏེ་རྒྱུ་དང་འབྲས་བུ་གཉིས་ཡོད་རེད། རྒྱུ་ལྷ་དང་མི་རྣམས་འཁོར་དང་ལོངས་སྤྱོད། འཁོར་དང་ལོངས་སྤྱོད་ཕུན་སུམ་ཚོགས་ཀྱང་ཟེར། བསམ་པ་མི་དགེ་བའི་གི་སེམས་པའི་སྦྱོར་བ་སྟེ་སྡིག་པ་ལ་སྤྱོད་པ་རྣམས་སོ་ཟེར། ད་ཡ། ང་རང་ཚོ་དམྱལ་བ་ལ་བཏང་མཁན་དེ་དཀོན་མཆོག་གིས་བཏང་ཀྱོག་མ་རེད་ད། ཨོ་ཡ་དཀོན་མཆོག་གིས་བཏང་ཀྱོག་མ་རེད། ཞིང་ཁམས་ལ་སྐྱེ་རྒྱུ་དེ་དཀོན་མཆོག་གིས་སྐྱེ་ཀྱོག་མ་རེད། སངས་རྒྱས་བཅོམ་ལྡན་འདས་ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱིས། ཐར་བ་རང་ལ་རག་གིས་ཤེས་པར་གྱིས་གསུངས་རེད། ངས་ཁྱོད་ལ་དེ་ཡར་ལ་འགྲོ་ཡི་ལམ་ནི་འདི་རུ། ཁྱོད་རང་དེ་ཡར་ལ་ཞུགས་རོགས། མར་ལ་འགྲོ་ཡི་ལམ་ནི་འདི་རུ། ཁྱོད་རང་མར་ལ་ཞུགས་ན་དམྱལ་བ་སྐྱེ་གི་རེད། དེ་བསྟན་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་སུ་རུ་ཁྱོད་ཞིང་ཁམས་ལ་བསྐྱལ་བཏང་རྒྱུ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་དམྱལ་བ་ལ་བསྐྱལ་བཏང་རྒྱུ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ལ་ཞིང་ཁམས་དང་སྐྱིད་པོ་དང་སྡུག་པོ་བཟོ་རྒྱུ་ཡོད་མ་རེད། དེ་ང་ཚོ་བོད་ནང་པ་ཆོས་དེ་ཧ་གོ་གི་རེད་བ། དེ་མོན་ཚོ་ནི་དེ་དག་སང་ཨི་སི་རེ་ཏན་ལེ་བ་ན་རེ་ཅིག་ཅིག་མང་པོ་ཟེར་མཁན་འདྲ་བོ་དང་། ང་ཚོ་ཨོམ་ལོ་རོང་དེ་ཀྱང་དེ་ཧིན་དུ་ད་དཔེ་མི་གི་ཅིག་ཀླད་པ་དེ་ཞུགས་ཞུགས་དེ་འདུག་ཨོ་ཡ། དཀོན་མཆོག་ཞ་ར་དེ་ང་ཁོ་ར་དགེ་བ་བྱས་ན་ང་ལ་སྡུག་ཤོས་མི་འདུག་རི་ཡི་མེ་ལ་ངས་མ་གཏོགས་ཆུ་ལ་གཏུགས་ན་ང་དཀོན་མཆོག་ཞ་ར་དེ་ང་ལ་སྡུག་པོ་འོང་ཅི་ཅི་ད་ཟེར། དཀོན་མཆོག་འཁྲུག་པ་ཁྱེར་དཀོན་མཆོག་བཟོ་ཀྱོག་མ་རེད་བ། ཁོ་རང་གི་ལས་ཀྱི་དབང་གིས་བྱུང་སོང་རེད་མ། ད་རུང་ཁ་བཏང་ནས་དཀོན་མཆོག་ཞ་ར་དེ། ཨོ་ཡ། ངས་ཆུ་ལ་གཏུགས་ནས་མ་ཐར། རི་ལ་མེ་ནས་མ་ཆོད། ང་ལ་སྡུག་པོ་འོང་ཅི་ཅི་ད། ཡིན་ན་ལམ་དཀོན་མཆོག་འཛིན་ལབ་མཁན་དེ་འདྲ་ད་དེ་ཚོ་ཁ་བདེ་བོ། ཨོ་དེ་ཟེར་གྱི་དེ་ཁྱོད་དེ་ཧིན་དུ་སྐད་ལ་ཨང་ཅག་ཡོད་རེད་མ་གཏོགས་ང་ཚོ་ནང་པ་སངས་རྒྱས་ལ་ཨང་ཅག་ཡོད་མ་རེད། ཨོ་ཡ། ཨོ་ཧིན་དུ་གི་དེ་ཤི་བ་དང་བིཤ་ནུ་དང་མ་ཧེ་ཤོར་ལ་ལབ་ན་འགྲིག་གི་རེད། ཁོ་ཚོ་བཟོས་བཏང་རེད་བ། དེ་དུས་གང་ཁོ་ཞ་ར་དེ་ཟེར་ཆོག་གི་རེད་མ་གཏོགས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཞ་ར་དེ་དང་ཟེར་རྒྱུ་ཨང་ཅག་ཡོད་མ་རེད། གང་སངས་རྒྱས་བཅོམ་ལྡན་འདས་ངས་ནི་ཁྱོད་ལ་ཐར་བའི་ལམ། ཐར་བ་རང་ལ་རག་གིས་ཤེས་པར་གྱིས་ལབ་རེད། ཁྱོད་རང་ཁྱོད་རང་ལ་ཐུག་སྡོད་རེད། ཞིང་ཁམས་འགྲོ་ན་ཁྱོད་རང་ཐུག་དམྱལ་བ་འགྲོ་ན་ཁོང་། དེ་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱིས་གནམ་གྲུ་བཟོ་རྒྱུ་དང་དེ་ཚོ་གིས་བཟོས་འདུག་བས་ལབ་ན་བཟོས་མི་འདུག་ཟེར་རྒྱུ་མ་རེད། དེ་ཕར་མི་ལ་གོ་བསྟན་བསྡད་རེད། འོ་ད་དེ་ཡིན་དུས་གང་ལ། འབྲས་བུ་ངན་སོང་གསུམ་དང་། ད་ཁྱོད་མི་དགེ་བ་བཅུ་སྒྲུབ་དང་ཁྱོད་དམྱལ་བར་སྐྱེ་གི་རེད་ལབ། ཁྱོད་དགེ་བ་བཅུ་སྒྲུབ་དང་ཁྱོད་དག་པའི་ཞིང་ཁམས་ལ་སྐྱེ་གི་རེད་ལབ། དེ་ཚོ་ཐམས་ཅད་ཕར་མོ་ལ་རེད་བ། རྒྱུ་དང་རྐྱེན་གྱི་འབྲས་བུ་བཤད་ཀྱི་ཡོད་རེད་བ། འོ་ཡ། མཐོ་རིས་ཀྱི་བཀྲེན། མཐོ་རིས་ཀྱི་བཀྲེན་ཕོངས་ཅན་དང་། མཐོ་རིས་ཀྱི་བཀྲེན་ཕོངས་ཅན་དང་། ལུས་ནད་དང་སེམས་མྱ་ངན་གྱིས་ཟིན་པ་སོགས། འབྲས་བུ་ངན་སོང་གསུམ་ལ་འོ་རེད། གསུངས་དང་། མཐོ་རིས་ཀྱི་ནི་བཀྲེན་ཕོངས་ཅན་དང་ལུས་ནད་དང་སེམས་མྱ་ངན་གྱིས་ཟིན་པ་སོགས་སོ། ད་འདི། སྡུག་བསྔལ་གསུམ། ད་སྡུག་བསྔལ་དེ་ལ་མདོར་བསྡུས་ན་རྣམ་པ་གསུམ་སྟེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད། ཡ་ད་དེ་ཚོ་མ་གཏོགས་མགྱོགས་ཚད་བཤད་ཤིང་། དང་པོ་དཔེར་ན་རྨ་ཁར་དུ་དུག་བཏབ་པ་བཞིན་ནོ་ཟེར། ད་འདི་ཀུན་བཟང་བླ་མའི་ཞལ་ལུང་དང་གཅིག་པ་རེད། དཔེར་ན་རྨ་ཁོ་རང་ཟུག་རྒྱག་གི་རེད། ད་དཔེར་ན་དེ་ཐོག་དུག་བཏབ་བཞག་ན་དེ་རྐྱང་ཟུག་རྒྱག་གི་རེད་བ། དེ་ནས་ཨོ་ཡ། ང་རང་ཚོ་རྨ་བཟོས་རྨ་ཐོག་ཚྭ་བླུགས་བཞག་ན་དེ་རྐྱང་ཟུག་རྒྱག་གི་ནང་བཞིན་ཅིག་གི་སྡུག་བསྔལ་ཐོག་ལ་སྡུག་བསྔལ། ཕ་ཤི་བའི་ཐོག་དང་མ་ཤི་བ་དང་རྟ་ཤི་བའི་སྟོར་བའི་ཐོག་ལ་མཛོ་སྟོར་བ་ལ་སོགས་པའི་དེ་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་རེད། དཔེར་ན་རྨ་ཁར་དུ་དུག་བཏབ་པ་བཞིན་དུ་ཚ་གྲང་བཀྲེས་སྐོམ་སོགས་ཚོར་བ་སྡུག་བསྔལ་ཐམས་ཅད་ཡིན་ཏེ། གཙོ་བོར་ངན་སོང་གསུམ་ནའོ་གསུངས། ད་འདི་གཙོ་བོ་འདི་མྱང་ས་ཁོ་ག་བར་ཟེར་ན་སྡུག་བསྔལ་གསུམ་ལ། རྒྱུ་གང་རེད་ཟེར་ན་མི་དགེ་བ། འོ་ཡ་དེ་རེད། གཉིས་པ་ནི་དཔེར་ན་གྲང་བའི་ཚེ་མེ་ལ་བརྟེན་པ་བཞིན་ཚེ་དང་ལོངས་སྤྱོད་སོགས་ཐ་ན་བསམ་གཏན་གྱི་བདེ་བ་ཚུན་ཆད་ཀྱི་ཚོར་བ་བདེ་བ་ཐམས་ཅད་ཡིན་ཏེ། གཙོ་བོར་མི་དང་འདོད་པའི་གི་ལྷ་རྣམས་སོ་གསུངས། ད་རྒྱུ་རྐྱེན་རེད་དེ་འདི། འགྱུར་བའི་སྡུག་བསྔལ་ཟེར་དུས་གང་ལ་ད་ལྟ་བདེ་བ་ཡོད་ན་གཤམ་ནས་ཕར་སྡུག་བསྔལ་འགྱུར་འགྲོ་བ་དེ་ནི་འགྱུར་བའི་སྡུག་བསྔལ་རེད། ཡ་ད་དཔེར་ན་དེ་གྲང་བའི་གི་ཚེ་མེ་ལ་བརྟེན་པ་དང་གྲང་མོ་ཟེར་དུས་གང་ལ་མེ་དྲོ་ག་བྱེད། ཚ་བ་ཡོད་དུས་གང་གྲང་མོ་བསྟེན་ག་བྱེད། ད་དེ་འདྲ་ཅིག་རེད། ཚེ་དང་ལོངས་སྤྱོད་སོགས་ཐ་ན་བསམ་གཏན་གྱི་བདེ་བ་ཚུན་ཆད་ཀྱང་དེ་ནི་ཚོར་བ་བདེ་བ་ཐམས་ཅད་ཡིན་ཏེ། ད་འདི་ཚོར་བ་བདེ་བ་ཐམས་ཅད་དེ། འགྱུར་བའི་གི་སྡུག་བསྔལ་རེད། རྟག་པ་བརྟན་པ་ཅིག་གང་འོ་མ་རེད། གང་གང་འདྲ་མོ་གང་འདྲ་ཡིན་ཟེར་ན་ཡང་ཅིག་གནས་སྐབས་བདེ་བ་ཡིན་ན་ཤ་ད་ལྟ་སྡུག་བསྔལ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་འགྱུར་བའི་སྡུག་བསྔལ་ཟེར། ལྟོ་ཆས་ཞིམ་པོ་ཞིག་ཟ་ག་བྱེད། ལྟོ་ཆས་ཞིམ་པོ་ཞིག་ཟ་དུས་དེ་གི་དེ་ནས་ཁོ་ར་པར་ང་རང་ཚོ་ཡིན་ན་ཕོ་བ་ལ་རྒྱབ་གྲོད་པ་ན་བཤལ། འོ་ཡ་དེ་ནང་བཞིན་ཅིག་གི་ཆང་ཨ་རག་འཐུང་ནས་ཞིམ་པོ་ཡིན་ཟེར་འཐུང་ག་བྱེད། མཆིན་པ་འཕྲོ་བརླག་ཤོར། འོ་ཡ་དེ་ནས་ཁོ་ར་པར་ཧར་ཨེ་ཊེག་ན། འོ་ལྟར་བྱེད་ཀྱི་འདུག་བ། འོ་ད་དེ་འདྲ་ཡོང་ཟེར། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རེད། ཁོ་གཅིག་ག་འགྱུར་བའི་སྡུག་བསྔལ་ཟེར་རེད། ད་འགྱུར་བའི་སྡུག་བསྔལ། གཉིས་པ་ནི་དཔེར་ན་གྲང་བའི་གི་ཚེ་མེ་ལ་རེག་པ་བཞིན་ཚེ་དང་ལོངས་སྤྱོད་སོགས་ཐ་ན་བསམ་གཏན་གྱི་བདེ་བ་ཚུན་ཆད་ཀྱི་ཚོར་བ་བདེ་བ་ཐམས་ཅད་ཡིན་ཏེ། གཙོ་བོར་མི་དང་འདོད་པའི་གི་ལྷ་རྣམས་སོ། གསུམ་པ་ནི་དཔེར་ན་སྐོམ་ནད་ཅན་ལ། སྐོམ་ནད་ཅན་ལ། སྐོམ་ནད་ཅན་ལན་ཚྭ་ཡི་ཆུ་འཐུང་བ་བཞིན་དུ། ག་ཚོད་འཐུང་ན་ཚིམ་པ་བྱ་བ་མ་རེད། གཅིག་འཐུང་ན་དོ། གང་འཐུང་ན་དོ། དོ་འཐུང་ན་གསུམ། གསུམ་འཐུང་ན་བཞི་ལ་སོགས་པ་འཐུང་དགོས་པ། ཚིམ་པའི་གི་དུས་མེད་པ་ནང་བཞིན་ཅིག་གི། འོ་ཡ་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་ང་རང་ཚོ་རྒྱུ་བསགས་ན་སྐྱིད་པོ་ཡིན་ཟེར། རྒྱུ་བསགས་ན་སྐྱིད་པོ་ཅང་མི་འདུག་བ། ཐོབ་ཐོབ་ན་སྐྱིད་པོ་ཡིན་ཟེར། ཐོབ་ཐོབ་ན་སྐྱིད་པོ་ཅང་མི་འདུག་བ། ད་ཐོབ་ཐོབ་ན་སྐྱིད་པོ་ཡོད་འགྲོ་ཟེར། ཐོབ་ཐོབ་ན་སྐྱིད་པོ་ཡོད་ས་མ་རེད། ཁྱེད་རང་གིར་ཛ་པར་སར་གི། གིར་ཛ་པར་སར་ཟེར་ང་ཚོ་ནེ་པ་ལི་གི་པ་ཝར་ཆེ་ཤོས། ད་ད་ལྟ་རྒྱ་ལ་པ་ཝར་མེད་མཁན་ཁ་རྒྱ་དེ་དུས་གང་ལ་ཁོ་དཔེ་པ་ཝར་ཆེན་པོ་རེད། ཁོ་གི་དེ་ནས་ལོ་རྒྱུས་ནང་བྲིས་འདུག་བ། ཁོ་དེ་ནས་2052་སར་ལ་ཁོ་ངར་ཨ་ཏེ་ཏིག་བའུ་མོ་བྱུང་རེད། ཁོ་ཅིག་114་ཡིན་ནི་ཅིག་ཐོག་ནས་བའུ་མོ་བྱུང་རེད་དེ། ཁོ་དེ་ནས་ཁོ་རང་གྲོགས་པོ་ཐམས་ཅད་དེ་ནས་ཕར་ཁ་འཐོར། ཁོ་ལ་མན་དིར་དགོས། ཁོ་ལ་གཅིག་དགོས། ཁོ་ལ་གཅིག་ཁོས་དེ་སྤྲད་མ་ཐུབ། གྲོགས་པོ་ཐམས་ཅད་དང་ཁོ་དེ་ནས་འཐོར། གཤམ་ནས་ཁོ་རང་གཅིག་པར་ལུས་ནས། ཡ་དཔེ་མི་གི་སེམས་ཁྲལ་བྱས་ནས། ཧེ་གྲོང་དེ་ལ་ཁོའི་གྲོགས་པོ་ཞིག་དེ་ཤོག་ད་ང་ལ་མི་ཚེ་ལ་འདི་ལ་སྡུག་ག་མེད་ལ། འོ་རྒྱུ་ཐོབ་རྒྱུ་དེ་ནི་ཁོར་དཔེ་མི་གི་དུས་དེའི་བུ་མོ་དེ་ཨང་ཆེ་ཤོས་ཆགས་དེར་དེ་རོགས་པ་མེད། ཁོ་རང་ཁེར་རྐྱང་འདྲ་བོ་ཅིག་ལུས་ནས། ཨོ་ཡ་དེ་ནི་ཁོར་པར་ཨང་ཅི་ཟེར་བྷི་ལེག་ལེ་བལ་ཟེར་རེད་ལེ་བལ་ཅིག་འཐུང་ནས་ཁོའི་གྲོགས་པོ་ཁོ་ཤོག་ལ། དེ་གྲོགས་པོ་ཁོ་ཤོག་ལ་དེ་ནི་ཁོ་གཉིས་འཐུང་ནས་སྐྱིད་སྡུག་ལུས་རེས་དང་གིར་ཛ་དམིགས་བསལ་བཏང་སོང་། དེ་ནི་ལོ་རྒྱུས་ནང་བྲིས་བཞག་འདུག་ཀན་དི་པུར་ནང་ཐོན་སོང་ང་། དེ་ཡིན་དུས་སྡུག་བལྟས་ན་ཕ་ཕོ་ད་དེ་འདྲ་བུ་མོ་དེ་དེ་ནི་གིར་ཛ་ཤུགས་ཆེན་པོ་དེ་འདྲ་ཐོབ་པ་རེད་དེ། ནང་ལ་མ་སྐྱིད་པ་ལ་མ་སྐྱིད་པ་ལ། ཁོ་མི་ཚེ་ནང་མ་སྐྱིད་ཆེ་ཤོས་དེ་དེ་གི་བུ་མོ་ཐོབ་དུས་གང་བྱུང་ལབ་རེད་དེ། དེ་ཚོ་བྲིས་བཞག་འདུག་ངས་ང་རང་མིག་འདི་མཐོང་ཀྱོག་ཡིན། ད་སྐྱག་རྫུན་རྩ་བ་ཉིད་ནས་མིན། འོ་དེ་ཟེར་མཁན་ནང་བཞིན་ཅིག་གི་འཁོར་བ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཧ་གོ་རྒྱུ་མེད། འདུག་བལྟས་ན་སྐྱིད་པོ་ཡིན་འདྲ་གིན། རང་རང་སོ་སོ་ལ་སྡུག་བསྔལ་རེ་རེ་ཡོད་རེད། ཧ་མི་གོ་རེད་ཨ། མི་ཁ་ཤས་ཕྱི་ལོགས་ལ་ཅིག་ཁྲ་ཁྲ་ཤིག་ཤིག་ཅིག་འགྲོ་ག་ཅིག་ག་ཅིག་རེད། སྡུག་པོ་མེད་མདོག་མདོག་ང་རང་ཚོ་ཨོམ་ལོ་རང་ཟེར་ཅིག་མཛོ་བོ་ཁྲ་བོ་ཅིག་འོད་ག་འོ་རྩྭ་ནག་པོ་ཅིག་འོད་ག་འོ་ཕ་ཤི་འོད་ག་འོ་ཟ་ག་ཟ་ག་ཅིག་རེད། ནང་ལ་ངུ་རྒྱུག་བཏང་བསྡད་བསྡད་ཀྱི་རེད། དེ་དཔེར་ན་ཟེར་སྐོམ་ནད་ཅན་ལན་ཚྭ་གི་ཆུ་འཐུང་བ་བཞིན་དུ་སྡུག་བསྔལ་དེ་ཉིད་དེ་གཉིས་ཀྱི་གཞི་འདུ་བྱེད་ཉེ་བར་ལེན་པའི་གི་ཕུང་པོ་འདི་ཀ་སྡུག་བསྔལ་ཐམས་ཅད་ཀྱི་སྐྱེ་གཞི་ཡིན་ཅིང་། དེ་ལས་སྐྱེ་རྒ་ན་འཆི་སྐྱེ་རྒ་སོགས་སྡུག་བསྔལ་ཐམས་ཅད་རིམ་བཞིན་དུ་འབྱུང་ལ། ཚོར་བ་བཏང་སྙོམས་ཁོ་ན་ དང་ལྡན་པའི་གི་ཚེ་འདུ་བྱེད་ཀྱི་སྡུག་བསྔལ་ཁོ་ནའི་མིང་ཐོབ་པ་ཡིན་ཏེ། གཙོ་བོར་བསམ་གཏན་བཞི་ནའོ། ད་འདུ་བྱེད་ཀྱི་སྡུག་བསྔལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལ་མཐོང་དུས་གང་ལ་ཅི་སྡུག་བསྔལ་མེད་དེ། དོན་དུ་སྡུག་བསྔལ་ཁོ་རང་གི་རང་བཞིན་རེད་གསུངས་རེད། ཡ་ད་འདི་ག་ར་པ་ར་ང་རང་ཟེར་ན་ན་ཚ་ངོ་ལ་ཚུར་མ་ཐོན་རེད་མ་གཏོགས་ཅིག་ན་ཚ་ཡོད་དེ་གི་མི་ཅིག་ད་ལྟ་དེ་ནས་ག་ར་པ་ར་ང་རང་ཚོ་ཡིན་ན་ཅིག་ན་ཚ་རྐྱེན་དང་མ་འཕྲད་ནས་ན་ཚ་མ་ལངས་པ་ཙམ་རེད་མ་གཏོགས་ལངས་ཚར་ཕར་ཕྱོགས་ན་ཚ་རེད། འོ་ཚོར་བ་བཏང་སྙོམས་ཁོ་ན་དང་ལྡན་པའི་ཚེ་འདུ་བྱེད་ཀྱི་སྡུག་བསྔལ་ཁོ་ནའི་མིང་ཐོབ་པ་ཡིན་ཏེ། གཙོ་བོར་བསམ་གཏན་བཞི་ན། དེ་ལྟར་ཡང་ས་མདོ་ལས། ཚོར་བ་གང་ཡིན། ཚོར་བ་གང་ཅི་ཡང་རུང་བ་དེ་ན་ཐམས་ཅད་སྡུག་བསྔལ་བའོ། ད་ཚོར་བ་ཡོད་ཚད་ཐམས་ཅད་སྡུག་བསྔལ་རེད་ལབ་རེད། ཚོར་བ་དེ་བསྟན་ཚོར་བ་དེ་སྡུག་བསྔལ་རེད། ཡ་ད་ཚོར་བ་དེ་སྡུག་བསྔལ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནས་ཅིག་དངོས་པོ་ཡིན་ན་མི་རྟག་པ་མ་ཡིན་པ་ཅིག་ཡོད་མ་རེད། རྣམ་པར་རྟོག་པ་ཡིན་ཕན་ཆད་དེ་ནས་ཁུར་པར་ཡ་ང་ཚོ་ཡིན་ན་དེ་སྡུག་བསྔལ་མ་ཡིན་ཡོད་མ་རེད། གང་ཟེར་ན་འདི་གསུངས་འདུག་ཨོ། རྟོག་པའི་གང་ཟག་བདུད་ཀྱི་ལས། སྤྱོད་ཡུལ་ཡིན་པར་མདོ་ལས་གསུངས་ལབ་རེད། རྟོག་པའི་གང་ཟག་བདུད་ཀྱི་ལས་ཡིན་ཟེར། རྣམ་རྟོག་གང་ཡོད་པ་ཐམས་ཅད་དེ་དེ་ནི་ཆགས་སོགས་ཉོན་མོངས་པའི་གི་རྟོག་པ་རེད། ཆགས་སོགས་ཉོན་མོངས་པའི་རྟོག་པ་གང་ཡིན་པ་ནི་སྡུག་བསྔལ་གྱི་རྟོག་པ་རེད། ཨོ་ཡ་དེ་ཡིན་དུས་གང་སྡུག་བསྔལ་གྱི་རྒྱུ་དང་འབྲས་བུ་གཉིས་ཀྱི་ཁྱད་པར་རེད་མ་གཏོགས་ཀྱི། ཨོ་ད་མདོར་ན་རྣམ་རྟོག་ཡོད་ཚར་ཕན་ཆད་སྡུག་བསྔལ་རེད་ཨ། རྣམ་རྟོག་ཡོད་ཚར་ཕན་ཆད་ཨོ་ཡ་དེ་ནི། ད་རུང་ང་རང་ཚོ་གི་ཅི་གསུངས་འདུག་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་རེད་ཟེར་མ་རེད། ཨོ་རྣམ་རྟོག་མ་ཟད་བར་དུ་ལས་ཡོད་དེ། ལས་ཀྱི་རྣམ་པར་སྨིན་ལ་ཡིད་ཆེས་མཛོད་གསུངས་འདུག་རྣམ་རྟོག་མ་ཟད་བར་དུ་ལས་ཡོད་རེད། ལས་ཡོད་ཕན་ཆད་སྡུག་བསྔལ་རེད་བ། ད་ལས་ཟེར་མཁན་དེ་སྡུག་བསྔལ་རེད་བ། རྣམ་རྟོག་མ་ཟད་བར་དུ་ལས་ཡོད་དེ། ལས་ཀྱི་རྣམ་པར་སྨིན་ལ་ཡིད། ལས་ཀྱི་རྣམ་པར་སྨིན་པ་གང་རེད། དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ཨོ་ད་དེ་གསུང་གོ་རེད། དེ་འདི་ལས་ཐར་ན་ད་ཚོར་བ་ཟེར་མཁན་དེ་སྡུག་བསྔལ་རེད། ཨོ་ཡ་འདི་ལ་ད་འདི་ལ་ཐེག་ཆེན་ཚུལ་འཇུག་དང་སྦྱར་གི་ཡིན་ན་ཡང་ཡག་པོ་ཅིག་ཟེར་རྒྱུ་འདུག་སྟེ། ད་འདི་ལས་ཐར་ན་གཞན་གཉིས་ལས་ཐར་བ་མེད་དེ། སྡོང་པོ་མ་བཅད་ན་ཡལ་འདབ་གཅོད་ཀྱིས་མི་ལང་ཞིང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མ་ཆོད་ཀྱི་བར་དུ་ད་སྡུག་བསྔལ་གཞན་དག་གཉིས་བཅད་ན་ཡང་ཅི། ཤིང་སྡོང་རྩ་བ་མ་བཅད་ན་ཡལ་ག་བཅད་མ་ཡལ་ག་བཅད་བཞག་ན་ཡང་དང་ཡང་སྐྱེ་ཡོང་བ་རེད། ཨོ་ཡ་དེ་རྩ་བ་ནས་བཅད་ནས་བཏོན་བཞག་ན་དེ་མི་སྐྱེ་བ་རེད། དེ་ཡང་དེ་ལས་རྣམ་བཅད་ལས་གསུངས་པ་རེད། ལས་ནི་བཀྲེས་པའི་སྡུག་བསྔལ་ནི་ཟེར། བསིལ་བའི་གི་སྐབས་མེད་པའི་གི་མེ་ཡི་འོབས་ལྟ་བུ་ཟེར་ཏེ། ཐ་འདི་གང་ཟག་ཁྱིམ་ལ་གནས་པ་ནི་མེ་དབལ་འོབས་ལ་གནས་པ་ལྟ་བུའོ། རབ་ཏུ་བྱུང་བ་ནི་བསིལ་ཁང་ལ་གནས་པ་ལྟ་བུའོ་ཟེར། ད་དངོས་གནས་རབ་བྱུང་དེ་བསམ་གྱིས་མི་ཁྱབ་པའི་སངས་རྒྱས་བཅོམ་ལྡན་འདས་བསྟོད་པ་གནང་རེད། ཨོ་ཡ་དེ་ནང་བཞིན་དེ་རེད་རེད་དེ་རེད་དེ། བཀྲེས་པའི་གི་སྡུག་བསྔལ་ནི་བསིལ་བའི་གི་སྐབས་མེད་པ་མེ་ཡི་འོབས་ལྟ་བུ་ཟེར། ད་ང་རང་ཚོ་དཔེ་མེད་གི་མེ་ཡི་ནང་བླུགས་བཞག་ན་ག་འདྲ་ཡིན་ན་སྐྱིད་པོ་འབྱུང་ཐབས་ཡོད་མ་རེད་བ། འཇིགས་ཤིང་ཉམ་ང་བ་གཅན་གཟན་ཁྲོ་བོ་དང་མི་རྒོད་ཀྱི་ནང་ན་གནས་པ་ལྟ་བུ། ད་ཅིག་ག་ཚོད་སྐྱིད་པོ་ཅིག་ཡོད་ན་ཡང་སྟག་དང་གཟིག་དང་སྤྱང་ཀུ་དང་ཁྱི་དང་དེ་ནང་བཞིན་ཅིག་གི་དུག་སྦྲུལ་གྱི་ནང་ལ་གཡུག་བཞག་ཡ་མ་ཅིག་སྐྱིད་པོ་ཅིག་ཡོང་ཐབས་རྩ་ནས་ཡོད་མ་རེད་བ། ང་ནམ་ཟས་འོང་ནམ་ཅིག་གནོད་རྒྱག་འོང་བསམ་ནས་སྡུག་བསྔལ་ཡོད། དཔེ་དེ་ནང་བཞིན་འཁོར་བ་ནང་ལ་གནས་ཚར་ཕན་ཆད་ཨ་སི་ཀྲེ་ལི་ཡ་ལ་སོང་ན་སྐྱིད་རྒྱུ་མེད་རེད་བ་ཅིག་ཨོ་ཡ། ཀེ་ན་ཌ་སོང་ན་སྐྱིད་པོ་ཡོད་མ་རེད། ཨ་མི་རི་ཀ་སོང་ན། ཅི་རེད་རིན་པོ་ཆེ་ཀེ་ན་ཌ་དང་ཨ་མི་རི་ཀ་དེ་མི་ཐམས་ཅད་སྐྱིད་པོ་ཞེ་པོ་ཡོད་བསམ་གྱི་འདུག་དེ་དེ་ལ་ཅིག་སྐྱིད་པོ་ཞེ་པོ་ཅན་ཐུར་ཅིག་སོང་ན་ཕ་གིར་སླེབས་བསྡད་མཁན་ཚོ་ནི་སྐྱིད་དང་སྐྱིད་ཟེར་བྱ་མི་འདུག་ཨོ་ཡ་དེ་ནི་སྐྱིད་པོ་ཡིན་ཟེར་མཁན་ཡང་ཅང་མི་འདུག་རེ་རེ་གཉིས་རེ་འདྲ་མ་གཏོགས་ཀྱི་ཨོ་ཡ་སྐྱིད་པོ་ཡིན་ཟེར་མཁན་ཡང་ཅང་མི་འདུག་དེ་སྐྱིད་པོ་ཟེར་མཐོང་མཁན་ཡང་ཅང་མི་འདུག་ཨོ་ད་འདི་ནས་ཕར་འགྲོ་དུས་སྒང་ལ་ཁྱོད་བདེ་བ་ཅན་ལ་འགྲོ་གི་ཡིན་ད་ཁྱོད་ཨ་མི་རི་ཀ་འགྲོ་གི་ང་ཨ་མི་རི་ཀ་འགྲོ་གི་ཡིན་ཟེར་ས་རེད། དེ་མ་གཏོགས་སུ་གཅིག་གིས་དེ་ནས་ང་རང་ཚོ་གི་འདི་གང་ཟེར་བདེ་བ་ཅན་ལ་འགྲོ་གི་ཡིན་ཟེར་ས་མ་རེད། འོ་ཡ་དེ་ཡིན་དུས་སྒང་ལ་འཇིགས་ཤིང་ཉམ་ང་བ་ཅན་ཐར་པའི་གི་གོ་སྐབས། ན་ནིང་ངས་ཧམ་པ་ཆེན་པོ་ཞིག་བཤད་ཡིན་ཏེ་ཁོང་ཚོ་ཀྱང་ཡིད་ད་ཆེས་ཡོད་ཀྱི་མ་རེད། ཁྱེད་ཚོ་དེར་ཀེ་ན་ཌ་ཞེ་པོ་ག་རྩ་ཆེན་པོ་ཟེར་མི་ང་འདྲ་བོ་ཅིག་ཡིན་ན་ཁྱོད་ཀང་ཀེ་ན་ཌ་གི་པཱ་སི་པོར་དེ་ཁ་བཏགས་ཅན་ཁྱོད་ལ་སྤྲད་ཡིན་ཟེར་ན་ཁྱོད་སྡོད་ཟེར་ན་ང་བསྡད་ཐུབ་ས་མ་རེད་ལབ། འོ་ཡ། ང་ལ་དགོས་རྒྱུ་མེད་ལབ་ཡིན། ད་དེ་ལབ་དུས་སྒང་ལ་མི་མང་པོ་ཡིད་ད་ཆེས་ཡོད་ཀྱི་མ་རེད། འདི་མི་རྒྱ་ཡིད་མི་ཆེས་རེད། ཕ་ཕ་དེ་འདྲ་ཅིག་ཐོབ་ཚར་དུས་སྒང་ལ་ཁོ་མེད་དུས་དེ་ག་ནས་ཡོང་རེད། ང་ནི་བསྡད་མཁན་ཟེར་ན་བསྡད་ཐུབ་ས་འདུག་ཨ། ཨ་མི་རི་ཀ་གི་གི་རིན་ཀར་འབྱོར་ས་རེད། ཀེ་ན་ཌ་གི་འབྱོར་འོང་། དེ་རེད་དེ་གང་ཅི་སྙིང་པོ་ཅང་མེད། ག་བ་སོང་སྐྱིད་པོ་ཅང་མི་འདུག་རང་གི་ཆོས་ཅིག་བསྒྲུབས་ནས་འདོད་ཆུང་ཆོག་ཤེས་རེ་བྱས་ནས་སྡོད་དུ་ད་ག་བ་ཡིན་ན་སྐྱིད་པོ་རེད། ག་ཚིང་སོང་མ་སོང་། འདོད་ཆུང་ཆོག་ཤེས་འཕགས་པའི་རིགས། ཨོ་ཡ། དེ་ནས་འདོད་པ་ཟད་ན་དེ་ནས་འཕགས་པ་དངོས་ཟེར་ལབ་འདུག་བ། འདོད་པ་ཟད་ཟེར་ན་འཕགས་པ་དངོས་རེད། དེ་སྐྱིད་པོ་ནང་སྐྱིད་པོ་མཐར་ཐུག་པ་དེ་རེད། འདོད་པ་ཆུང་ཟད་བྱུང་ན་ཡང་འཕགས་པའི་རིགས་རེད། དེ་ཡང་ཅང་། འདོད་ཆུང་ཆོག་ཤེས་དེར་ཡིན་གཅིག་མིན་གཅིག་བསླབ་དགོས་རེད་ཨ། ཨོ་ཡ་དེ་ནས་འདི་གི་གསུངས་འདུག་ང་རང་ཚོ་གི་དེ་ནས་ས་ར་ཧ་གི། ཨོ། ས་ར་ཧ་ཡི་ནས་འདི་གསུངས་རེད། ས་ར་ཧ་གི། ཨོ་ཡ། ཨོ་ཏག་ཏག་འདི་རེད། ཨོ་ཡ། གང་ལ་ཅུང་ཟད་ཡིད་འོང་སྙམ་པའི་སེམས། ཏག་ཏག་རེད། གང་ལ་ཅུང་ཟད་ཡིད་འོང་སྙམ་གྱི་སེམས། སྙིང་གི་དཀྱིལ་ལ་གཅེས་པར་བཟུང་གྱུར་ན། ཏིལ་གྱི་ཤུན་པ་ཙམ་གྱི་ཞེན་པས་ཀྱང་། རྟག་ཏུ་སྡུག་བསྔལ་འབའ་ཞིག་འབྱིན་པར་འགྱུར་གསུངས་འདུག་ཨོ་ད་དེ་རེད། ཞེན་པ་ཟེར་མཁན་དེ་ཆེ་ས་ཆུང་ས་ཅིག་ལ་ཏིལ་ཟེར་བ་རོ་ཉུངས་དཀར། རིལ་རིལ་དེ་གི་ཙིག་ལ་ཞེན་པ་ཡོད་ཚར་བ་དེ་ནི་སྡུག་བསྔལ་གྱི་ད་མ་རྩ་ཡིན་ནས་བཙུགས་ཚར་རེད་ལབ་རེད། དེ་ཡིན་དུས་གང་ལ་ཡང་མ་ཞེན་པར་སྡོད་དང་སྐྱིད་པོ་ཐམས་ཅད་ནང་མཐར་ཐུག་པ་དེ་དེ་རེད་ལབ་རེད། ཟ་རྒྱུ་ཡོད་ན་འདྲ་གོན་རྒྱུ་མེད་ན་འདྲ། ཅི་འདྲ་ཅི་ཡིན་ན་ཡང་དེ་སྐྱིད་པོ་ཐམས་ཅད་དེ་ཞེན་པ་དེ་ཡོད་ཚར་བ་ཅིག་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད། དེ་ནི་ཞེན་པ་ནི་ཆེ་ཡ་ལ་ཆེ་ཚོད་འདི་ཚོད་ཟེར་ཅག་མི་འདུག་བ། ཕྱུག་པོ་ཆེ་ཡ་ཚོ་ལ་ཞེན་པ་དེ་ལས་ཆེ་ཡ། ཨོ་ཡ་ཨང་ཆེ་བོ་ཀྱང་ལ་དེ་ལས་ཞེན་པ་ཆེ་ཡ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ། དེ་ངས་ཧ་གོ་གི་འདུག་ད་ཅེ་རྟོགས་རྒྱུ་དེ་རྩ་རྟོགས་མི་འདུག་དེ་ཧ་གོ་དེ་དེ་ཡིན་དུས་ད་སྐྱིད་པོ་མེད་རེད་ཨ་བསམ་ནས་ང་རང་བར་འདུག་ཅེ་བསྡད་དེ་ཡོད། ཐར་བའི་གོ་སྐབས་དཀའ་བ་རྒྱལ་པོའི་གི་ཁྲི་མུན་ལྟ་བུ་ག་བ་སོང་ན་སྐྱིད་པོ་ཅག་མ་རེད། བྱི་བ་གི་དེ་ནི་ཚང་རྒྱབ་མཁན་ནང་བཞིན་རེད། ཨོ་ཡ་དེ་ནི་ཞེ་སྡང་ང་རྒྱལ་གཏི་མུག་གི་ཅིག་རྩ་བ་ཅིག་ཁྱེར་ནས་སོང་བ་ཅིག་ཅག་སྐྱིད་པོ་ཅག་མ་རེད། ཡང་དང་ཡང་དུ་འབྱུང་བ་རྒྱ་མཚོའི་རླབས་ལྟ་བུ། ད་སྡུག་བསྔལ་དེ་རྒྱ་མཚོའི་རླབས་དེ་ཅག་དངོས་གནས་རྒྱ་མཚོ་ཡོད་པའི་རིང་ལ་རྦ་རླབས་དེ་རྒྱུག་ཅང་ཆད་གི་མ་རེད། འཁོར་བ་ལ་གནས་ཚུལ་གྱི་སྡུག་བསྔལ་གྱི་སྐོར་ཡང་དང་ཡང་འཁོར་བར་ང་རང་ཟེར་ན་སྡུག་བསྔལ་གྱི་ཡ་དེ་ནི་ཁོ་ར་ཉི་མ་རྟག་པར་ཞིག་གླེང་བར་ཟེར། བདེ་འགྲོའི་གྲོགས་འཇོམས་པ། དུག་ཧ་ལ་ལྟ་བུ། དུག་ཧ་ལ་ནག་པོ་ཟེར་གྱི་རེད། ཁ་ལ་བལྟས་པ་ཀྱང་ཤི་རྐྱང་མ་མེད་དེ་གི། ཀོབ་ར་གི་སོ་རྒྱག་གི་ནང་བཞིན་ཀོབ་ར་གི་སོ་རྒྱག་བ་ཅོ་སྐར་མ་3་ཙམ་གཅིག་ནང་ཤི་འགྲོ་རེད་ཟེར་མ་རེད། ཨོ་དེ་ནང་བཞིན་གྱི་དུག་ཧ་ལ་ནག་པོ་དུག་ཧ་ལ་ནག་པོ་དེ་ཁ་ལ་ཐེབས་སོང་བ་ཅོ་ཤི་གི་མ་ན་མེད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་སྟེང་གནས་བསྡད་ཀྱི་ཡིན་དུས་ཁྱོད་ག་བ་སོང་ན་སྡུག་བསྔལ་མ་གཏོགས་རྩ་བ་ཉིད་དེ་ཡོད་མ་རེད་ཡ། མཁན་པོ་ཆོས་རྒྱལ་རིན་པོ་ཆེ་གཅིག་ལ་བདག་འཛིན་གྱི་དེ་ནས་ཀིར་པ་ཤ་སྟག་བརྒྱབ་སོང་ན། ཨོ་ཡ་དེ་ནས་ཀི་སྟོད་གང་ཟེར་ཟེར་ན། ཨོ་ཡ་དེ་ནས་ལྷ་སའི་བྱེ་བ་ལ་རྐྱང་ཕྱག་ཁྱེར་རེ་སོང་ན་ཡང་དགོས་པ་མེད། བདག་འཛིན་དེ་ནས་ཤ་སྟག་ལ་བརྒྱབ་ནས་སོང་ན་སེ་འབྲས་དགའ་གསུམ་ལ་གྲྭ་ས་བྱས་ན་ཡང་དགོས་པ་མེད། ཡ་དེ་ནས་བདག་འཛིན་ཤ་སྟག་ལ་བརྒྱབ་ནས་སོང་ན་ལོ་གསུམ་གདན་ས་གི་དེ་ནས་སྒྲུབ་གྲྭ་ལ་བསྡད་ན་ཡ་དེ་དགོས་པ་མེད་ཟེར་རེད། དེ་བདག་འཛིན་ཡོད་ན་སྡུག་བསྔལ་གྱི་རྩ་བ་དེ་རེད་བ། ཨོ་ཡ་བདག་འཛིན་ཟེར་མཁན་དེ་སྡུག་བསྔལ་རྩ་བ་ཁོ་རང་དེ་བདག་འཛིན་རེད། ཉོན་མོངས་པ་རེད། ཨོ་ཡ་དེ་ནས་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་རེད། བདག་འཛིན་དེ་ཡོད་རིང་ལ་དེ་སྐྱིད་པོ་མེད་རེད་ལབ་རེད། ད་ཆོས་པ་རྣམ་དག་མ་རེད། དེ་ཡིན་དུས་ཆོས་པ་གང་དང་གང་ཡིན་ན་གཙོ་བོ་དེ་རང་གི་ཆགས་སོགས་ཉོན་མོངས་པའི་གཉེན་པོར་དེ་ནང་ནས་ཡང་བདག་འཛིན་དེ་ལ་འགྲོ། ང་ཚོ་གཅོད་བཏང་དུས་གང་ད་འདང་དེ་གཅོད་བཏང་བདག་འཛིན་འགྲོ་བའི་སྒོ་ལ་འཆམ་སེ་འཆམ་ཏིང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 ་། ཧ་ཧ་ཧོ་ཧོ་ཧུང་ཧུང་ཕེད་ཟེར་གྱིན་དེ་ནས་ལ། ཤར་ལ་ཁ་ཅིག་དེ་ལྷོ་ལ་ཁ་ཅིག་བདག་འཛིན་འདྲ་བོའི་གཏི་མུག་མགོ་ལ་དེ་བྲོ་ཅིག་བརྡུང་། ཞེ་སྡང་མགོ་ལ་བརྡུང་། ཕྲག་དོག་མགོ་ལ་བྲོ་ཅིག་བརྡུང་། སྤྱོད་པ་སོགས་ཞུ་བྱེད་ཀྱི་འདུག་བ། ངས་སྙན་པ་ལ་སྙན་པ་ལ། ཅི་ཟེར་ཆོས་དབྱིངས་ཡེ་ཤེས་ང་རང་ཚོ་དབང་དུས་ཟིན་ནས་འདོད་དེ་གང་ལ་ད་ཅིག་ཡང་བློ་ལ་འགྲོ་ཞག་དང་འདོན་སྐོར་ཡང་དག་སང་འདུར་ཁྱེད་ཚོ་སྐྱ་ལ་འཁྲུག་པ་རྒྱག་དུས་ཡང་བློ་ལ་མི་འགྲོ་འདྲ་དེ་མ་གཏོགས་དེ་ཆོས་དབྱིངས་ཡེ་ཤེས་ནས་གཏི་མུག་ཅི་རེད་དབང་དུ་བསྡུ་དབང་དུ་བསྡུ་ལ་ཟེར་ཞེ་སྡང་ལྷ་འདྲེ་དབང་དུ་བསྡུ་དབང་དུ་བསྡུ་ལ་ཟེར་གྱི་ནི། བསྡུ་རྒྱུ་ད་ཆོས་ཞེ་སྡང་ཟེར་དགོས་དོན་འདུག་གཏི་མུག་ཟེར་འདུག་ང་རྒྱལ་ཕྲག་དོག་ཟེར་དགོས་དོན་འདུག་གཅིག་ཀར་གཅིག་གནོན་དགོས་མ་རེད། དེ་ཁོ་ད་རུང་ཡང་དཔེ་མི་འདའ་རུ་འདྲ་ཁོ་དགེ་ཤོར་དགོས་ཀྱི་རེད། ཞེ་སྡང་གི་དགྲ་བོ་ཁོ་དང་འདི་ཚོ་བདུད་ཚོ་དང་སྙིང་རྗེ་འདི་ནི་ཁར་དགྲ་ཤ་ལ་གཏོར་མ་ནུབ་ལ་བརྒྱབ་བསྡད་དེ་འདུག་འབེན་དེ་ཤར་ལ་བཞག་མདའ་དེ་ནུབ་ལ་འཕངས་བསྡད་དེ་འདུག་སྙིང་རྗེ་ཤ་ཚ་བསམ་དགོས་ཀྱི་རེད། འདྲེ་ཚོ་གི་སྙེ་མ་སོང་སོང་ལ་རྗེ་བཙུན་མི་ལ་དེ་ནས་སྒོམ་རྒྱབ་དུས་གང་ལ་བྲག་སྲིན་མོ་སླེབས་འོང་། བྲག་སྲིན་མོ་སླེབས་དུས་ཁོང་འཇིགས། དང་པོ་ཉིད་ཤོད་ཁོང་གིས་གཅིག་པར་གཅིག་དྲག་སྔགས་ར་དྲག་ཁ་ཆེ་དྲག་སྔགས་དྲག་ན་མོ་ད་རུང་མིག་ཆེ་རུ་རུ་བལྟས་ནས་ཁོང་ལ་རྫིག་རྫིག་བཏང་། དེ་ནས་ལྷ་སྒོམ་ཁ་ཆེ་སྔགས་བཟླ་ཁ་ཆེ་ཅི་ཅི་ཁ་ཆེ་ནས་མ་བྱུང་། དེ་ནས་ཤམ་ཤམ་དེ་ཁོང་ད་འཇིགས་ནས་པར་གྲོས་སྒོ་ལ་ཚུགས་ཐུར་སྒོ་ཕྱི་ལོག་ཏུ་པར་གཅིག་སླེབས་སོང་རེད། འཇིགས་སྐྲག་གིས་བསམ་བློ་ཞིག་བཏང་རེད། སྒྲ་སྒྱུར་མར་པ་ལ་ཟ་གི་དེ་ང་ལ་དེ་ནས་ཀིར་ཨོ་ཡ་སྣང་བ་ཐམས་ཅད་སེམས་སུ་ངོ་སྤྲད། སེམས་ཉིད་དེ་ནས་ཀིར་སྟོང་པར་ངོ་སྤྲད། སྟོང་པ་འོད་གསལ་དུ་ངོ་སྤྲད་ནས་ཅིག་ངོ་སྤྲད་ནས་འདྲེ་ཟེར་མཁན་དེ་ཅིག་དངོས་པོ་གྲུབ་པ་ཅིག་མེད་ཟེར་ནང་འཛུལ་དུས་གང་ལ་བྲག་སྲིན་མོ་དེ་ཀིར་པར་འཇིགས་ནས་དེ་ཀིར་ཐུར་སྐྱལ་བྲོས་སོང་། ཨོ་དེ་ཡིན་དུས་གང་ལ་སེམས་ཀྱི་བདག་འཛིན་ཡོད་པའི་རིང་དེ་ལ་ཅ་འདྲེ་ཡང་ཅ་བྲོས་གི་མ་རེད། ཞེ་སྡང་ང་རྒྱལ་ཕྲག་དོག་ཡོད་དུས་འདྲེ་བྲོས་གི་མ་རེད། ཨོ་ཡ་དེ་ཡིན་དུས་མདའ་རུ་དཀྲོག་ན་ཕན་ཐོགས་མ་རེད། རྐང་གླིང་བུས་ན་ཕན་ཐོགས་མ་རེད། མགོ་གཡུག་ན་ཕན་ཐོགས་མ་རེད། རྐང་པ་གཡུག་ན་ཕན་ཐོགས་མ་རེད། དེ་ཡིན་དུས་གང་གཙོ་བོ་དེ་ཆོས་གང་དང་གང་མདའ་རུ་དཀྲོག་ན་འདྲ། རྔ་བརྡུང་ན་འདྲ། རྩོད་པ་བརྒྱབ་ན་འདྲ། མཚམས་ལ་བསྡད་ན་ཡང་འདྲ། ཉོན་མོངས་པའི་གི་གཉེན་པོ་ཅིག་འགྲོ་ཐུབ་དགོས་རེད། ཉོན་མོངས་པའི་གཉེན་པོ་དེ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་རྩ་བ་ནས་ཆོད་འགྲོ་རེད། ཨོ་ཡ་དེ་ཡིན་དུས་གང་ལ་བདེ་འགྲོའི་གྲོགས་འཇོམས་ས་དུ། འཇོམས་པ་དུག་ཧ་ལ་ལྟ་བུ་བོ་ཟེར། ད་དུག་ཧ་ལ་ཟེར་མཁན་དེ་ཁམས་གསུམ་འཁོར་བའི་གི་དེ་ནས་ཁོ་ར་རྩ་བའི་གི་སྡུག་བསྔལ་དེ་དེ་ནས་ཉོན་མོངས་པ་རེད། ཨོ་ད་ཉོན་མོངས་པ་ནི་དེ་ནས་ཁོ་ར་པར་ཨོ་ཡ་དུག་ཧ་ལ་ནག་པོ་ལྟ་བུ་བོ་ཞེས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བདག་རིགས་གསུམ་ལྷ་ལྔ་ཆོས་ཀྱི་ངང་། སྐུ་དང་ཡེ་ཤེས།